ད་གཉིས་པ་དེ་དེ་རིང་གི་འགྲེལ་བཤད་གནང་མཁན་གཙོ་བོ་དེ་ཨ་ནི་ང་ཚོ་དཔེ་ཁྲིད་དགེ་རྒན་ད་ཨ་ནི་རྒན་གྲས་རེད་དེ་རེད། ད་དགེ་བཤེས་ལགས་ཁོ་རང་ཡིན་ན་ཡུན་རིང་པོ་གྲྭ་ཚང་ལ་ཡིན་ན་དཔེ་ཁྲིད་གནང་ནས་ཡིན་ན་གཙོ་བོ་བཞུགས་པ་རེད། དགེ་བཤེས་བསྟན་པ་འཕགས་མཆོག་ལགས། ཨ་ནི་ལྷག་དོན་དུ་ད་རྒན་ཁོ་རང་དེང་དུས་ཀྱི་བགྲོ་གླེང་ཁག་ལ་ཡང་མཉམ་ཞུགས་མང་པོ་གནང་ཡོད་རེད། དེ་གནང་བ་གཞིར་བཟུང་གིས་ཨ་ནི་དེང་དུས་ཀྱི་བགྲོ་གླེང་ཁག་གི་ཅིག་གནང་སྟངས་གནང་ལུགས་དེ་གི་དེ་ཆ་ཚང་མཁྱེན་གྱི་ཡོད་རེད། ཕྱག་དཔེ་གི་ཐོག་ལ་ཡིན་པས་ནི་ཆ་ཚང་མཁྱེན་གྱི་ཡོད་སོང་ཙང་ཨ་ནི་དགེ་བཤེས་ལགས་ད་རྩ་བའི་ང་ཚོ་གྲྭ་མང་ཚོ་ལ་ད་ནས་ངོ་སྤྲོད་ཞུ་དགོས་ཡ་ཅིག་ཡོད་མ་རེད་དེ། ཡང་ཕྱིས་སུ་འདི་ཉན་མཁན་དེ་ནས་བྱུང་བ་ཡིན་པས་ན་ཨ་ནི་ཁོང་ཚོ་ལ་ད་ངོ་སྤྲོད་ཞུ་ཡ་ལ་གཙོ་བོ་དགེ་བཤེས་བསྟན་པ་འཕགས་མཆོག་ལགས་ཨ་ནི་ང་ཚོ་གྲྭ་ཚང་གི་ནང་གི་ད་སྦག་སའི་བོད་ནས་ཕེབས་མཁན་ཟེར་དང་སྦག་སའི་གནས་བརྟན་ཟེར་དང་སྐྱེམས་དང་པོ་གི་གནས་བརྟན་དང་ནི་དེ་ནང་ནས་ད་སྐྱེམས་དང་པོ་གི་གནས་བརྟན་ཆགས་ཀྱི་ཡོད་རེད། རྒན་ཁོ་རང་ཆ་བཞག་གི་ན་ཨ་ནི་ང་ཚོ་མོན་གྷོ་ལ་དང་པོ་ཚུར་ཕེབས་དུས་ཨ་ནི་དགའ་ལྡན་ལ་དགའ་ལྡན་དང་འབྲས་སྤུངས་གཉིས་ཀ་ཨ་ནི་མཉམ་དུ་བཞུགས། ཨ་ནི་དེ་ནས་ཨ་ནི་ཚུར་འབྲས་སྤུངས་ལ་སྤོས་པ་རེད་བ། ཨོ་དེ་ཡིན་ཙང་ཨ་ནི་སྐྱེམས་དང་པོ་ལ་བཞུགས་པའི་སྐབས་ལ་གྲྭ་ཚང་ལ་གྲྭ་རྒྱུན་མང་པོ་ཅིག་བསྡུ་རུབ་གནང་པའི་ནང་ནས་ཨ་རྒན་ཁོ་རང་དེ་གྲངས་ཆགས་ཀྱི་ཡོད་རེད། བྱས་ཙང་ཨ་ནི་སྐྱེམས་དང་པོ་གི་ཨ་ནི་གནས་བརྟན་ཁོང་རེད། ད་ང་ཚོ་ཡོང་དུས་ཡིན་པས་ན་དེ་སྤོ་ཡི་མ་ཚད་ཨ་ནི་ཁང་པ་ཆ་ཚང་བརྒྱབ། འབྲས་སྤུངས་ཚོགས་ཆེན་ཅིག་དང་བརྒྱབ། སྒོ་མང་གྲྭ་ཚང་འདུ་ཁང་ཅིག་དང་བརྒྱབ། གང་ག་བརྒྱབ་ཚར་བའི་རྗེས་ལ་སླེབས་ཡོད་གྲངས་རེད་བ། བྱས་ཙང་ཨ་ནི་གྲྭ་པའི་ཆ་ནས་རྒན་ཁོ་རང་རྒན་པ་རེད། ཨ་ནི་དཔེ་ཁྲིད་རྒན་གྱི་ཆ་ནས་རྒན་རྒན་པ་རེད། ཨ་ནི་ཚན་རིག་གི་ཐོག་ནས་རྒན་ཆ་ཚང་ཅིག་ཨ་ནི་ཕེབས་པ་རེད། ཨོ་དེ་ཡིན་སོང་ཙང་ཨ་ནི་མདོར་བསྡུ་ན་དེང་དུས་ཀྱི་ཅིག་ཨ་ནི་གནས་སྟངས་དང་ཆ་ཚང་ཅིག་མཁྱེན་གྱི་ཡོད་ཙང་ཨ་ནི་རྒན་གྱི་ཐོག་ལ་འགྲེལ་བཤད་གནང་ཡ་དེ་ད་ད་ལྟ་ང་ཚོ་སྐར་མ་15་20་ཙམ་ཅིག་འདུག་བྱ་དེ་བྱ་ཡིན་ན་ད་ང་ཚོའི་དེ་ཆུ་ཚོད་ཕར་འཐེན་པ་ཡིན་ན་ཆུ་ཚོད་11་བར་དུ་འཐེན་ཐུབ་ཀྱི་རེད། ཨོ་དེ་ཡིན་སོང་ཙང་ཨ་ནི་དགེ་བཤེས་ལགས་ཨ་ནི་སྐར་མ་40་ཐོག་ལ་འགྲེལ་བཤད་གནང་ཡ་གི་ནི་འདི་ཡོད་རེད། དེ་ཡིན་སོང་ཙང་དགེ་བཤེས་ལགས་ཀྱིས་ནི་འགྲེལ་བཤད་གནང་ཡ་དེ་དབུ་འཛུགས་གནང་རོགས་གནང་ཞུ། ཨོ་ལགས་སོ། ད་གསན་གྱི་འདུག་ལ། འདུག་འདུག་ཡག་པོ་འདུག་ཡག་པོ་འདུག་གོ། ཨོ་ད་དེ་རིང་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཨ་ནི་ཐེག་པ་ཆེན་པོ་རྒྱུད་བླ་མའི་བགྲོ་གླེང་ཆེན་མོ་དེའི་ཚོགས་མགོན་དུ་བཞུགས་པའི་ཨ་ནི་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་ད་ག་ནང་བཞིན་དབུ་ཆོས་རྣམ་པ་གཉིས། ཕྱག་མཛོད་སྐུ་བགྲེས་པ་དང་ཨ་ནི་རྒྱུགས་སྤྲོད་ཚོགས་ཆུང་གི་རྒྱུན་ལས་རྣམ་པས་གཙོས་པའི་ཨ་ནི་ལས་སྣེ་རྣམ་པ་དང་ད་ག་ནང་བཞིན་གྱི་ཨ་ནི་ད་རིང་གསུང་བཤད་གནང་མཁན་གྱི་དབུས་པའི་ཨ་ནི་དགེ་བཤེས་ལྷ་རམས་པ་རྣམ་པ་ད་ག་ནང་བཞིན་གྱི་ཨ་ནི་ལྷ་རམས་དགེ་ལུགས་རྒྱུགས་སྤྲོད་ཀྱི་ལྷ་རམས་ལ་ཕེབས་པའི་ཨ་ནི་སློབ་གཉེར་རྣམ་པ་བཅས་གང་ལྟར་ཨ་ནི་བགྲོ་གླེང་དེ་གསན་གཟིགས་ཡོང་མཁན་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་གུས་ནས་ཨ་ནི་གུས་བཀུར་དང་ཨ་ནི་སྔ་དྲོ་བདེ་ལེགས་བཅས་འཚམས་འདྲི་དུ་ཞུ་གི་ཡོད། ཨ་ནི་ད་རིང་ངས་དེ་བཤད་དེ་ད་རྩ་བ་གནང་ཡ་དེ་ཨ་ནི་རྒྱུད་བླ་མ་འགོ་ནས་བཟུང་སྟེ་ད་རྫོགས་སངས་སྒོ་ནས་འཕྲོ་ཕྱིར་དང་ཞེས་པའི་བར་དུ་འདུག་སེ་གནང་སོང་། ཨ་ནི་ད་དེ་ངས་ཀྱི་ད་རིང་དུ་ཞུ་ཡ་གི་འཆར་གཞི་གྲུབ་པ་ག་རེ་ཞུས་པ་ཡིན་ན། ད་དང་པོ་འགོ་ནས་བཟུང་སྟེ་ལུས་མདོར་བསྟན་གྱི་བར་དུ་ལ་ཨ་ནི་གང་ཐུབ་ཐུབ་ཅིག་གང་ཤེས་ཤེས་ཅིག་འདུག་སེ་ཞུས། ཨ་ནི་དེའི་འོག་ལ་ད་ཡན་ལག་རྒྱས་བཤད་འགོ་ཚུགས་དུས་ཙམ་པ་ལ་སྐྱབས་གསུམ་དེ་རེད། ཨ་ནི་དེའི་འོག་ལ་ཨ་ནི་ད་ཁམས་སྒྲུབ་བྱེད་ཀྱི་ཨ་ནི་རྒྱུ་རྐྱེན་བཞིའི་སྐོར་དེ་ཆགས་ཀྱི་ཡོད་རེད། ད་དེ་གས་དེ་ཏོག་ཙམ་དུས་ཚོད་ཀྱི་རྐྱེན་པས་ཨ་ནི་མགོ་མོ་ཙམ་མོ་ཙམ་བྱས། ད་དེའི་འོག་ལ་ཨ་ནི་རྫོགས་སངས་སྒོ་ནས་འཕྲོ་ཕྱིར་དང་ཟེར་གྱི་སྐབས་སུ་ལ་ད་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་གཙོ་བོ་བཤད་ཀྱི་ཡོད་པ་སོང་ཙང་། ད་དེ་ཏོག་ཙམ་གལ་ཆེན་པོ་བརྩིས་བྱས་གང་ཐུབ་ཐུབ་ཅིག་བཤད་བྱས་འདུག་བྱས་ནས་ད་དུས་ཡུན་སྐར་མ་40་རིང་ལ་འདུག་བཟོ་ཡག་གི་འདུག་འཆར་གཞི་འདྲ་པོ་ཞིག་འདུག་སེ་ཡོད། འོ་འདུག་ཞུས་པ་ཡིན། ཨ་ནི་དེ་ཅིག་ད་ཅིག་ཚར་བ་དང་མ་ཚར་བ་དེ་འདྲ་བྱུང་སོང་ན་ཡང་སྐབས་སྐབས་ཀྱི་དེ་བཀག་དགོས་ཀྱི་འདུག་དེ་ག་རེ་གནང་དགོས་ན་རྣམ་པ་ཚོ་གི་ཐུགས་འདོད་ནང་བཞིན་གནང་རོགས་གནང་ཞུ་ཡ་ཡིན། ད་དེ་ནས་ངས་འབོད་སྐུལ་ཞུ་ཡ་གཅིག་ལ་ག་རེ་ཡོད་ཟེར་ན། ད་ད་རེས་ངས་རྒྱུད་བླ་མ་གི་ག་སོགས་རེད། རྩ་བའི་ཐོག་ལ་ཡ་ཚིག་འགྲེལ་རྒྱག་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ངས་ཀྱི་ག་སོགས་རེད། རྒྱུད་བླ་མའི་རྩ་བའི་ཐོག་ལ་ཚིག་འགྲེལ་རྒྱག་ཡ་གི་དེ་འདྲའི་གི་ག་སོགས་རེད། གདེང་སྤོབས་དང་ཤེས་དང་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ངས་དེ་བཤད་པའི་སྐབས་ཐོག་ལ་ཚིག་དོན་གཉིས་ཀའི་ཐོག་ལ་ནོར་འཁྲུལ་ཡོང་བ་100%་རེད། དེ་འདྲ་བ་སོང་ཙང་ད་ངས་ནན་ཏན་བྱས་ནས་ཞུ་ཡ་ལ་ད་ད་ལྟ་ངས་དེ་བཤད་པའི་སྐབས་ཐོག་ལ་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚོ་གིས་ཅིག་ངས་ཀྱི་ནོར་འཁྲུལ་ག་རེ་བཤད་ཀྱི་འདུག་ཨ་ནི་ཚིག་དོན་གཉིས་ཀྱི་ཐོག་ལ་ལོག་བཤད་ག་འདྲ་བཤད་ཀྱི་འདུག་དེ་ཡིན་གཅིག་མིན་གཅིག་ཅིག་ཨ་ནི་ག་སོགས་རེད། གཟིགས་ཞིབ་ནན་ཏན་གནང་བྱས་ད་དྲི་བ་དྲིས་ལན་སྐབས་ཐོག་ལ་ཨ་ནི་ཁྱེད་རང་གིས་དེ་འདྲ་བཤད་སོང་དེ་དེ་འདྲ་ནོར་གྱི་འདུག་ཟེར་བྱས་ནས་དྲི་བ་དྲིས་ལན་སྐབས་ལ་ང་དེ་འདྲ་གསུངས་པ་ཡིན་ན། དེ་ང་རང་ལ་ཡང་ག་སོ་རེད་ནོར་འཁྲུལ་དེ་ཡོ་བསྲང་ཡོང་བ་དང་། ལྷག་པར་དུ་ངས་གང་བཤད་བཞག་པ་གི་ལོག་བཤད་དེ་ཡང་མ་དག་རྒྱུན་འཁྱོངས་མི་ཡོང་བ་དེ་འདྲ་གི་དགེ་མཚན་ཆེན་པོ་ཅིག་ཡོང་ས་རེད། འོ་ངས་འབོད་སྐུལ་དུ་ཞུ་ཡ་ཡིན། ད་དེ་ནས་ངས་དང་པོ་ཨ་ནི་འགོ་བཙུགས་ཡ་དེ། ད་མཚན་དོན་ནས་ཟེར་འདུག་ཟེར་འགོ་བཙུགས་ཀྱི་ཡིན། ད་དང་པོ་མཚན་དོན་རྒྱུད་བླ་མའི་མཚན་དོན་དེ་ཨ་ནི་ལེགས་སྦྱར་གྱི་སྐད་ཐོག་ལ་ད་ལེགས་སྦྱར་གྱི་སྐད་རང་གི་ཐོག་ལ་ཀློག་སྟངས་བྱས་ནས་ཀློག་པ་ཡིན་ན་ཨ་ནི་མ་ཧཱ་ཡན་ཨུ་ཏར་ཏན་ཏ་ར་ཤཱས་ཏ་ར། འོ་དེ་འདྲ་བྱས་ནས་ཀློག་དགོས་ཀྱི་ཡོད་ས་རེད། ད་དེ་བོད་སྐད་དུ་ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ཟེར་དེ་ཡིན་ས་རེད། ད་དེ་ག་འདྲ་ཟེར་རེད་ཟེར་ན་མ་ཧཱ་ཟེར་ན་ཨ་ནི་ཆེན་པོ་བྱས། ཡན་ཟེར་ན་ཐེག་པ་བྱས། ཏན་ཏ་ར་ཟེར་ན་རྒྱུད་བྱས། ཨུ་ཏར་ཟེར་ན་བླ་མ་བྱས། ཤཱས་ཏ་ར་ཟེར་ན་ཨ་ནི་བསྟན་བཅོས་ཟེར། ད་འདི་འདྲ་བྱུང་དགོས་ས་རེད། ད་དེ་སྤྱིར་བཏང་དེ་སཾ་སྐྲྀཏ་ཀྱི་སྐད་ཀྱི་ཤཱས་ཟེར་དེ་ཤ་གི་ཡོག་གི་འ་དེ་ཨ་ཆུང་གི་ཚུལ་དུ་ཀློག་ནས་ཤཱས་ཟེར་ནས་ཆེན་པོ་ཞིག་ཀློག་དེ་ཡོག་གི་ཏ་གི་སྒང་དེ་ས་དེ་ཨ་ནི་ས་སྲོག་མེད་དེ་ཨ་ནི་རྗེས་འཇུག་གི་ཚུལ་དུ་ཀློག་ནས་དེ་ནས་ཤཱས་ཏ་ར། འོ་དེ་འདྲ་བྱས་ནས་ཡོང་གི་ཡོད་ས་རེད། ད་དེ་ནས་ད་རྒྱ་སྐད་ཐོག་མ་མེད་པའི་བཀོད་པ་དེ་རེད། ད་རྒྱ་སྐད་ཐོག་མ་མེད་པའི་བཀོད་པ་དེ་ནི་ད་ང་ཚོ་དེ་གུང་ཐང་རིན་པོ་ཆེས་གསུངས་པ་ནང་བཞིན་ཆོས་ལ་ཡིད་ཆེས་སྐྱེས་པ་དང་སྐད་ལ་བག་ཆགས་འཇོག་པ་དང་རྒྱུད་ལ་བྱིན་རླབས་འབྱུང་བ་བཅས་ཀྱི་ཆེད་དུ་ཡིན་གསུངས་པ་ནང་བཞིན། ཨ་ནི་ཅི་དེ་ཆོས་ལ་ཡིད་ཆེས་སྐྱེས་པ་དེ་ག་འདྲ་ཡོང་གི་རེད་ཟེར་བ་ཟེར་ན། ད་ལོ་པཎ་རྣམས་ཀྱིས་ཨ་ནི་བསྟན་བཅོས་བསྒྱུར་བའི་ཚེ་ཨ་ནི་རང་ཉིད་རྒྱ་སྐད་ལ་མཁས་པ་ཙམ་རྒྱུ་མཚན་དུ་བྱས་ནས་ཨ་ནི་རང་ཉིད་ཀྱིས་བསྒྱུར་བཞག་པའི་བསྟན་བཅོས་ཀྱི་ཐོག་མ་ལ་ཨ་ནི་རྒྱ་སྐད་སྨོས་པ་ཙམ་སྨོས་མི་ཆོག་ཟེར་ནས་ཨ་ནི་དང་པོ་ནས་བཀས་བཅད་གནང་ཡོད་པ་དང་། གལ་ཏེ་བསྟན་བཅོས་འདི་གི་ཐོག་ལ་ཡང་ཐོག་མ་དེ་ལ་རྒྱ་སྐད་ཅིག་ཡོད་པ་ཡིན་ན་ཨ་ནི་བསྟན་བཅོས་དེ་རྒྱག་ཡོང་དུས་ཙམ་པ་ལ་འོ་བསྟན་བཅོས་དེ་ལོ་ཙཱ་བས་རྒྱ་གར་ནས་ཨ་ནི་བསྒྱུར་བ་ཞིག་རེད་བསམ་ནས་བསྟན་བཅོས་དེ་ཁུངས་བཙུན་པར་གོ་ནས་བསྟན་བཅོས་དེ་ལ་ཡིད་ཆེས་སྐྱེས་པ་ཡོང་དགོས་པ་སོང་ཙང་ཨ་ནི་ཆོས་ལ་ཡིད་ཆེས་སྐྱེས་པ་ཟེར་དེ་ཡོང་དགོས་ས་རེད། ད་དེ་ནས་ཐེག་པ་ཆེན་པོ་རྒྱུད་བླ་མ་ཟེར་གྱི་ཐེག་པ་ཟེར་དེ་རེད། ད་ཐེག་པ་ཆེན་པོ་རྒྱུད་བླ་མ་ཟེར་གྱི་ཐེག་པ་དེ་ལ་རྒྱུད་བླ་རྩ་འགྲེལ་ནང་ལ་ག་རེ་གསུང་གི་འདུག་ཟེར་ན། འདིའི་བགྲོད་པ་རྒྱུ་ཡི་ཐེག་པ་དང་འདིའི་བགྲོད་པ་འབྲས་བུ་ཐེག་པ་གཉིས་ཡིན། ཐེག་པ་ཟེར་དེ་ལ་རྒྱུ་ཡི་ཐེག་པ་དང་འབྲས་བུ་ཐེག་པ་གཉིས་དུ་བཞག་གནང་ཤག་ད་ག་ནང་བཞིན་བློ་གྲོས་མི་ཟད་པའི་མདོའི་ནང་ལ་དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོ་ལ་མཁས་པ་གང་ཞེ་ན་ཟེར་གྱི་ཐེག་པ་དེ་མདོ་འགྲེལ་ནང་ལ་འགྲེལ་པ་རྒྱག་དུས་ཙམ་པ་ལ། དེས་བགྲོད་པའི་ཐེག་པའམ་དེས་བགྲོད་པའི་ཐེག་པའོ། དེ་ལ་དེས་བགྲོད་པ་ནི་ཕ་རོལ་ཏུ་ཕྱིན་པ་དང་ས་རྣམས་ཀྱིས་བགྲོད་པས་ན་དེ་དག་ལ་ཐེག་པ་ཞེས་བྱའོ། དེས་བགྲོད་པ་ནི་སངས་རྒྱས་ཀྱི་སར་བགྲོད་པ་སྟེ་དེ་ལ་ཐེག་པ་ཞེས་བྱའོ། མདོ་དོན་ཡང་ཉིད། བློ་གྲོས་མི་ཟད་པའི་མདོའི་ནང་ལ་དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོ་ལ་མཁས་པ་གང་ཞེ་ན་ཞེས་པའི་ཐེག་པ་དེ་ལ་ཡང་ཨ་ནི་རྒྱུ་ཡི་ཐེག་པ་དང་འབྲས་བུའི་ཐེག་པ་གཉིས་དུ་བཞག་འདུག་ད་ག་ནང་བཞིན་ས་བཟང་མ་ཏི་པཎ་ཆེན་གྱི་རྒྱུད་བླ་མའི་འགྲེལ་བ་ནི་ངེས་དོན་རབ་གསལ་སྣང་བ་ཟེར་དེ་རེད། དེའི་ནང་ལ་གསུངས་དུས་ཙམ་པ་ལ་ཡང་ཐེག་པ་ནི་བགྲོད་པའི་དོན་ཅན་ཏེ། འདིའི་བགྲོད་པ་རྒྱུ་ལམ་གྱི་ཐེག་པ་དང་འདིའི་བགྲོད་པ་མཐར་ཐུག་པའོ་ཟེར་ནས་ཡང་ཐེག་པ་དེ་ལ་རྒྱུ་ཡི་ཐེག་པ་དང་འབྲས་བུ་ཐེག་པ་ཟེར། འོ་འདུག་སེ་གཉིས་བཞག་བཞག་འོ་ཞུ་ཡ་ཡིན། ད་ཐེག་པ་སྐོར་དེ་བྱས། ད་ཆེན་པོ་ཟེར་དེ་ག་རེ་ཟེར་ན། ཆེན་པོ་ཟེར་དེ་རྒྱུད་བླ་རྩ་འགྲེལ་ནང་ལ་ཐེག་པ་ཆེན་པོ་ཉིད་རྣམ་པར་དབྱེ་བའི་ཚིགས་སུ་བཅད་པ་རྣམ་པ་གཉིས་ཏེ་གསུངས་བྱས། ད་དེ་གི་ཐེག་པ་ཆེན་པོ་ཉིད་རྣམ་པར་དབྱེ་བའི་ཚིགས་སུ་བཅད་པ་རྣམ་པ་གཉིས་ཏེ། ད་མདོ་སྡེ་རྒྱན་ནང་ལ་གསུང་ཡག་གི་དམིགས་པ་ཆེ་བ་ཉིད་དང་ནི། དེ་བཞིན་སྒྲུབ་པ་ཉིད་དང་དང་། ཡེ་ཤེས་བརྩོན་འགྲུས་རྩོམ་པ་དང་། ཐབས་ལ་མཁས་པར་གྱུར་པ་དང་། ཡང་དག་སྒྲུབ་པ་ཆེན་པོ་དང་། སངས་རྒྱས་ཕྲིན་ལས་ཆེན་པོ་སྟེ། ཆེན་པོ་དོན་དང་ལྡན་པའི་ཕྱིར། མཚན་ཉིད་བཞི་ནི་ངེས་པར་བརྗོད་ཟེར་གྱི་ད་ཅིག་དམིགས་པ་ཆེ་བ་ཉིད་དང་ཉིད་ལ་སོགས་པའི་ཨ་ནི་ཆེན་པོ་ཉིད་རྣམ་པ་བདུན་དང་ལྡན་པ་སོང་ཙང་ཐེག་པ་ཆེན་པོ། འོ་དེ་འདྲ་ཟེར་ནས་བརྗོད་ཡིན་ས་རེད། ད་དེ་ནས་རྒྱུད་ཟེར་དེ་རེད། ད་རྒྱུད་ཟེར་དེ་ག་སོགས་རེད། རྒྱུན་མི་ཆད་པའི་དོན་འདྲ་བོ་ཅིག་འཇུག་གི་ཡོད་ས་རེད། དེ་ག་རེ་ཟེར་ན་དཔེར་ན་གསང་བ་འདུས་པ་གི་རྒྱུད་ཕྱི་མ་ནང་ལ་ག་འདྲས་གསུངས་ཡོད་རེད་ཟེར་ན། རྒྱུད་ནི་རྒྱུན་ཆགས་སུ་བརྗོད་དེ། རྒྱུད་དེ་རྣམ་པ་གསུམ་དུ་འགྱུར་ཟེར། འོ་དེ་དང་ཆ་འདྲ་བ་ཅིག་ཡིན་ས་རེད། དེ་ཡིན་པ་སོང་ཙང་ད་སྐབས་འདིར་ག་རེ་ཟེར་དགོས་རེད་ཟེར་ན། རྒྱུད་ཟེར་དེ་རྒྱུན་མི་ཆད་པའི་དོན་ལ་འཇུག་ནས་ད་རྒྱུད་བླ་མའི་རྩ་བ་ནང་ལ་ག་ཟེར་དགོས་རེད། མ་དག་མ་དག་དག་པ་དང་། ཤིན་ཏུ་རྣམ་དག་གོ་རིམ་བཞིན་ཟེར་གསུངས་པ་ནང་བཞིན་མ་དག་པ་དང་མ་དག་དག་པ་དང་ཤིན་ཏུ་རྣམ་དག་གི་གནས་སྐབས་ཐམས་ཅད་དུ་ཨ་ནི་ཤེས་རྒྱུད་རང་བཞིན་གྱིས་སྟོང་པ་དེ་ཨ་ནི་རྒྱུན་མི་ཆད་པ་ལ་གནས་པ་ལ་གོ་དགོས་ཡོད་ས་རེད། དེའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ངོ་བོ་རྒྱུ་འབྲས་ལས་འདས་འཇུག་པ་ནི། གནས་སྐབས་བདེ་གཤེགས་ཀུན་ཏུ་འགྲོ་བའི་དང་། རྟག་ཏུ་མི་འགྱུར་ཡོན་ཏན་དབྱེར་མེད། དོན་དམ་ཡེ་ཤེས་དགོངས་དོན་ཡིན་ཞེས་བྱ་ཞེས་པའི་སྐབས་སུ་མཉམ་གཞག་རྣམ་པ་10འི་སྒོ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་གཏན་ལ་དབབ་དགོས་པ་རེད་བ། ད་དེ་མཉམ་གཞག་རྣམ་པ་10་པོ་དེ་མདོར་བསྟན་རྒྱས་བཤད་གཉིས་གཉིས་ཀྱི་སྒོ་ནས་ཨ་ནི་གཏན་ལ་དབབ་ཀྱི་འདུག་བ། དེའི་ནང་ནས་བདེ་གཤེགས་ཀུན་ཏུ་འགྲོ་བའི་དོན་ཟེར། བདེ་གཤེགས་ཀུན་ཏུ་འགྲོ་བའི་དོན་ཟེར་དུས་རང་བཞིན་གཅིག་ཉིད་གནས་སྐབས་ཀུན་ཏུ་འགྲོ་བའི་དོན་དེ་མདོར་བསྟན་རྒྱས་བཤད་གཉིས་ཀྱི་སྐབས་དེ་བཤད་དུས་ཙམ་པ་ལ་དེ་རྒྱས་བཤད་སྐབས་དེ་ལ་རྩ་བ་ག་རེ་ཡོང་གི་འདུག་ཟེར་ན། དེ་ཕྱིར་མཚན་ཉིད་ངེས་པ་དང་། ཡོན་ཏན་མཐར་ཐུག་ཁྱབ་པ་སྟེ། གཟུགས་ཀྱི་རྣམ་པ་མེད་པ་དང་། བར་མ་མཆོག་ལ་ནམ་མཁའ་བཞིན་གསུང་གི་འདུག་བ། ད་འདི་གི་འགྲུབ་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན། དེ་ཕྱིར་མཚན་ཉིད་ཟེར་དུས་ཙམ་པ་ལ། དེ་ཕྱིར་མཚན་ཉིད་སེམས་རང་བཞིན་གྱིས་སྟོང་པ་སྟེ་ཟེར། ངེས་པ་ཟེར་དུས་ཨ་ནི་ངེས་པ་ཅན་ཨ་ནི་སོ་སོ་སྐྱེ་བོ་དང་། ཡོན་ཏན་ཟེར་དུས་ཡོན་ཏན་ཅན་འཕགས་པ་སློབ་པ་དང་། མཐར་ཐུག་པ་ཟེར་དུས་ཡོན་ཏན་མཐར་ཐུག་པ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་རྒྱུད་ཀྱིས་ཁྱབ་པ་དེ་ཟེར་ན་རྫོགས་པའི་སངས་རྒྱས་རྒྱུད་ཀྱི་སེམས་ལ་ཨ་ནི་ཁྱབ་སྟེ་ཡོད་རེད། འོ་དུ་སོང་ནས་དེའི་དཔེ་ལ་ག་རེ་བཀོད་རེད་ཟེར་ན། གཟུགས་ཀྱི་རྣམ་པ་དམན་པ་དང་བར་མ། གཟུགས་ཀྱི་རྣམ་པ་དམན་པ་དང་། གཟུགས་ཀྱི་རྣམ་པ་དམན་པ་དང་བར་མ་མཆོག་ལ་ནམ་མཁའ་བཞིན་ཟེར་དེ་གའི་དཔེ་བཀོད་ཀྱི་འདུག་བ། ད་དཔེ་དེ་ག་རེ་བཀོད་ཀྱི་འདུག་ཟེར་ན་དཔེར་ན། ཨ་ནི་གཟུགས་ཀྱི་རྣམ་པ་དེ་ཟེར་ད་དམན་པ་ཨ་ནི་ས་གི་ཨ་ནི་ག་ཟེར་དགོས་རེད། སྣོད་ཆས་སྟོང་པ་འདྲ་པོ་ཅིག་དང་ད་ག་ནང་བཞིན་བར་བ་ཡང་ཟངས་ཀྱི་ཅིག་སྣོད་ཆས་སྟོང་པ་འདྲ་པོ་དང་ད་མཆོག་གསེར་གྱི་སྣོད་ཆས་སྟོང་པ། དེ་སྟོང་པ་ཐམས་ཅད་ལ་ཨ་ནི་ནམ་མཁའ་འདི་དུ་ཁྱབ་སྟེ་ཡོད་རེད་པ། འོ་དཔེ་དེ་ནང་བཞིན་རེད། འོ་འདུག་སོང་ཙམ་པ་ལ་ད་རྒྱུད་ཟེར་དེ་ཨ་ནི་རྒྱུན་ཆགས་པ་རྒྱུན་མ་ཆད་པ། འོ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་ས་རེད་ཞུ་ཡ་ཡིན། ད་དེ་ནི་རྒྱུད་བླ་མ་ཟེར་དེ་རེད། བླ་མ་ཟེར་དེ་རྒྱུད་བླ་རྟ་མགྲིན་ནང་ལ་ག་རེ་ཡོད་ཟེར་ན། བླ་མ་ནི་ཕྱི་མའི་དོན་ཡིན་པས་ཐེག་པ་ཆེན་པོའི་གཙུག་ལག་ཕྱི་མ་ཡིན་ལ་གསུངས་བྱས། བླ་མ་ཟེར་དེ་ཨ་ནི་ཕྱི་མའི་དོན་ལ་བཞག་ནས་ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་ཨ་ནི་རྒྱུད་བླ་མ་དེ་ཨ་ནི་འཁོར་ལོ་ཕྱི་མའི་དགོངས་འགྲེལ་རེད། འོ་འདུག་སེ་གསུངས་ཤག་ད་ད་ག་ནང་བཞིན་གྱི་ཨ་ནི་ས་བཟང་མ་དེ་པཎ་ཆེན་གྱི་རྒྱུད་བླ་མའི་འགྲེལ་བ་ངེས་དོན་རབ་གསལ་སྣང་བ་ཟེར་གྱི་དེའི་ནང་ལ་བླ་མ་ཟེར་དེ་ཨ་ནི་བཞག་སྟངས་འདྲ་པོ་གཉིས་བཞག་དང་པོ་ཨུ་ཏྟ་ར་ཟེར་དེ་གི་བླ་མའི་དོན་དེ་ཨ་ནི་མཆོག་ལ་སྦྱར་ནས། མཆོག་ལ་སྦྱར་ནས་བཞག་སྟངས་གཅིག་དང་། མཆོག་ལ་སྦྱར་ནས་མཆོག་གམ་དགོངས་པ་ལ་སྦྱར་ནས་བཞག་སྟངས་གཅིག་དང་། དེ་ནི་ཡང་ན་ཨུ་ཏྟ་ར་ཞེས་ཕྱི་མ་སྟེ་འཁོར་ལོ་གསུམ་ལས་ཕྱི་མའི་དོན་སྟོན་པས་སོ་ཞེས་ཀྱང་སྦྱར་རོ་ཟེར། ད་ས་བཟང་མ་དེ་པཎ་ཆེན་གྱིས་ཡང་ཨ་ནི་བླ་མ་ཟེར་གྱི་དོན་དེ་ཨ་ནི་ཕྱི་མ་ལ་ཡང་འཇུག་གི་རེད། འོ་དུ་གསུངས་འདུག་ད་ནང་བཞིན་གྱི་ད་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་རྒྱུད་བླ་མའི་འགྲེལ་པ་སེང་གེའི་ང་རོ་རེད། ད་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་རྒྱུད་བླ་མའི་སེང་གེའི་ང་རོ་དེ་ད་དེང་སང་བཀའ་བརྒྱུད་པའི་ནང་ལ་ཨ་ནི་ད་རྒྱུད་བླ་མའི་གི་འཆད་ཉན་གནང་ཡག་གི་གཞུང་གཙོ་བོ་འདྲ་བོ་དང་ཕྱག་དཔེ་ཟེར་ཡག་གི་གཙོ་བོ་དེ་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་རྒྱུད་བླ་མའི་འགྲེལ་པ་སེང་གེའི་ང་རོ་ཟེར་དེ་རེད། ད་དེའི་ནང་ལ་ཡང་བླ་མ་ཟེར་དེ་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ཡང་རྗོད་བྱེད་ཀྱི་ཆ་ནས་འགྲེལ་བཤད་རྒྱབ་སྟངས་གཅིག་དང་། བརྗོད་བྱ་དོན་གྱི་ཆ་ནས་འགྲེལ་བཤད་རྒྱབ་སྟངས་གཉིས་གསུངས་བྱས། རྗོད་བྱེད་ཀྱི་ཆ་ནས་ཨ་ནི་ག་རེ་གསུངས་འདུག་ལབ་ན། ཕྱི་མའི་དོན་ལ་འཇུག་གི་རེད། ཕྱི་མའི་དོན་ཏེ། གསོ་རིག་ལ་སྨན་དཔྱད་ལག་ལེན་དུ་བྲིས་པ་ལ་ཕྱི་མའི་རྒྱུད་ཅེས་གྲགས་པ་ལྟར། འདིར་དགོངས་པའི་དོན་ཟབ་སྙིང་པོར་དྲིལ་ནས་སྟོན་པའམ་ཟེར། འོ་འདི་འདྲ་གསུངས་འདུག་ད་དེ་ག་རེ་གསུང་གི་རེད་ཟེར་ན། ཁོང་གིས་དེ་དཔེ་དེ་ག་རེ་སྦྱར་རེད་ཟེར་ན། གསོ་རིག་ལ་སྨན་དཔྱད་ལག་ལེན་དུ་བྲིས་པ་ལ་ཕྱི་མའི་རྒྱུད་ཅེས་གྲགས་པ་ལྟར་གསུང་གི་འདུག་བ། ད་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་ཨ་ནི་ཕྱི་མའི་རྒྱུད་ཀྱི་ལེའུ་26་པ་དེའི་ནང་ལ་ག་རེ་ཡོད་རེད་ཟེར་ན། ལེའུ་དྲུག་པའི་མདོ་དོན་རྩ་བ་གསུངས་ཟེར། བཤད་པའི་རྒྱུད་ཀྱི་གསོ་རིག་སྤྱི་ཁོག་འགྲོལ། མན་ངག་རྒྱུད་ཀྱི་གང་བྱུང་ནད་རྣམས་སེལ། ཕྱི་མ་རྒྱུད་ཀྱི་ལག་ལེན་མདོ་དོན་དྲིལ་ཟེར་གསུངས་བྱས། ད་གསོ་བ་རིག་པའི་གི་ཨ་ནི་ཁུངས་གཏུགས་ས་གི་ད་རྒྱུད་བཞི་ཡོད་རེད་བ། ད་རྩ་རྒྱུད་དང་བཤད་རྒྱུད་དང་མན་ངག་རྒྱུད་དང་རྒྱུད་ཕྱི་མ་བཞི་ཡོད་རེད་བ། དེའི་ནང་གི་ཨ་ནི་ཕྱི་མའི་རྒྱུད་ཀྱི་གཙོ་བོ་ག་རེ་བཤད་དགོས་རེད་ཟེར་ན། གཅིག་ནད་པ་ལ་ཨ་ནི་སྨན་བཏང་སྟངས་དང་། ཨ་ནི་སྨན་གྱི་ཨ་ནི་སྦྱོར་སྡེ་བྱེད་ཚུལ་ལ་སོགས་པའི་ཨ་ནི་ལག་ལེན་དེ་ཨ་ནི་མདོ་དོན་དྲིལ་བའི་ཆ་ནས་ཁོ་ལ་ཕྱི་མ་རྒྱུད་ཟེར་ལབ་པ་རེད་ཟེར། འོ་དེ་གི་ཨ་ནི་དཔེ་དེ་ཨ་ནི་སོང་ནས། ད་གང་ལྟར་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་ཨ་ནི་བླ་མ་ཟེར་དེ་ཨ་ནི་རྗོད་བྱེད་ཀྱི་ཆ་ནས་ཨ་ནི་ཕྱི་མ་ལ་འཇུག་གི་རེད་ཟེར། འོ་དེ་འདྲ་བྱས་ནས་གསུང་གི་འདུག་ད་དེ་ནས་ཨ་ནི་དེ་བྱས། ད་དེ་ནས་རེད། དེ་ཡིན་ན་ཡང་རོང་སྟོན་ཤེས་བྱ་ཀུན་གསལ་གྱི་ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ལེགས་པར་བཤད་པ་ཟེར་ཞིག་ཡོད་རེད། ད་དེའི་ནང་ལ་ཨ་ནི་ག་རེ་གསུང་གི་འདུག་ཟེར་ན། ཁ་ཅིག་རྒྱུད་ཕྱི་མ་ཞེས་བྱས་ནས་འཁོར་ལོ་ཕྱི་མ་ཉིད་ཀྱི་དགོངས་འགྲེལ་དུ་བྱས་པ་ནི་མ་ཡིན་ཏེ། དེའི་ཤེར་ཕྱིན་གྱི་མདོ་དང་ཡང་སྦྱར་ཞིང་། དམ་ཆོས་པདྨ་དཀར་པོ་ཡང་མདོ་སྡེ་དེ་ཉིད་དུ་འཁོར་ལོ་གཉིས་པར་ཡང་བཤད་པས་སོ་ཟེར། དོན་དག་ཡིན་ག་ལ་རེད་ཟེར་ན། རོང་སྟོན་ཤེས་བྱ་ཀུན་གསལ་གྱི་རྒྱུད་བླ་མའི་འགྲེལ་བ་ནང་ལ་ག་རེ་གསུང་གི་འདུག་ཟེར་ན། ཁ་ཅིག་ཅིག་གིས་ཨ་ནི་ག་ཟེར་ཨུ་ཏྟ་ར་ཟེར་དེ། བླ་མ་ཟེར་དེ་ཨ་ནི་ཕྱི་མ་ལ་འགྲེལ་ནས། རྒྱུད་བླ་མ་དེ་ཨ་ནི་འཁོར་ལོ་ཕྱི་མ་ཉིད་ཀྱི་དགོངས་འགྲེལ་དུ་བྱེད་ཀྱི་འདུག་དེ་མ་རེད། རྒྱུད་བླ་མ་དེ་འཁོར་ལོ་བར་ཐ་གཉིས་ཀྱི་དགོངས་འགྲེལ་རེད། འོ་ད་དེ་དམ་ཆོས་པདྨ་དཀར་པོ་ནང་ལ་ཡང་འཁོར་ལོ་གཉིས་པ་ལ་འདུག་བཤད་བཞག་འདུག་གསུངས་ནས། ད་ཁོང་གིས་དེ་ཨ་ནི་དེ་འདྲ་བྱས་གསུངས་ཀྱི་འདུག་ད་ཨ་ནི་རེད། དེ་ཡིན་ན་ད་ལྟ་གང་གི་ཨ་ནི་རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་ས་བཟང་མ་གཅིག་དཔལ་ལྡན་རེད། ད་ག་ནང་བཞིན་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་ཁོང་རྣམ་པ་ཚོ་གསུང་ཡག་གི་དེ་ནང་ལ་བླ་མ་ཟེར་དེ་ཕྱི་མ་ལ་བཞག་ནས། རྒྱུད་བླ་མ་དེ་འཁོར་ལོ་ཕྱི་མ་ཁོ་ནའི་དགོངས་འགྲེལ་རེད་ཟེར་ཏེ། དེ་འདྲ་ཁོ་ན་དང་ཉིད་ཀྱི་སྒྲ་དེ་འདྲ་སྨོས་མི་འདུག་ཡིན་ན་ཡང་ད་ལྟ་རོང་སྟོན་ཤེས་བྱ་ཀུན་གསལ་གྱི་གསུང་ཡག་དེ་ནང་ལ། ཁ་ཅིག་ཅིག་གིས་རྒྱུད་ཕྱི་མ་ཞེས་བྱས་ནས་འཁོར་ལོ་ཕྱི་མ་ཉིད་ཀྱི་དགོངས་འགྲེལ་དུ་བྱས་པ་ནི་ཟེར་དུས། དེ་འཁོར་ལོ་ཕྱི་མ་ཉིད་ཀྱི་དགོངས་འགྲེལ་དུ་བྱེད་མཁན་དེ་ཁ་ཅིག་དེ་སུ་ཡིན་ན། ཨ་ནི་ད་དེའི་ནང་ལ་གསལ་པོ་ཞིག་ཧ་གོ་གི་མི་འདུག་འོ་འདུག་ཞུ་ཡ་ཡིན། ད་མདོར་བསྡུ་ན་ག་རེ་རེད་ཟེར་ན། རྒྱུད་བླ་མའི་བསྟན་དེའི་སྐབས་སུ་ད་ག་རེ་ཡོང་གི་འདུག་ལབ་ན། རྒྱུད་བླ་མའི་བསྟན་བཅོས་དེ་བཀའ་གང་དང་གང་གི་དགོངས་འགྲེལ་རེད་ལབ་པ་ཡིན་ན། འོ་ད་དེ་ལ་ད་བཞེད་པ་མི་འདྲ་བ་གཉིས་ཡོད་རེད། ད་ས་བཟང་མ་དེ་པཎ་ཆེན་དང་རྒྱལ་ཚབ་རིན་པོ་ཆེ་དང་འཇམ་མགོན་བློ་གྲོས་མཐའ་ཡས་ལ་སོགས་པའི་མཁས་པ་མང་པོ་ཅིག་གིས་ཨ་ནི་བླ་མ་ཟེར་དེ་ཕྱི་མའི་དོན་ལ་འགྲེལ་ནས་རྒྱུད་བླ་མ་དེ་འཁོར་ལོ་ཕྱི་མའི་དགོངས་འགྲེལ་རེད། ད་རོང་སྟོན་ཤེས་བྱ་ཀུན་གཟིགས་ག་ལ་རེད་ཟེར་ན། ཨོ་བླ་མ་ཟེར་དེ་ཨ་ནི་རྒྱུད་བླ་མ་དེ་འཁོར་ལོ་ཕྱི་མ་ཁོ་ནའི་དགོངས་འགྲེལ་མ་རེད། འཁོར་ལོ་བར་དག་གཉིས་ཀྱི་དགོངས་འགྲེལ་རེད་ཟེར། ཨོ་ད་དེ་འདྲས་ཀྱི་ཨ་ནི་གསུང་སྟངས་མི་འདྲ་བ་གཅིག་གཉིས་འདུག་ཡོང་གི་ཡོད་ས་རེད་བསམ་བསམ་འདྲ་ཞིག་འདུག་ད་སྤྱིར་བཏང་སྤྱིའི་ཆ་ནས་རེད་བ། ཨུཏྟ་ར་ཟེར་དེ་ཨ་ནི་ག་ཟེར་དགོས་རེད། ཕྱི་མ་ལ་ཡང་འཇུག་གི་ཡོད་རེད། ཨུཏྟ་ར་ཟེར་དེ་ཕྱི་མ་ལ་འཇུག་སྟངས་ག་འདྲ་ཟེར་ལབ་ཡོད་ན། ད་ལྟ་དཔལ་དུས་ཀྱི་འཁོར་ལོ་རྒྱུད་ཕྱི་མ་ཟེར་ལབ་ཀྱི་འདུག་དཔལ་དུས་ཀྱི་འཁོར་ལོ་རྒྱུད་ཕྱི་མ། མཁའ་འགྲོ་བདེ་མཆོག་ཅེས་བྱ་བའི་རྒྱུད་ཕྱི་མ་ཟེར་སྐབས་ལ་ཨུཏྟ་ར་ཟེར་དེ་ཕྱི་མ་ལ་འགྱུར་གྱི་ཡོད་རེད། ག་རེ་ཟེར་ན། ཨུཏྟ་ར་ཏནྟ་ར་ཟེར་གྱི་འདུག་ཨུཏྟ་ར་ཏནྟ་ར་ཟེར། ཨུཏྟ་ར་ཟེར་དེ་ཕྱི་མ་བྱས། ཏནྟ་ར་ཟེར་དེ་རྒྱུད་ལ་འགྱུར་གྱི་འདུག་བ། འོ་དེ་འདྲ་བྱས་ནས་ཡོང་གི་འདུག་ཡང་བྱས་ཙང་ད་འདུག་ཟེར་དུས་ཙམ་པ་ལ་ལེགས་སྦྱར་གྱི་སྐད་ནང་ལ་ཨུཏྟ་ར་ཟེར་དེ་རྒྱུད་བླ་མ་ལ་ཡང་འཇུག་ཕྱི་མ་ལ་ཡང་འཇུག་ད་གཉིས་ཀ་ལ་འདུག་འཇུག་གི་ཡོད་ས་རེད། ད་ད་ག་ནང་བཞིན་གྱི་ཡང་ཨུཏྟ་ར་ཟེར་དེ་ཕྱི་མ་ལ་འཇུག་དང་། ད་ལྟ་གནས་བརྟན་སྡེ་པའི་གི་མདོ་ལྔ་ཡོད་རེད་བ། དེའི་ནང་གི་ཨ་ནི་མདོ་བཞི་པ་ཡན་ལག་ཕྱི་མའི་སྡེ་ཟེར་དེ་ལ་ཨང་གི་ཨུཏྟ་ར་ནི་ཀ་ཡ་ཟེར་ལབ་ཀྱི་འདུག་ཨང་གི་ཨུཏྟ་ར་ནི་ཀ་ཡ་ཟེར་དུས་ཨང་ཟེར་དུས་ཡན་ལག་བྱས། ཨུཏྟ་ར་ཟེར་དུས་ཕྱི་མ་ལ་གོ་གི་འདུག་ཡན་ལག་ཕྱི་མ་དེ་འདྲས་གསུང་གི་འདུག་བ། འོ་དེ་ཞུ་གི་འདུག་ད་ད་ག་ནང་བཞིན་གྱི་ཡང་ཨུཏྟ་ར་ཟེར་དེ་བླ་མ་ལ་འཇུག་སྟངས་ཡོད་ས་རེད། དེའི་དཔེ་ག་འདྲ་ཟེར་ན། མངོན་པར་བརྗོད་པའི་རྒྱུད་བླ་མ་ཞེས་པའི་སྐབས་དེ་ལ་ཨུཏྟ་ར་ཏནྟ་ར་ཟེར། ཨུཏྟ་ར་ཏནྟ་ར་ཟེར་འདུག་ད་ཨུཏྟ་ར་ཏནྟ་ར་ཟེར་དུས་ཡང་ཨ་ནི་ཨུཏྟ་ར་དེ་བླ་མ་ལ་འཇུག་པ་ལ་བཞག་གི་འདུག་བ། ད་ག་ནང་བཞིན་གྱི་ང་ཚོ་འདུལ་བའི་གཞུང་ནང་ལ་བྱས་ན་གཞུང་བླ་མ་ཟེར་ལབ་ཡོད་བ། གཞུང་བླ་མ་ཞེས་པའི་སྐབས་སུ་ལ་ཡང་ཨུཏྟ་ར་གྷ་རནཐ་ཟེར་འདུག་ཨུཏྟ་ར་གྷ་རནཐ་ཟེར་དུས་གྷ་རནཐ་ཟེར་དུས་གཞུང་བྱས། ཨ་ནི་ཨུཏྟ་ར་ཟེར་དུས་བླ་མ་བྱེད་དུས་གཞུང་བླ་མ་ལ་འདུག་སེ་འགྱུར་གྱི་འདུག་བ། བྱས་ཙང་ཨུཏྟ་ར་ཟེར་དེ་བླ་མ་ལ་འཇུག་སྟངས་གཅིག་བྱས། ད་ཡང་ཨུཏྟ་ར་ཟེར་དེ་གོང་མ་ལ་ཡང་འཇུག་གི་ཡོད་ས་རེད། ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། བླ་མའི་ཡང་སློབ་མ། གོང་མའི་ཡང་གོང་མ་ཟེར་འདུག་གསུང་གི་ཡོད་བ། དེའི་ནང་ལ་ཨུཏྟ་རོ་ཨུཏྟ་ར། ཨུཏྟ་རོ་ཨུཏྟ་ར་ཡ་ཟེར་དུས་ཙམ་པ་ལ་བླ་མའི་ཡང་བླ་མ། གོང་མའི་ཡང་གོང་མ། འོ་དེ་འདྲ་བྱས་ནས་འཇུག་གི་ཡོད་ས་རེད། འོ་དེ་བྱས། ད་ད་ག་ནང་བཞིན་ཡང་དབུ་མ་གོང་མ་ཟེར་དེ་འདྲ་ཡོང་གི་འདུག་བ། དབུ་མ་གོང་མ་ཟེར་དུས་ཨུཏྟ་ར་མ་དྷྱ་མ་ཟེར་དུས། ཨུཏྟ་ར་མ་དྷྱ་མ་ཟེར་དུས་ཨུཏྟ་ར་ཟེར་དེ་ཡང་གོང་མ་ལ་འཇུག་ཨ་ནི་མ་དྷྱ་མ་དེ་དབུ་མ་ལ་འཇུག་ནས་ཡང་དབུ་མ་ཟེར་དེ་ག་ཟེར་དགོས་རེད། གོང་མ་ལ་འཇུག་པ་དེ་འདྲ་ཡང་ཡོང་ཡོད་ས་རེད། ད་མདོར་བསྡུ་ན་ག་རེ་ཟེར་ན། ཨུཏྟ་ར་ཟེར་དེ་བླ་མ་དང་ཕྱི་མ་དང་གོང་མ་ལ་སོགས་པ་འཇུག་པ་སོང་ཙང་། ཨ་ནི་རྒྱུད་བླ་མའི་འགྲེལ་པ་མཁན་ཁ་ཤས་ཀྱིས་ཨ་ནི་རྒྱུད་བླ་མ་དེ་འཁོར་ལོ་ཕྱི་མའི་དགོངས་འགྲེལ་ཡིན་པའི་ཆ་ནས་ཨུཏྟ་ར་ཟེར་དེ་ཕྱི་མ་ལ་བསྒྱུར། ཡང་འགའ་ཞིག་གིས་ཁོ་རྒྱུད་བླ་མ་དེ་གི་ངེས་དོན་གྱི་དོན་ཟབ་མོ་སྟོན་པའི་ཆ་ནས་དེའི་ཆ་ནས་ཨུཏྟ་ར་ཟེར་དེ་བླ་མ་ལ་བསྒྱུར། ཡང་འགའ་ཞིག་གིས་དེ་ཐེག་པ་མཆོག་བླ་ན་མེད་པ་སྟོན་པའི་ཆ་ནས་ཨུཏྟ་ར་ཟེར་དེ་གོང་མ་ལ་བསྒྱུར་བ་མིན་ནམ། དེ་འདྲ་འདྲ་བསམ་གྱི་འདུག་ད་དོན་ངོ་མ་ག་རེ་ཡིན་ན་མི་ཤེས། དེ་ངས་ད་སོ་པ་བྱས་ནས་བཤད་པ་ཡིན། ད་དེ་ནས་བསྟན་བཅོས་ཟེར་ཏེ། བསྟན་བཅོས་དེ་ད་རྣམ་བཤད་རིགས་པ་ནང་ལ་གསུངས་པ། ཉོན་མོངས་དགྲ་རྣམས་མ་ལུས་གཅོད་པ་དང་། ཞེས་སོགས་ཀྱིས་ཨ་ནི་གསུངས་པ་ལྟར། ད་གང་ལྟར་སློབ་མའི་རྒྱུད་ཉོན་མོངས་པ་དེ་གཅོད་ནས་ཨ་ནི་ངན་འགྲོ་ལ་སྐྱོབ་པ་ཡིན་པ་སོང་ཙང་བསྟན་བཅོས་ཟེར་དུ་ཞུ་བ་ཟེར་རེད། ད་དེའི་རྗེས་ཀྱི་ད་མཚན་དོན་སྐོར་དེ་ཆ་ཚང་ཅིག་ཞུས་ཚར་བའི་ཁུལ་བྱས། ད་དེ་ནས་དེའི་རྗེས་ལ་བསྒྱུར་བྱ་དེ་རེད། ད་བསྒྱུར་བྱ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། དུ་གསུངས་ཡོད་རེད། བསྒྱུར་བྱ་དུ་ཟེར་འདུག་བ། ད་དེ་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་བསྟན་བཅོས་རྒྱུད་བླ་མ་དེ་སྡེ་སྣོད་གསུམ་གྱི་ནང་ནས་ཨ་ནི་མདོ་སྡེ་སྡེ་སྣོད་ཡིན་པ་དང་། དེ་མདོ་སྡེ་སྡེ་སྣོད་ཡིན་པ་བྱས། དེ་མདོ་སྡེ་སྡེ་སྣོད་ཡིན་པ་དང་དེའི་གི་བརྗོད་བྱ་དེ་ཨ་ནི་བསླབ་པ་གསུམ་གྱི་ནང་ནས་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོར་གཏོང་དགོས་པ་སོང་། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཏིང་ངེ་འཛིན་གྱི་བདག་པོ་ཡིན་པའི་ཆ་ནས་དེ་ལ་ཕྱག་འཚལ་བ། འོ་དེ་འདྲ་ཡིན་ས་རེད། ད་དེ་ནས་དེའི་རྗེས་ལ་ལུས་མདོར་བསྟན་ཟེར་དེ་རེད། ད་ལུས་མདོར་བསྟན་དེ་ཨ་ནི་རྒྱུད་བླ་རྟ་མགྲིན་ནང་བཤད་དུས་ཙམ་པ་ལ་ལུས་ངོ་བོ་ངོས་བཟུང་བ་དང་ཨ་ནི་གྲངས་བསྡུས་ཏེ་བསྟན་པ་ཟེར་ས་བཅད་གཉིས་ཀྱི་སྒོ་ནས་གསུང་གི་འདུག་ད་དང་པོ་ལུས་ངོས་བཟུང་བ་དེ་རྩ་བ་བྱས་ན་ག་རེ་ཟེར་ན། སངས་རྒྱས་ཆོས་ཚོགས་ཁམས་དང་བྱང་ཆུབ་དང་། ཡོན་ཏན་སངས་རྒྱས་ཕྲིན་ལས་ཐ་མ་སྟེ་ཟེར་གྱི་ཚིག་གཉིས་པོ་དེ་ཡིན་ས་རེད། ད་དེ་གི་སྐབས་སུ་ལ་ཨ་ནི་རྒྱུད་བླ་མའི་བརྗོད་བྱ་ལུས་དུམ་བུ་དེ་གནས་དུམ་བུ་དེ་ངོས་འཛིན་བྱེད་ཀྱི་ཡོད་ས་རེད། ད་ག་འདྲ་རེད་ཟེར་ན། སངས་རྒྱས་ཟེར་ཙམ་པ་ལ་སྐུ་གསུམ་གྱིས་བསྡུས་པའི་སངས་རྒྱས་དཀོན་མཆོག་དེ་བྱས། ཆོས་ཟེར་དུས་སྒོམ་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་བྱས། ཚོགས་ཟེར་དུས་ཙམ་པ་ལ་ཐེག་པ་ཆེན་པོ་འཕགས་པའི་ཚོགས་དགེ་འདུན་དཀོན་མཆོག་དེ་བྱས། ད་ཁམས་ཟེར་དུས་དྲི་མ་བཅས་པའི་དེ་བཞིན་ཉིད་དེ་བྱས། བྱང་ཆུབ་ཟེར་དུས་དྲི་མ་མེད་པའི་བྱང་ཆུབ། ཡོན་ཏན་ཟེར་དུས་དྲི་མ་མེད་པའི་བྱང་ཆུབ་དེ་ལ་བརྟེན་བསྡད་པའི་གི་ད་བྲལ་བའི་ཡོན་ཏན་གྱི་རྣམ་སྨིན་ཡོན་ཏན་ཡོད་རེད་བ། འོ་དེ་བྱས། ད་སངས་རྒྱས་ཕྲིན་ལས། སངས་རྒྱས་ཕྲིན་ལས་ཟེར་ཙམ་པ་ལ་ཡང་དག་པར་རྫོགས་པའི་སངས་རྒྱས་ཕྲིན་ལས་དེ་ཨ་ནི་བདུན་པོ་དེ་རེད་བྱས། ད་དེའི་འོག་གི་སྟེ་ཟེར་དེ་ག་རེ་ཟེར་ན་ལྷག་བཅས་ཀྱི་སྒྲ་དེ་ཨ་ནི་གྲངས་བདུན་དུ་བསྡུས་པ་དེ་རེད། འོ་དུ་གསུང་དགོས་ས། གྲངས་བདུན་དུ་བསྡུས་པ་དེ་འདྲེན་པར་བྱེད་དགོས་ས་རེད། ད་དེ་ནས་གཉིས་པ་གྲངས་བདུན་དུ་བསྟན་པ་ཟེར་དེ་རྩ་བ་བྱས་ན། བསྟན་བཅོས་ཀུན་གྱི་ལུས་ནི་མདོར་བསྡུ་ན། རྡོ་རྗེ་ཡི་ནི་ངེས་དོན་འདི་དག་གོ། གསུང་ཡ་དེ་དེ་རེད་ཤག་ད་དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་རྒྱུད་བླ་རྟ་མགྲིན་ནང་གསུངས་ད་ཞུ་ཡ་བྱས་པ་ཡིན་ན། རྗོད་བྱེད་ཀྱི་བསྟན་བཅོས་ཀུན་གྱི་ལུས་ནི་མདོར་བསྡུ་ན། ཨ་ནི་རྟོགས་པའི་དོན་རྡོ་རྗེ་ལྟ་བུ་གནས་བདུན་པོ་ནང་ལ་འདུས་པ་རེད། འོ་དེ་འདྲ་བྱས་ནས་གསུང་གི་ཡོད་ས་རེད། ད་ཡང་རྒྱུད་བླ་རྟ་མགྲིན་ནང་ལ་ཡང་ནང་ལ་བསྟན་བཅོས་རྡོ་རྗེ་ཡི་ནི་གནད་བསྡུས་འདི་དག་གོ་ཟེར་གྱི་དེའི་ཐོག་ལ་ཨ་ནི་རྒྱུད་བླ་རྟ་མགྲིན་ནང་ལ་གསུང་སྟངས་ཅིག་ཡང་ག་རེ་གསུངས་འདུག་ཟེར་ན། ད་ལྟ་ང་ཚོ་ཨ་ནི་ད་རྒྱུད་བླ་རྟ་མགྲིན་ནང་ལ་ཨ་ནི་རྒྱུད་བླ་མའི་བརྗོད་བྱ་རྡོ་རྗེ་གནད་བདུན་པོ་དེ་མར་གསུང་དུས་ཙམ་པ་ལ་དང་པོ་རྩ་བ་དེ་གསུངས། དེ་ནས་འགྲེལ་བ་དེ་གསུངས། ད་འགྲེལ་བ་དེ་ལ་ཡང་གསུང་དུས་ཙམ་པ་ལ་དངོས་ཀྱི་དོན་དང་ལུང་དང་སྦྱར་བ་གཉིས་གསུངས་ནས་དངོས་ཀྱི་དོན་དང་མདོར་བསྟན་རྒྱས་བཤད་དེ་ཚོ་ག་ཚང་གསུངས་ཚར་བའི་རྗེས་ལ། དེ་ནས་གང་བཤད་པར་བྱེད་པའི་རྡོ་རྗེ་གནད་གང་དང་གང་བཤད་ཡོད་ན་དེ་འདྲ་བ་དེ་ད་ཨ་ནི་གཟུངས་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ལ་སོགས་པ་དང་ལུང་དང་སྦྱར་ནས་ཕར་བཤད་ཀྱི་འདུག་བ། འོ་དེ་བཤད་ཀྱི་བ་སོང་ཙང་ད་ཡང་རྡོ་རྗེ་ནི་གནད་བསྡུས་འདི་དག་གོ་ཞེས་པའི་སྐབས་སུ་ག་རེ་གསུངས་པ་རེད་ཟེར་ན། ད་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ལ་སོགས་པ་ཟེར། འདིར་གནད་བདུན་པོ་དེ་ལུང་དང་སྦྱར་ཡག་གི་ལུང་དེ་དག་གི་དོན་བསྡུས་པ་ཡིན་ན་ཡང་རྡོ་རྗེ་གནད་བདུན་པོ་དེ་ནང་ལ་འདུས་པ་རེད། འོ་དེ་འདྲ་བྱས་ནས་གསུངས་ཡོད་ས་རེད། ད་དེ་ནས་ནི་སྒྲ་གཉིས་ཡོད་རེད། ནི་སྒྲ་སྔ་མ་དེ་བསྟན་བཅོས་གཞན་གྱི་ལུགས་ལ་དགར་བ་དང་། ནི་སྒྲ་ཕྱི་མ་དེ་རྡོ་རྗེ་གནད་གཞན་ལ་དགར་བ་བྱས། ད་གོ་ཟེར་ན་ད་རྫོགས་ཚིག་རེད་བ། ད་རྒྱུད་བླ་མའི་བརྗོད་བྱ་དེ་རྡོ་རྗེ་གནད་བདུན་པོ་དེའི་ནང་ལ་ངེས་པ་རེད། ཐག་ཆོད་པ་རེད། འོ་དེ་གསུངས་ས་རེད། ད་ལྟ་ན་དེ་འོ་དེ་ས་རེད། ད་ད་ལྟ་འདིའི་ཁ་ཐུག་ལ་ཨ་ནི་ད་ལྟ་བསྟན་བཅོས་ཀུན་གྱི་ལུགས་ནི་མདོར་བསྡུས་ན། བསྟན་བཅོས་ཀུན་གྱི་ལུགས་ནི་མདོར་བསྡུས་ན། རྡོ་རྗེ་ནི་གནད་བསྡུས་འདི་དག་གོ་ཟེར་གྱི་ཚིག་འདིའི་ཁ་ཐུག་ལ་ད་ཆོས་བརྒྱུད་གཞན་པ་གཙོ་བོ་ཀོང་སྤྲུལ་གྱི་ཨ་ནི་རྒྱུད་བླ་མའི་འགྲེལ་པ་སེང་གེ་ང་རོ་རེད། དེ་ཚོའི་ནང་ལ་ཡང་དཔྱད་པ་གནང་ཡ་ཅིག་ག་རེ་གནང་དགོས་སོང་ལབ་ཡིན་ན། སྤྱིར་བཏང་ང་ཚོའི་རྒྱལ་བའི་བཀའ་དེ་ལ་ཨ་ནི་ཞལ་ནས་གསུངས་པའི་བཀའ་ཟེར་དང་། རྗེས་སུ་གནང་བའི་བཀའ་ཟེར་དང་། བྱིན་གྱིས་བརླབས་པའི་བཀའ་ཟེར་དེ་འདྲའི་བཞག་ཡ་ཡོད་རེད་བ། དེ་ཡིན་པ་སོང་ཙང་ཨ་ནི་རྒྱུད་བླ་མ་དེ་ཨ་ནི་བྱིན་གྱིས་བརླབས་པའི་བཀའ་དང་ཨ་ནི་རྗེས་སུ་གནང་བའི་བཀའ་གང་རུང་ནང་ལ་བཞག་ཆོག་གི་རེད། ག་རེ་ཟེར་ལབ་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་ཅོད་པན་དེ་རྒྱལ་བ་བྱམས་པའི་གི་དབུ་ལ་བཞག་ནས་ཨ་ནི་ཁྱེད་རང་ལ་ཨ་ནི་ཆོས་སྟོན་རོགས་བྱེད་ཟེར་ནས་ཆོས་སྟོན་པའི་རྒྱལ་ཚབ་ཏུ་མངའ་གསོལ་བ་རེད་བ། འོ་དེའི་ཆ་ནས་བྱས་པ་ཡིན་ན་རྒྱུད་བླ་མ་དེ་ཟེར་དེ་ཨ་ནི་ག་ཟེར་དགོས་རེད། བྱིན་གྱིས་བརླབས་པའི་བཀའ་དང་ག་ཟེར་དགོས་རེད། རྗེས་སུ་གནང་བའི་བཀའ་གང་རུང་ལ་བཞག་ཆོག་གི་འདུག་རེད། དེ་ཡིན་ན་ཡང་ཨ་ནི་རྒྱལ་བ་བྱམས་པ་རང་གིས་ཨ་ནི་ཞལ་ནས་ག་རེ་གསུངས་པ་རེད་ཟེར་ན། རྒྱུད་བླ་མའི་ནང་ལ་བསྟན་བཅོས་ཀུན་གྱི་ལུགས་ནི་མདོར་བསྡུས་ན། བསྟན་བཅོས་ཀུན་གྱི་ལུགས་ནི་མདོར་བསྡུས་ན་གསུངས་པའི་བསམ་པ་ལ་ཨ་ནི་བསྟན་བཅོས་རྒྱུད་བླ་མ་དེ་བཀའ་ཡི་དགོངས་འགྲེལ་དུ་རྒྱལ་བ་བྱམས་པ་རང་གིས་ཞལ་བཞེས་མཛད་ཡོད་རེད་བ། འོ་ད་དེའི་ཆ་ནས་ཨ་ནི་ད་དེ་བཀའ་རེད་དང་བསྟན་བཅོས་རེད་དང་ག་རེ་རེད་ཟེར་དེ་འདྲའི་དཔྱད་པ་གནང་ཡག་གི་དཔྱད་གཞི་ཅིག་ད་ད་ལྟ་རྒྱུད་བླ་མའི་འགྲེལ་པ་ཁ་ཤས་ནང་ལ་དེ་འདྲ་ཡོང་གི་ཡོད་ས་རེད། འོ་འདི་ཅིག་ཞུ་ཡ་ཡིན། ད་དེ་ནས་དེའི་རྗེས་ལ་ག་རེ་ཟེར་ན་བསྟན་བཅོས་འདི་གི་ལུགས་དེ་རྡོ་རྗེ་གནད་བསྡུས་དེ་བསྡུ་ཚུལ་དེ་ག་འདྲ་རེད་ཟེར་བ་ཡིན་ན། ད་དེ་བསྡུ་ཚུལ་དེ་ཨ་ནི་མཐར་ཐུག་གི་འབྲས་བུ་དེ་ལ་དཀོན་མཆོག་གསུམ་པོ་བྱེད། འབྲས་བུ་མཐར་ཐུག་འབྲས་བུ་དཀོན་མཆོག་གསུམ་པོ་དེའི་སྒྲུབ་བྱེད་ཀྱི་རྒྱུ་དེ་ལ་ཨ་ནི་ཁམས་ལ་སོགས་པ་བཞི་ངེས་པ་བྱེད། དེའི་རྒྱུ་མཚན་གྱིས་ག་རེ་ཟེར་ན་མཐར་ཐུག་དཀོན་མཆོག་གསུམ་པོ་དེ་ཐོབ་བྱ་བྱེད། དེ་ཐོབ་བྱེད་ཀྱི་རྒྱུ་དེ་ལ་ཨ་ནི་ཁམས་ལ་སོགས་པ་བཞི་ངེས་པ་བྱེད། ད་རྒྱུ་ཁམས་ལ་སོགས་པ་བཞི་ངེས་པ་དེའི་ནང་ནས་ཀྱང་ཁམས་དེ་ག་རེ་ཟེར་ན་འབྲས་བུ་དཀོན་མཆོག་གསུམ་འབྱུང་བ་གི་གཞི་འདྲ་བོ་དེ་ས་བོན་འདྲ་བོ་དེ་རེད། ཕྱི་མ་དེ་ག་རེ་གསུམ་པོ་དེ་ག་ཚད་དེ་གི་ལྷན་ཅིག་བྱེད་རྐྱེན་དེ་རེད། འོ་དེ་འདྲས་གསུང་གི་ཡོད་ས་རེད། ད་དེ་འདྲས་ཡིན་ན་ཨ་ནི་ཁམས་དེ་འབྲས་བུ་དཀོན་མཆོག་གསུམ་འབྱུང་བ་གི་གཞི་འདྲ་བོ་དེ་ཡིན་སྟངས་ག་འདྲས་རེད་ཟེར་ལབ་པ་ཡིན་ན། ད་དེ་ག་རེ་ཟེར་དགོས་རེད་ཟེར་ན། དེ་བཞིན་གཤེགས་པ་སྔ་མ་དེ་ཚོ་གིས་ཨ་ནི་བྱང་ཆུབ་ཆེན་པོ་དང་ཡོན་ཏན་64ལ་སོགས་པ་དེ་ཚོ་མངའ་བརྙེས། དེ་ལ་བརྟེན་ནས་ཨ་ནི་ཕྲིན་ལས་ལྷུན་གྲུབ་ཏུ་འཇུག་པ་ལ་བརྟེན་ནས་ཨ་ནི་རང་རྒྱུད་ཀྱི་ཨ་ནི་ཁམས་ཀྱི་དྲི་མ་དེ་ཚོ་ཕར་སྦྱངས་ནས་ཨ་ནི་མཐར་ཐུག་ཨ་ནི་དཀོན་མཆོག་གསུམ་ཐོབ་ཀྱི་ཡོད་རེད་བ། འོ་དེའི་ཆ་ནས་དེ་འདྲ་ཡིན་ས་རེད། ད་དེ་གི་ཨ་ནི་ག་ཟེར་དགོས་རེད། དེ་གི་སྐོར་དེ་ད་གཟུངས་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ནང་ལ་ད་རྒྱས་པོ་ཞེ་པོ་བྱས་ནས་གསུང་གི་འདུག་བ། ད་ངས་རྡོག་རྡོག་བྱས་ནས་ཞུས་པ་ཡིན་ན་གཟུངས་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ནང་ག་རེ་བྱས་པ་རེད་ཟེར་ན། དཔེར་ན་ནོར་བུ་མཁན་མཁས་པ་དེ་ཚོ་གིས་ནོར་བུ་བྱུང་དུས་ཙམ་པ་ལ་ད་བཀྲུ་བ་ལན་གསུམ་དང་ཕྱི་བ་ལན་གསུམ་གྱི་སྒོ་ནས་ཨ་ནི་ནོར་བུ་དེ་ཕར་སྦྱངས་རྗེས་ཨ་ནི་ནོར་བུ་དེ་ཨ་ནི་རྩ་ཆེན་པོ་ཡིན་པ་དང་ཡང་དག་པ་ཡིན་པ་དང་དེ་འདྲས་ཀྱི་ཨ་ནི་དཔེ་ཨ་ནི་ངོས་ལེན་གནང་གི་ཡོད་རེད་བ། ད་ད་ག་ནང་བཞིན་གྱི་ནོར་བུ་མཁན་མཁས་པ་འདྲ་བོ་གིས་ཨ་ནི་དེ་བཞིན་གཤེགས་པ་དེ་ཚོ་གིས་ནོར་བུ་སྦྱང་བྱ་གི་ནོར་བུ་དང་འདྲ་བ་སེམས་ཅན་གྱི་རྒྱུད་ལ་ཡོད་པའི་དྲི་མ་དང་བཅས་པའི་ཁམས་ཡོད་པ་དེ་མཁྱེན་ནས་ད་ཨ་ནི་ནོར་བུ་མཁན་མཁས་པ་དེ་ཚོ་གིས་བཀྲུ་བ་ལན་གསུམ་དང་ཕྱི་བ་ལན་གསུམ་གྱི་དེ་འདྲ་མཛད་པ་ནང་བཞིན་གྱི་ད་དེ་བཞིན་གཤེགས་པ་དེ་ཚོ་གིས་ག་རེ་གསུང་གི་རེད་ཟེར་ན། ཨ་ནི་དང་པོ་ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཡིན་པ། འོ་ཆོས་ཐམས་ཅད་བདག་མེད་པ་ཡིན་པ། ཟག་བཅས་ཀྱི་ལུས་ཟེར་དེ་དཔེ་མི་གཙང་བ་ཡིན་པར་བསྟན་ནས་ཨ་ནི་འཁོར་བ་ལ་ཕར་སྐྱོ་བ་སྐྱེ་བཅུག་དེ་ནས་སྐྱེས་ནས་ཨ་ནི་དམ་པའི་ཆོས་ལ་ཡར་ཚུད་པར་མཛད། ད་དེའི་རྗེས་ལ་ཨ་ནི་རྣམ་ཐར་སྒོ་གསུམ་ལ་སོགས་པའི་ཆོས་བསྟན་ནས་ཨ་ནི་ཉོན་སྒྲིབ་ལས་གྲོལ་བར་མཛད། ད་དེའི་རྗེས་ལ་སྦྱིན་སོགས་ཕར་ཕྱིན་དང་པོ་ལྔ་གི་གྲོགས་ཟིན་པའི་གྲོགས་ཀྱིས་ཟིན་པའི་སྒོ་ནས་ཨ་ནི་སྟོང་པ་ཉིད་སྒོམ་པ་ལ་སོགས་པ་དེ་འདྲས་གནང་བཅུག་ནས་ཨ་ནི་རིམ་པས་ཨ་ནི་དེ་བཞིན་གཤེགས་པའི་གོ་འཕང་ལ་ཡང་སྦྱོར་བར་མཛད་ཀྱི་ཡོད་རེད་དོ། འོ་ད་དེ་འདྲ་བྱས་ནས་ཨ་ནི་ད་ཁམས་ཟེར་དེ་ཨ་ནི་སྦྱང་བའི་གཞི་ཡིན་སྟངས་ཁོ་སྦྱོང་སྟངས་ག་འདྲ་ཡིན་པ། འོ་དེ་དཔེ་དང་བཅས་པ་དེ་འདྲ་བྱས་ནས་གསུངས་འདུག་ད་དེ་ནས་དེའི་རྗེས་ལ་རྡོ་རྗེ་གནད་བདུན་པོ་དེ་ལ་རྡོ་རྗེ་ཟེར་དགོས་ག་རེ་གནད་ཟེར་དགོས་ག་རེ་ཟེར་ན། ད་དེ་རྒྱུད་བླ་ཐོགས་འགྲེལ་ནང་ལ་ དེ་ལ་ཐོས་པ་དང་བསམ་པ་ལས་བྱུང་བའི་ཤེས་པ་འབིགས་པར་དཀའ་བའི་ཕྱིར་ན་བརྗོད་དུ་མེད་པའི་རང་བཞིན་སོ་སོ་རང་རིག་པས་བྲལ་བའི་དོན་རྡོ་རྗེ་ལྟ་བུར་རིག་པར་བྱའོ། དེ་ཐོས་པ་དེ་རྗེས་སུ་སྟོན་པའི་ལམ་སྟོན་པར་བྱེད་པས་ན་དོན་དེ་བརྗོད་པའི་ཡི་གེའི་ཚོགས་གང་ཡིན་པ་དེ་དག་ནི་གནས་ཞེས་བརྗོད་དོ། ད་མདོར་བསྡུ་ན་ཐོས་བསམ་ལས་བྱུང་བའི་ཤེས་པས་འབིགས་པར་དཀའ་བའི་ཕྱིར་ན་ཨ་ནི་རྡོ་རྗེ་བྱེད། རྡོ་རྗེ་བྱེད། དེ་ལྟ་བུ་རྡོ་རྗེ་ལྟ་བུ་གི་དོན་དེ་ཨ་ནི་བརྗོད་པའི་ཨ་ནི་ཡི་གེ་གི་གང་ཡིན་པ་དེ་ལ་ཨ་ནི་གནས་ཞེས་བརྗོད་ཀྱི་རེད། འོ་དེ་ནས་གསུངས་འདུག་ད་དེ་ནང་བཞིན་གྱི་རྒྱུད་བླ་རྟ་མགྲིན་ནང་ཡང་ད་ག་ནང་བཞིན་གསུངས་འདུག་ད་ངས་དེ་ཞུ་མི་དགོས་བྱས། ད་དེའི་རྗེས་ལ་ག་རེ་གསུང་གི་འདུག་ཟེར་ན། ད་ནི་རྡོ་རྗེ་གནས་བདུན་པོ་དེ་ཨ་ནི་རྒྱུད་བླ་མའི་གི་གཞུང་འདི་གི་བསྟན་སྟངས་ག་འདྲ་རེད། རྒྱུད་བླ་མའི་གཞུང་འདི་གི་བརྗོད་བྱ་ག་རེ་ཟེར་ན་རྡོ་རྗེ་གནས་བདུན་རེད་བ། ཡང་ན་རྡོ་རྗེ་གནས་བདུན་ཡིན་ན་རྡོ་རྗེ་གནས་བདུན་རྒྱུད་བླ་མའི་གཞུང་འདི་གི་ག་རེ་བསྟན་དགོས་རེད། འོ་འདུག་སེ་ཞུས་པ་ཡིན་ན། ད་ད་གིན་གང་གི་ཨ་ནི་སངས་རྒྱས་ཆོས་ཚོགས་ཁམས་དང་། སངས་རྒྱས་ཆོས་ཚོགས་ཁམས་དང་བྱང་ཆུབ་དང་། ཡོན་ཏན་ཕྲིན་ལས་སངས་རྒྱས་ཐ་མ་དང་། རྟེན་འབྱུང་ཀུན་གྱི་ལུས་ནི་མདོར་བསྟན་ན། རྡོ་རྗེ་ནི་གནས་བདུན་འདི་དག་གོ་ཟེར་གཞུང་དེ་ཕར་ལ་སྦྱར་ནས་ཞུས་པ་ཡིན་ན། ད་རྒྱུད་བླ་མ་ཟེར་དེ་སྐབས་ལྔ་གི་བདག་ཉིད་ཅན་ཅིག་རེད་བ། ད་རྒྱུད་བླ་མ་སྐབས་ལྔ་གི་བདག་ཉིད་ཅན་གྱི་ཨ་ནི་གཞུང་འདི་གི་སྐབས་དང་པོ་དེ་ག་རེ་ཟེར་ན་དེ་བཞིན་གཤེགས་པའི་སྙིང་པོ་སྐབས་རེད་བ། དེའི་སྐབས་སུ་ག་རེ་ཤེས་དགོས་རེད་ཟེར་ན་རྡོ་རྗེ་གནས་བདུན་ནང་གི་གནས་དང་པོ་བཞི་དེ་ཤེས་དགོས་རེད། དེ་བྱས་ཙང་ག་རེ་ཟེར་ན་སངས་རྒྱས་ཆོས་ཚོགས་ཁམས་དང་ཟེར་དུས། སངས་རྒྱས་ཆོས་ཚོགས་ཟེར་དུས་དཀོན་མཆོག་གསུམ་བྱས། ཁམས་ཟེར་དུས་རིགས་རེད་བ། ཨ་ནི་གནས་དང་པོ་བཞི་དེ་ཤེས་ཀྱི་ཡོད་རེད། ད་དེའི་སྐབས་ལ་བྱང་ཆུབ་ཟེར་དུས་ཙམ་པ་ལ། ཨ་ནི་སྐབས་གཉིས་པ་བྱང་ཆུབ་ཀྱི་ཨ་ནི་རྡོ་རྗེ་གནས་བདུན་གྱི་ནང་གི་ལྔ་པ་དེ་ཤེས་ཀྱི་ཡོད་རེད། ཡོན་ཏན་ཟེར་དེ་ག་རེ་ཟེར་ན་སྐབས་གསུམ་པ་ཡོན་ཏན་གྱི་སྐབས་སུ་ལ་ཨ་ནི་ག་རེ་ཟེར་དགོས་རེད། གནས་དྲུག་པ་ཡོན་ཏན་དེ་ཤེས་ཀྱི་ཡོད་རེད། ད་སངས་རྒྱས་ཕྲིན་ལས་ཐ་མ་དེ་ཤེས་པའི་སྐབས་སུ་ལ་སྐབས་བཞི་པ་ཨ་ནི་དེ་བཞིན་གཤེགས་པ་ཕྲིན་ལས་ཀྱིས་མཛད་པའི་སྐབས་རེད་བ། དེའི་སྐབས་སུ་ག་རེ་ཟེར་བ་ཟེར་ན་རྡོ་རྗེ་གནས་བདུན་པ་ཕྲིན་ལས་དེ་ཤེས་ཀྱི་ཡོད་རེད། ད་རྟེན་འབྱུང་ཀུན་གྱི་ལུས་ནི་མདོར་བསྟན་ན། རྡོ་རྗེ་ཡི་ནི་གནས་བདུན་འདི་དག་གོ་ཞེས་པའི་སྐབས་སུ་ག་རེ་ཤེས་དགོས་རེད་ཟེར་ན། ད་སྐབས་ལྔ་པའི་དེ་བཞིན་གཤེགས་པའི། ད་སྐབས་ལྔ་པ་དེ་ག་རེ་ཤེས་དགོས་རེད་ཟེར་ན་དེ་བཞིན་གཤེགས་པའི་སྙིང་པོ་བྱས། ད་སངས་རྒྱས་ཀྱི་བྱང་ཆུབ་བྱས། ཡོན་ཏན་བྱས། སངས་རྒྱས་ཀྱི་ཕྲིན་ལས་ལ་སོགས་པ་དེ་ཚོ་གི་ཨ་ནི་ཕན་ཡོན་བསྟན་པའི་སྒོ་ནས་ཨ་ནི་རྟེན་འབྱུང་དེའི་ལུས་དེ་རྡོ་རྗེ་གནས་བདུན་པོ་དེ་རྒྱུད་བླ་མའི་གཞུང་འདིའི་ནང་ལ་ཡང་ན་ཡོངས་སུ་རྫོགས་པ་རེད་ཟེར། འོ་འདི་འདྲ་འགྲེལ་ན་ཡང་འགྲེལ་སྟངས་ཡོད་ས་རེད། ད་དེ་ནས་དེའི་རྗེས་ལ་ནི་མདོ་དང་བསྟན་བཅོས་ཀྱི་རྡོ་རྗེ་གནས་བདུན་པོ་དེ་ག་འདྲ་བཤད་ཡོད་རེད། ཨ་ནི་གནས་བདུན་གྱི་གོ་རིམ་དེ་ག་འདྲ་རེད་ཟེར་ཞུ་གི་ཡིན། ད་དེ་ག་རེ་ཟེར་ན་དང་པོ་མདོ་དང་བསྟན་བཅོས་ཀྱི་རྡོ་རྗེ་གནས་བདུན་དེ་བཤད་སྟངས་དེ་རེད། ད་དེ་ལ་རྩ་བ་ཡོད་རེད། ད་རྩ་བ་དེ་ག་རེ་ཟེར་ན། དེ་དག་རང་མཚན་ཉིད་ཀྱི་རྗེས་འབྲང་བ། གོ་རིམ་ཇི་བཞིན་གཟུངས་ཀྱི་རྒྱལ་པོ་མདོར། གླེང་གཞི་ལས་ནི་གནས་གསུམ་རིག་བྱ་སྟེ། གཞི་ནི་བློ་ལྡན་རྒྱ་ཆེའི་དབྱེ་བ་ལས། འོ་དེ་འདྲ་གསུངས་འདུག་ད་དེ་གསུངས་ནས་དེ་གསུངས་འདུག་ད་དེ་རྒྱུད་བླ་ཐོགས་འགྲེལ་ནང་ལ་ག་རེ་གསུངས་རེད་ཟེར་ན། རྡོ་རྗེ་གནས་བདུན་པོ་དེ་དག་ལ་རང་གི་མཚན་ཉིད་བསྟན་པ་དང་རྗེས་སུ་འབྲེལ་བ་ནི་གོ་རིམ་ཇི་ལྟ་བ་བཞིན་འཕགས་པ་གསུམ་གྱི་དབང་ཕྱུག་རྒྱལ་པོའི་མདོར། གླེང་གཞིའི་ལེའུ་ལས་གནས་གསུམ་རིག་པར་བྱ་ལ། འོ་དེ་གསུངས་འདུག་ད་ཨ་ནི་རྡོ་རྗེ་གནས་བདུན་ནང་གི་དང་པོ་ཨ་ནི་གནས་དང་པོ་གསུམ་པོ་དེ་ཨ་ནི་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་གི་གླེང་གཞིའི་སྐབས་སུ་བསྟན་པ་རེད། འོ་དེ་ཙང་ད་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ཟེར་ན་ག་རེ་རེད། གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་དེ་ད་བཀའ་འགྱུར་ནང་ལ་བཙལ་ག་འགྲོ་ན་ག་པར་བཙལ་ག་འགྲོ་བ་རེད་ཟེར་ན། ཁ་ཡིག་ཁོ་རང་ལ་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ཟེར་ཡོད་རེད་ཟེར་ན་དེ་མི་འདུག་ད་དེ་ཨ་ནི་བཀའ་འགྱུར་གྱི་ཨ་ནི་ག་རེ་ནང་ལ་འདུག་ཟེར་ན། ད་དེ་མདོ་སྡེ་པ་དེ་རེད་ཤག་བཀའ་འགྱུར་གྱི་དེ་བཀའ་འགྱུར་གྱི་མདོ་སྡེ་པ་དེ། དེའི་ནང་ལ་ཁ་ཡིག་ནང་ལ་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ཟེར་ན་དེ་མི་འདུག་ད་དེའི་ནང་ལ་ག་རེ་འདུག་ལབ་ཡོད་ན། འཕགས་པ་དེ་བཞིན་གཤེགས་པའི་སྙིང་རྗེ་ཆེན་པོ་ངེས་པར་བསྟན་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཟེར་འདུག་བྱས་ཙང་ད་ང་ཚོ་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་བཙལ་ག་འགྲོ་ན། ཁ་ཡིག་ནང་ལ་ག་རེ་ཡོད་རེད་ཟེར་ན། འཕགས་པ་དེ་བཞིན་གཤེགས་པའི་སྙིང་རྗེ་ཆེན་པོ་ངེས་པར་བསྟན་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཟེར་དེ་འདུག་ད་དེ་ག་ཚོད་དེ་གའི་བཀའ་འགྱུར་གྱི་མདོ་སྡེ་པ་དེ་ནང་ལ་འདུག་འོ་དེ་ཅིག་ཞུ་ཡ་བྱས། ད་དེ་ནི་རྒྱུད་བླ་རྟ་མགྲིན་ནང་ག་རེ་གསུངས། ད་དེའི་འོག་ཏུ་ལྷག་མ་བཞི་ནི་བྱང་ཆུབ་སེམས་དཔའ་དང་དེ་བཞིན་གཤེགས་པའི་ཆོས་ཀྱི་དབྱེ་བ་ལས་སོ་ཟེར། ད་རྡོ་རྗེ་གནས་དང་པོ་གསུམ་པོ་དེ་གཟུངས་དབང་ཕྱུག་རྒྱལ་པོས་ཞུས་པའི་གླེང་གཞི་ལ་བསྟན་པ་བྱས། ད་གནས་ལྷག་མ་བཞི་པོ་དེ་ག་རེ་བསྟན་པ་རེད་ཟེར་ན། ད་ནི་བྱང་ཆུབ་སེམས་དཔའ་དེ་བཞིན་གཤེགས་པའི་ཆོས་ཀྱི་དབྱེ་བ་ལ་བསྟན་པ་རེད། འོ་དེ་སོང་། ད་དེ་བསྟན་སྟངས་འདྲ་པོ་ག་རེ་རེད་ཟེར་ན། ད་གཟུངས་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་གི་གླེང་གཞིའི་སྐབས་སུ་ལ་དཀོན་མཆོག་གསུམ་དེ་བཤད། ད་དེ་བཤད་ཚར་བའི་རྗེས་ལ་གཟུངས་རྒྱལ་གྱི་མདོ་དེ་གི་ལེའུ་ལུས་སུ་ད་ག་རེ་ཟེར་ན། བྱང་ཆུབ་སེམས་དཔའི་རྒྱན་རྣམ་པ་གཉིས། སྣང་བ་རྣམ་པ་བརྒྱད། སྙིང་རྗེ་ཆེན་པོ་16། ཕྲིན་ལས་32་ཏེ། མདོར་བསྡུ་ན་བློ་ལྡན་བྱང་ཆུབ་སེམས་དཔའི་ཆོས་ཀྱི་དབྱེ་བ་ཁམས་སྦྱོང་བྱེད་ཀྱི་ཆོས་60་དེ་བཤད་ཀྱི་འདུག་བ། འོ་ད་ཁམས་སྦྱོང་བྱེད་ཀྱི་ཆོས་60་བཤད་པ་དེ་གིས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་བཤད་པ་རེད། དེ་ག་རེ་ཟེར་ན། ཁམས་སྦྱོང་བྱེད་ཀྱི་ཨ་ནི་བའི་སྦྱོང་བྱེད་དེ་བསྟན་པ་སོང་ཙང་སྦྱང་བྱ་ཁམས་དེ་བསྟན་དགོས་ཀྱི་ཡོད་རེད་པ། འོ་དེའི་ཆ་ནས་མིན་འགྲོ་བསམ་གྱི་འདུག་ད་དེ་ནས་དེའི་རྗེས་ལ་ཨ་ནི་དེ་བཞིན་གཤེགས་པའི་ཆོས་ཀྱི་དབྱེ་བ་80་དེ་གསུང་གི་འདུག་བ། ད་དེ་བཞིན་གཤེགས་ཆོས་ཀྱི་དབྱེ་བ་80་དེ་གསུངས་དུས་ཙམ་པ་ལ་བྱང་ཆུབ་ཆེན་པོ་སྙིང་རྗེ་ཆེན་པོ་རྣམ་པ་16་ཞིག་འདུག་བྱེད་དུ་དྲི་མ་མེད་པའི་བྱང་ཆུབ་དེ་ཤེས་ཀྱི་ཡོད་རེད་བ། དེ་ནས་དེའི་རྗེས་ལ་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18་ལ་སོགས་པའི་ཡོན་ཏན་ཨ་ནི་32་དེ་ཤེས་ཀྱི་འདུག་བ། དེའི་སྐབས་སུ་ཡོན་ཏན་དེ་ཤེས་ཀྱི་ཡོད་རེད་བ། ཨ་ནི་དེའི་རྗེས་ལ་ཕྲིན་ལས་32་ཤེས་ཀྱི་འདུག་བ། བྱས་ཙང་ད་ཕྲིན་ལས་དེ་ཤེས་ཀྱི་འདུག་བ། བྱས་ཙང་ད་མདོ་དོན་ངས་ག་རེ་ལབ་པ་ཡིན་ཟེར་ན། མདོར་ན་རྒྱལ་བ་བྱམས་པ་མགོན་པོ་གི་རྒྱུད་བླ་མའི་བརྗོད་བྱ་མདོ་རྩའི་གནད་བདུན་པོ་དེ། ད་ཨ་ནི་མདོ་དང་འབྲེལ་མེད་དུ་བཤད་པ་མ་ཡིན་པར་ད་ཟུང་འབྲེལ་གྱིས་ཞུས་པའི་མདོ་ཡི་རྗེས་སུ་འབྲངས་ནས་གསུངས་པ་རེད་ཟེར། འོ་ད་དེ་འདྲ་ཅིག་སྡོམ་བརྒྱབ་ན་དེ་འདྲ་འདྲ་ཅིག་མིན་འགྲོ་བསམ་གྱི་འདུག་ད་དེ་ནས་གཉིས་པ་མདོ་རྩའི་གནད་བདུན་གྱི་གོ་རིམ་དེ་ག་འདྲ་རེད་ཟེར་བ་ཡིན་ན། ད་དེ་ལ་ཡང་རྩ་བ་ཡོང་གི་འདུག་བ། ད་སངས་རྒྱས་ལས་བྱུང་ཆོས་ལས་འཕགས་པའི་གཟུགས། ཚོགས་གཉིས་སྙིང་པོ་ཡེ་ཤེས་ཁམས་དག་དང་། ཡེ་ཤེས་དེ་ཐོབ་བྱང་ཆུབ་མཆོག་ཐོབ་སོགས། སེམས་ཅན་ཀུན་དོན་བྱེད་མཆོག་རྣམས་དང་ལྡན་ཟེར་གསུངས་པ་རེད། ད་དེའི་སྐོར་ལ་རྒྱུད་བླ་དང་རྒྱུད་བླ་མཐོང་གྲོལ་དང་དེ་ཚོ་ནང་ལ་མང་པོ་གསུངས་འདུག་ད་ངས་དེ་གའི་ཚིག་དེ་ཚོ་ཀློག་མི་དགོས་ཤེས། དོན་དག་ཡིན་ཞུས་པ་ཡིན་ན། གོ་རིམ་དེ་གནད་བདུན་གྱི་གོ་རིམ་དེ་ག་འདྲ་རེད་ཟེར་ན། དང་པོ་སངས་རྒྱས་ལས་ཆོས། ཆོས་ལས་འཕགས་པའི་ཚོགས་ཟེར་གྱི་འདུག་ད་སངས་རྒྱས་ལས་ཆོས་ཟེར་དུས་མངོན་པར་རྫོགས་པ། ཐོག་མར་མངོན་པར་རྫོགས་པ་སངས་རྒྱས། མངོན་པར་རྫོགས་པ་སངས་རྒྱས་པ་ལ་བརྟེན་ནས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར། ཆོས་ཀྱི་འཁོར་ལོ་བསྐོར་བ་ལ་བརྟེན་ནས་ཨ་ནི་སློབ་མ་འཕགས་པའི་ཚོགས་དེ་ཚོ་བྱུང་བ་རེད་ཟེར། སངས་རྒྱས་ལས་ཆོས་ལས་འཕགས་པའི་ཚོགས་ཟེར། ད་ཚོགས་ལས་སྙིང་པོ་ཟེར། ད་ཚོགས་ལས་སྙིང་པོ་ཟེར་ན་ག་རེ་ཟེར་ན། འཕགས་པའི་ཚོགས་ཨ་ནི་ཚོགས་འཕགས་པའི་ཚོགས་ལས་ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་བྱུང་ཟེར་ལབ་དགོས་རེད་བ། དེ་བྱུང་སྟངས་ག་འདྲ་ཟེར་ལབ་ཡིན་ན། ཚོགས་ལས་སྙིང་པོ་བྱུང་སྟངས་དེ་ག་འདྲ་ཟེར་ན། ད་མཐར་ཐུག་གི་དཀོན་མཆོག་གསུམ་པོ་དེ་རང་གི་ཨ་ནི་མཐར་ཐུག་གི་དཀོན་མཆོག་གསུམ་པོ་དང་དེའི་ཉེ་རྒྱུ་དཀོན་མཆོག་གསུམ་པོ་དེ་རང་གི་ཐོབ་བྱ་ཡིན་པ་དང་། རང་ཉིད་ཨ་ནི་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་འབྲས་བུ་དེ་ལ་རང་ཉིད་ཀྱིས་ཨ་ནི་ཆོས་གསུང་ས་ཀྱི་ཨ་ནི་འཕགས་པའི་ཚོགས་མང་པོ་ཡོང་བའི་དོན་དུ་གཉེར་བ་ཡིན་ན། ད་རང་རྒྱུད་ཀྱི་དང་པོ་ག་རེ་བྱེད་དགོས་རེད། རང་རྒྱུད་ཀྱི་ཁམས་ཀྱི་དྲི་མ་དེ་སྦྱོང་དགོས་རེད་བ། རང་རྒྱུད་ཀྱི་ཁམས་ཀྱི་དྲི་མ་དེ་མ་སྦྱོང་བ་ཡིན་ན་སངས་རྒྱས་ཐུབ་པ། སངས་མ་རྒྱས་ན་ཆོས་གསུང་ཐུབ་པ། ད་ཆོས་གསུང་མ་ཐུབ་ད་སློབ་མ་འཕགས་པའི་ཚོགས་རྒྱས་ཡོང་མ་རེད་བ། འོ་དེ་ཡིན་པ་སོང་ཙང་རང་རྒྱུད་ཀྱི་ཁམས་ཀྱི་དྲི་མ་དེ་སྦྱོང་འདོད་ཡོང་གི་རེད། དེ་ལ་བརྟེན་ནས་ག་རེ་ཡོང་རེད་ཟེར་ན། དྲི་མ་ཅི་རིགས་དག་པའི་དེ་བཞིན་གཤེགས་པའི་སྙིང་པོ་ཟེར་དེ་བྱུང་གི་རེད། ཚོགས་ལས་སྙིང་པོ་ཟེར་དེ་ད་དེ་འདྲ་འདྲ་མིན་འགྲོ་བསམ་གྱི་འདུག་ད་དེའི་རྗེས་ལ་ཡེ་ཤེས་ཁམས་ཐོབ་མཐར་ཟེར་ཏེ། ཡེ་ཤེས་ཁམས་ཐོབ་མཐར་ཞེས་པའི་སྐབས་སུ་ཡེ་ཤེས་ཁམས་ཐོབ་མཐར་ཞེས་པའི་སྐབས་སུ་ག་འདྲ་བྱུང་བ་རེད་ཟེར་ན། ཡང་ན་ད་དེ་འདྲ་བའི་དེ་བཞིན་གཤེགས་པའི་སྙིང་པོ་དེ་ཟེར། ད་ཇི་སྲིད་ཀྱི་བར་དུ་བྱུང་གི་རེད། སངས་མ་རྒྱས་སངས་རྒྱས་རང་བར་དུ་ལ་སངས་རྒྱས་ཀྱི་ས་ལ་ཡར་འདུག་སེ་འགྲོ་ཤེས་ཀྱི་རེད་ཟེར་ན་མ་རེད་ཟེར། ད་དེ་ག་འདྲ་ཟེར་བ་ཡིན་ན། ཡེ་ཤེས་ཁམས་ཐོབ་མཐར་ཟེར། ད་དྲི་མ་མཐའ་དག་ཟད་པའི་ཡེ་ཤེས་ཀྱི་ཁམས་ཐོབ་པའི་མཐར་དེ། དེ་མ་ཐོབ་ཏུ་ཚུན་ཆད་ལ་ནི་དྲི་མ་མེད་པའི་དེ་བཞིན་ཉིད་དང་། སེམས་ཅན་གྱི་རྒྱུད་ཀྱི་སངས་རྒྱས་རུང་གི་སངས་རྒྱས་ཀྱི་ཕྲིན་ལས་འབྱུང་རུང་དང་། རིགས་དེ་དེ་གྱད་ལ་ནི་དེ་བཞིན་གཤེགས་པའི་སྙིང་པོ་ལབ་ཀྱི་རེད། ད་དྲི་མ་མཐའ་དག་ཟད་པའི་ཡེ་ཤེས་ཀྱི་ཁམས་དེ་ཐོབ་ཚར་བའི་རྗེས་ལ་དེ་ལ་ནི་དེ་བཞིན་གཤེགས་པའི་སྙིང་པོ་ལབ་ཀྱི་མ་རེད། འོ་དེ་འདྲ་གསུངས་འདུག་བ། ད་འདིའི་སྐོར་དེ་ད་ལྟ་ཡོངས་ལ་རྫོགས་སངས་སྐོར་ལ་འཕྲོ་བཅད་བཏང་ཤེས་པའི་སྐབས་སུ་ལ་ཡོང་གི་རེད། ག་རེ་ཟེར་ན། ད་ལྟ་མང་པོ་ཅིག་གིས་ག་ལབ་པ་ཟེར་ན། དེ་བཞིན་གཤེགས་པའི་སྙིང་པོ་གི་ལ་མཐར་ཐུག་གི་ཆོས་སྐུ་དེ་དེ་བཞིན་གཤེགས་པའི་སྙིང་པོར་བྱ་གི་ཡོད་རེད་པ། བྱས་ཙང་དེའི་སྐོར་དེ་ངས་རྫོགས་སངས་སྐོར་ནས་འཕྲོ་བཅད་དུ་ཤེས་པའི་སྐབས་སུ་ལ་ཡང་ཡང་བསྐྱར་རྒྱས་པོ་བྱས་ནས་ཤེས་བྱུང་བ་བྱས། ད་དེ་ཡང་ཡེ་ཤེས་ཁམས་ཐོབ་མཐར་ཟེར་དེ་གནད་འགག་ཆེན་པོ་ཅིག་རེད་ཤག་འོ་འདུག་སེ་རེད་ཤག་ད་དེ་ནས་དེའི་རྗེས་ལ་ག་རེ་ཟེར་ན། ཡེ་ཤེས་དེ་ཐོབ་བྱང་ཆུབ་མཆོག་ཐོབ་སོགས་ཟེར་ཏེ། ད་དེ་ག་རེ་ཟེར་དགོས་རེད། ཁམས་ཀྱི་དྲི་མ་སྦྱོང་བར་བྱེད་པའི་ལྷན་ཅིག་བྱེད་རྐྱེན་དེ་ཤེས་ཀྱི་ཡོད་ས་རེད། ད་དེ་ག་རེ་ཟེར་ན། ཁམས་ཀྱི་དྲི་མ་མཐའ་དག་སྦྱངས་པ་ལས་ཨ་ནི་དྲི་མ་མཐའ་དག་ཟད་པའི་སངས་རྒྱས་ཀྱི་ཡེ་ཤེས་དེ་ཐོབ་ཀྱི་རེད། དེ་ཐོབ་པ་དེ་ཐོབ་བྱའི་བྱང་ཆུབ་མཆོག་དེ་རེད། འོ་དེ་འདྲ་གསུངས་དགོས་ས་རེད། ད་དེའི་རྗེས་ལ་སྟོབས་སོགས་ཟེར་དེ་ག་རེ་ཟེར་དགོས་ཟེར་ན། བྱང་ཆུབ་དེ་ལ་བརྟེན་པའི་ཨ་ནི་སྟོབས་དང་མ་འདྲེས་པ་ལ་སོགས་པའི་ཡོན་ཏན་64་དེ་ཤེས་དགོས་ས་རེད། ཤེས་ནས་ཡོན་ཏན་64་དེ་བྱུང་གི་རེད། ཟེར་དུས་ཙམ་པ་ལ་ཡོན་ཏན་དེ་ཨ་ནི་བྱང་ཆུབ་ཀྱི་ཁྱད་ཆོས་དེ་ཤེས་ཀྱི་འདུག་བ། བྱང་ཆུབ་མཆོག་པ་ལ་བརྟེན་ནས་ཡོན་ཏན་64་དེ་བྱུང་བ་ཡིན་པ་སོང་ཙང་ཡོན་ཏན་དེ་བྱང་ཆུབ་ཀྱི་ཁྱད་ཆོས་སུ་བསྟན་གྱི་འདུག་བ། འོ་དེ་གསུང་གི་ཡོད་ས་རེད། ད་དེ་ནས་སེམས་ཅན་ཀུན་དོན་བྱེད་མཆོག་རྣམས་དང་ལྡན་ཞེས་པའི་སྐབས་སུ་ལ་ཡོན་ཏན་དེ་དག་ལྡན་པ་ལ་བརྟེན་ནས་ཨ་ནི་སེམས་ཅན་ཀུན་གྱི་དོན་བྱེད་པའི་ཆོས་མཛད་པ་འཕྲིན་ལས་དང་ལྡན་པ་དེ་བྱུང་གི་རེད་ཟེར་དུས་ཙམ་པ་ལ་མཛད་པ་འཕྲིན་ལས་དེ་ཡང་ཡོན་ཏན་གྱི་ཁྱད་ཆོས་སུ་བསྟན་ནས་འོ་འདུག་སེ་བསྟན་དགོས་ས་རེད། ད་འདི་ཡན་ཆད་ཀྱིས་ཨ་ནི་ལུས་དོན་ཏན་ཏན་ཆ་ཚང་རྫོགས་པའི་དགོས་ཆེད། ད་དེ་ནས་དེ་ཡོངས་ལ་ཡན་ལག་རྒྱས་བཤད་དེ་རེད། ད་ངས་གོང་དུ་ཞུས་པ་ནང་བཞིན། ཡན་ལག་རྒྱས་བཤད་དེ་ཨ་ནི་བཤད་དུས་ཙམ་པ་ལ་ཨ་ནི་འབྲས་བུ་དཀོན་མཆོག་གསུམ་བཤད་པ། འབྲས་བུ་དཀོན་མཆོག་གསུམ་ཐོབ་བྱེད་ཀྱི་རྒྱུ་རྐྱེན་བཤད་པ་ས་བཅད་གཉིས་བྱས། ད་དང་པོ་དེ་རྩ་བ་དེ་ཨ་ནི་གང་ཞིག་ཐོག་མ་དབུས་མཐའ་མེད་ཞི་སངས་རྒྱས་ཉན་རང་རྣམས་སངས་རྒྱས། དེ་ནས་བཟུང་སྟེ་ད་འགྱུར་བ་མེད་ཅིང་དཀོན་མཆོག་ཉིད་ཟེར་བར་དུ་ལ་སྐྱབས་གསུམ་དེ་བཤད་ཀྱི་ཡོད་རེད། ད་སྐྱབས་གསུམ་དེ་རྣམ་གཞག་འདི་དག་དགེ་བའི་བཤེས་གཉེན་རྣམས་ཀྱི་གསུང་སྟངས་བལྟས་ན་ད་ཡིག་ཆ་ནང་ལ་སྐྱབས་གསུམ་ཡོད་པ་དེ་རྒྱས་བཤད་ལྟ་བུ་བྱས་ན་རྒྱུད་བླ་རྟ་མགྲིན་ལ་ཟེར་དགོས་རེད། ད་རྒྱུད་བླ་རྟ་མགྲིན་ནང་ལ་སྐྱབས་གསུམ་གྱི་རྣམ་གཞག་ད་རྒྱས་ཤོས་དེ་འོ་དེ་ཆགས་བསྡད་ཡོད་ས་རེད། ད་དེ་གི་གཉིས་པ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་འབྲས་བུ་དཀོན་མཆོག་གསུམ་ཐོབ་བྱེད་ཀྱི་རྒྱུ་རྐྱེན་དེ་བཤད་དུས་ཙམ་པ་ལ་དཀོན་མཆོག་གསུམ་པོ་དེའི་རིགས་དེ་ནས་བཟུང་སྟེ་བདག་རྒྱུད་རྣམས་ནི་རྐྱེན་ཡིན་ནོ་ཟེར་དེ་བར་དུ་དུ་བྱུང་ཟེར། ད་ངས་དུས་ཚོད་ཀྱི་རྐྱེན་པས་དེ་སྐད་དུ་རོ་མོ་བཟང་བྱས། ད་ངས་དེའི་འོག་དེ་ལ་ག་རེ་ཞུ་གི་ཡིན་ཟེར་ན། ངས་ད་བཤད་ཡ་གལ་ཆེ་གཅིག་ག་རེ་ཟེར་ན། དེའི་འོག་དེ་ལ་ད་ཁམས་བདེ་བར་གཤེགས་པའི་སྙིང་པོ་མདོ་གསུམ་གྱི་སྒོ་ནས་བསྟན་པ་ཟེར་དེ་རེད། ད་རྩ་བ་བྱས་ན། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་མིན་དང་། རིགས་ཡོད་ཕྱིར་ན་ལུས་རྟག་ཏུ་སངས་རྒྱས་སྙིང་པོ་ཅན། ད་ང་ཚོ་རྒྱུད་བླ་རྟ་མགྲིན་གྱི་ཨ་ནི་གསུང་སྟངས་གཞིར་བཞག་བྱས་པ་ཡིན་ན། ཁམས་དེ་བཞིན་གཤེགས་པའི་སྙིང་པོ་མདོ་གསུམ་གྱི་སྒོ་ནས་མདོར་བསྟན་པ་དེ་འདྲ་ཞིག་འདུག་ད་ཡང་ཆོས་བརྒྱུད་གཞན་པ་སོ་སོ་ག་རེ་གསུངས་ན་ཟེར་ན། དེ་བཞིན་གཤེགས་པའི་སྙིང་པོ་སྒྲུབ་བྱེད་གསུམ་དེ་འདྲ་ཞིག་འདུག་འོ་དེ་འདྲ་བྱས། ད་དེ་སྐབས་སུ་གཙོ་བོ་འདི་སྐབས་སུ་ད་བཤད་གཙོ་བོ་ག་རེ་ཞིག་ཡོད་རེད་ཟེར་ན། སྤྱིར་བཏང་སེམས་ཅན་གྱི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་དེ་ཡང་འཕགས་པ་ལྔ་པོ་ཆེན་པོ་ལེའུ་བཞི་བྱས་པ་ཐེག་པ་ཆེན་པོའི་མདོ་དེ་ཚོ། དེ་མདོ་སྡེ་ག་རེ་ཟེར་ན་མདོ་སྡེ་ཟབ་པ་ནང་ལ་ཡོད་རེད། དེའི་ནང་ལ་ག་རེ་གསུངས་ཟེར་ན། ངས་དེ་རིང་ཉོན་མོངས་པ་བྱེ་བའི་སྦུབས་ཀྱིས་ཁེབས་པའི་སེམས་ཅན་དེ་ལྟ་བུ་ལ་རིགས་ཀྱི་བུ་དེ་བཞིན་གཤེགས་པའི་སྙིང་པོ་ཅན་ཞེས་བཤད་དོ་ཟེར་འདྲ་པོ་དང་། ད་ཡང་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཚུལ་150་པ་ནང་ལ་རྒྱུད་བརྟག་པ་དེ་རེད། དེའི་ནང་ལ་སེམས་ཅན་ཐམས་ཅད་དེ་བཞིན་གཤེགས་པའི་སྙིང་པོ་ཅན། དེ་ནང་བཞིན་དཔལ་ལྡན་ཟླ་བ་གྲགས་པའི་སྒྲོན་གསལ་ནང་ལ་ཡང་སེམས་ཅན་ཐམས་ཅད་དེ་བཞིན་གཤེགས་པའི་སྙིང་པོ་ཅན་ནོ་ཟེར། ད་གང་ལྟར་སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་དེ་རྒྱུད་དང་ཨ་ནི་དེ་མདོ་དང་རྒྱུད་མང་པོ་ནང་གསུངས་ཡོད་རེད། ཡིན་ན་ཡང་ད་རྒྱུད་བླ་མའི་སྐབས་སུ་ན་སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་བཤད་དེ། ད་མདོ་ག་རེའི་རྗེས་སུ་འབྲངས་པ་རེད་ལབ་ཡིན་ན། དེ་འཕགས་པ་དེ་བཞིན་གཤེགས་པའི་སྙིང་པོ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ། འོ་ད་དེ་རྒྱུད་བླ་མའི་ཤེས་བྱ་གསལ་བའི་མདོ་དེ་བཞིན་གཤེགས་པའི་སྙིང་པོ་ཟེར་དེ་གི་རྗེས་སུ་འབྲངས་ནས་བཤད་ཀྱི་ཡོད་ས་རེད། ད་དེ་ག་བ་ན་ཡོད་ཟེར་ན། ཨ་ནི་སྡེ་དགེ་བཀའ་འགྱུར་གྱི་མདོ་སྡེ་ཟབ་པ་དེ་རེད། ད་དེའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། རིགས་ཀྱི་བུ་དག་དེ་བཞིན་གཤེགས་པ་ནི་མིག་ལྟར་མཛེས་པ་ཡིན་ཏེ། དེ་བཞིན་གཤེགས་པའི་མིག་དེ་སེམས་ཅན་ཐམས་ཅད་དེ་བཞིན་གཤེགས་པའི་སྙིང་པོ་ཅན་དུ་མཐོང་ངོ་ཟེར་འདྲ་པོ་དང་། ཡང་དེའི་ནང་ལ་ག་རེ་ཡོད་ཟེར་ན། རིགས་ཀྱི་བུ་དག་དེ་ནི་ཆོས་རྣམས་ཀྱི་ཆོས་ཉིད་དེ། དེ་བཞིན་གཤེགས་པ་རྣམས་བྱུང་ཡང་རུང་མ་བྱུང་ཡང་རུང་། སེམས་ཅན་དེ་དག་ནི་རྟག་ཏུ་དེ་བཞིན་གཤེགས་པའི་སྙིང་པོ་ཅན་ཡིན། ད་དེ་བཞིན་གཤེགས་པའི་སྙིང་པོ་གསུངས་ཡོད་པ་དེ་གི་མདོ་དེ་གི་དོན་དག་དེ། ཨ་ནི་རྒྱལ་བ་བྱམས་པ་མགོན་པོ་གི་རྒྱུད་བླ་མའི་སྐབས་སུ་དགོངས་པ་འགྲེལ་བའི་སྐབས་དུ་ལ། ད་རྩ་བ་ཨ་ནི་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཞེས་སོགས་ཀྱི་རྩ་བ་དེ་བྱུང་བ་ཡིན་ས་རེད་བསམ་གི། ད་དེ་ངས་ཚོད་ཚོད་དུ་ཞུ་གི་ཡོད། དེའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྒྱུད་བླ་མཐོང་འགྲེལ་གྱི་ནང་ལ། རྒྱུད་བླ་མཐོང་འགྲེལ་གྱི་ནང་ལ་ག་རེ་གསུངས་འདུག་ཟེར་ན། དོན་གྱི་གནས་གསུམ་པོ་དེ་དག་ཀྱང་དེ་བཞིན་གཤེགས་པའི་མདོའི་རྗེས་སུ་འབྲངས་ཏེ། དོན་གྱི་གནས་གསུམ་པོ་དེ་དག་ཀྱང་དེ་བཞིན་གཤེགས་པའི་སྙིང་པོ་མདོའི་རྗེས་སུ་འབྲངས་ཏེ་ཟེར་དུས། རྒྱལ་བ་བྱམས་པ་མགོན་པོ་གིས་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཞེས་པའི་སྐབས་སུ་ལ། དོན་གྱི་གནས་གསུམ་གྱི་སྒོ་ནས་སེམས་ཅན་ཐམས་ཅད་དེ་བཞིན་གཤེགས་པའི་སྙིང་པོ་ཡོད་པར་གསུངས་པ་དེ། ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་མདོའི་རྗེས་སུ་འབྲངས་པ་རེད། འོ་དེ་འདྲ་གསུངས་འདུག་བ། འོ་དེ་བྱས། ད་དེ་ནས་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་གྱི་ཚིག་རེ་རེ་བརྒྱབ་པ་ཡིན་ན། ད་ག་རེ་ཟེར་ན། ལུས་ཅན་ཟེར་དེ་ཨ་ནི་རྩོད་གཞི་དེ་བསྟན་པ་བྱས། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་དེ་བསྒྲུབ་བྱའི་ཆོས་བསྟན་བྱས། དེ་ནས་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་རྟགས་གཅིག་དེ་བཞིན་ཉིད་མི་ཕྱེད་དང་རྟགས་གཅིག་ལུས་ཡོད་པའི་ཕྱིར་ཟེར་རྟགས་གསུམ་འདུག་སེ་འགྲོ་ཡ་ཡིན་ས་རེད། འོ་འདུག་སེ་འགྲོ་ཡ་ཡིན་ས་རེད། ད་དང་པོ་རྟགས་སྦྱོར་བ་རུ་ཅིག་བཀོད་པ་ཡིན་ན། ལུས་ཅན་དང་སེམས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་ཀྱི་སྙིང་པོ་ཅན་ཡིན་ཏེ། ད་རྐང་པ་དང་པོ་ག་རེ། རྫོགས་པའི་སངས་རྒྱས་ཀྱི་རྟོགས་པ་ཡེ་ཤེས་ཀྱི་ཆོས་སྐུའི་ཕྲིན་ལས་དེ། སེམས་ཅན་ཐམས་ཅད་ལ་འཕྲོ་བའི་ཕྱིར། སེམས་ཅན་ཐམས་ཅད་དེ་བཞིན་གཤེགས་པའི་ཕྲིན་ལས་འབྱུང་རུང་དུ་གནས་པ་དང་། ད་དོན་གསུམ་གྱི་སྒོ་ནས་ཟེར་ཏེ། སེམས་ཅན་ཐམས་ཅད་དེ་བཞིན་གཤེགས་པའི་ཕྲིན་ལས་འབྱུང་རུང་དུ་གནས་པའི་དོན་དང་། ད་རྐང་པ་གཉིས་པ་དེ། སངས་རྒྱས་རང་བཞིན་གྱིས་སྟོང་པ་དེ་བཞིན་ཉིད་དང་། སེམས་ཅན་རང་བཞིན་གྱིས་སྟོང་པའི་དེ་བཞིན་ཉིད་གཉིས་པོ་དེ་ངོ་བོ་དབྱེར་མེད་པ། ངོ་བོ་དབྱེར་མེད་གཅིག་ཡིན་པའི་ཕྱིར། དྲི་བཅས་ཀྱི་དེ་བཞིན་ཉིད་སེམས་ཅན་ཐམས་ཅད་ཡོད་པ་ལ་དགོངས་ནས། སེམས་ཅན་ཐམས་ཅད་དེ་བཞིན་གཤེགས་པའི་སྙིང་པོ་ཅན་དུ་གསུངས་པའི་དོན་དང་ཟེར། ད་དོན་གཉིས་པ་དེ་བྱས། ད་རྐང་པ་གསུམ་པ་དེ། སེམས་ཅན་ཐམས་ཅད་རྒྱུད་ལ་ཆོས་སྐུ་གནས་གྱུར་རུང་གི་རང་བཞིན་གནས་རིགས་དང་། གཟུགས་སྐུ་གནས་གྱུར་རུང་གི་ཡང་དག་པར་འབྱུང་བའི་རིགས་སྙིང་པོ་ཡོད་པ་ལ་དགོངས་ནས་ཀྱང་། སེམས་ཅན་ཐམས་ཅད་དེ་བཞིན་གཤེགས་པའི་སྙིང་པོ་ཅན་དུ་གསུངས་པའི་དོན་དང་ཟེར། ད་དོན་གསུམ་པོ་དེ་དེ་ལ་དགོངས་ནས་ནི་སེམས་ཅན་ཐམས་ཅད་དེ་བཞིན་གཤེགས་པའི་སྙིང་པོ་ཅན་དུ་གསུངས་པ་ཡིན་ཟེར། མདོར་བསྡུ་ན། དོན་གསུམ་ལ་དགོངས་ནས་སེམས་ཅན་ཐམས་ཅད་ལ་དེ་བཞིན་གཤེགས་པའི་སྙིང་པོ་ཅན་དུ་གསུངས་པ་ཡིན་ཟེར། ད་དེ་སྒྲུབ་དགོས་ས་རེད། ད་ག་རེ་ཟེར་ན། ད་ལྟ་དེ་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་དེ་བཤད་ཚར་བའི་རྗེས་ལ། དེ་ནས་ངོ་བོ་རྒྱུ་འབྲས་ནུས་མེད་འཇུག་པ་དང་ཟེར་ཏེ། མཉམ་བྱ་རྣམ་པ་10་དེ་མ་བཤད་པའི་བར་དེ་ལ། ཨ་ནི་རྒྱུད་བླ་མཐོང་འགྲེལ་གྱི་མཚམས་སྦྱར་ནང་ལ་ག་རེ་གསུངས་ཟེར་ན། སངས་རྒྱས་ཡེ་ཤེས་ཚོགས་ཞུགས་སེམས། སངས་རྒྱས་ཡེ་ཤེས་སེམས་ཅན་ཚོགས་ཞུགས་ཅན། རང་བཞིན་དྲི་མེད་དེ་ནི་བསྙེན་མེད་དེ། སངས་རྒྱས་རིགས་ལ་དེ་འདྲ་ཉིད་བརྟག་ཕྱིར། འགྲོ་ཀུན་སངས་རྒྱས་སྙིང་པོ་ཅན་དུ་གསུངས་ཟེར་གྱི་སྐབས་དུ་ལ། ད་གིན་གང་གི་བཤད་ཡ་དེ་དོན་དུ་ཏག་ཏག་ཤེས་ཀྱི་འདུག་བ། བྱས་ཙང་ད་དེ་གི་མཚམས་སྦྱར་དེ་གི་དེ་འདྲའི་ད་ལྟ་གོང་དུ་ཞུས་པ་དེ་དེ་ཡིན་པ་དེ་མཚམས་སྦྱར་དེ་གི་སྒྲུབ་ཐུབ་ཀྱི་འདུག་དེ་འདྲ་ཞུ་ཡ་ཡིན། ད་དེ་ནས་ངས་ཏོག་ཙམ་ཅིག་དཔྱད་པ་འདྲ་བོ་ཞིག་བྱས་པའི་ཁུལ་བྱས་ནས་ཞུས་པ་ཡིན་ན། ད་དང་པོ་རྐང་པ་དང་པོ། རྐང་པ་དང་པོའི་སྐབས་སུ་ལ་ག་ཟེར་བ་རེད། རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཞེས་པའི་འཕྲོ་བའི་དོན་དེ་ག་རེ་རེད་ཟེར་ན། ད་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་འཕྲོ་བའི་དོན་དེ་ཁྱབ་པའི་དོན་རེད། ཁྱབ་ཡ་དེ་ཡང་ག་ཟེར་བ་ད་ཕྲིན་ལས་ཀྱིས་ཁྱབ་པའི་དོན་རེད། དེ་ག་རེ་ཟེར་ན། དེ་བཞིན་གཤེགས་པའི་གསུང་གི་ཁྱབ་ཚུལ་དེ་ག་ཕྲིན་ལས་ཀྱི་ཁྱབ་ཚུལ་དེ་ག་རེ་ཟེར་ན། དེ་བཞིན་གཤེགས་པའི་གསུང་གིས་གདུལ་བྱ་སྣ་ཚོགས་ལ་ཆོས་བསྟན་པའི་སྒོ་ནས་སེམས་ཅན་ཐམས་ཅད་ལ་ཕྲིན་ལས་འཇུག་དེ་འདྲ་ཕྲིན་ལས་འཇུག་རུང་དེ་དུས་ནམ་ཡང་གནས། དུས་ནམ་དུ་ཡང་གནས་པ། ཡང་ན་སེམས་ཅན་གྱི་ཤེས་རྒྱུད་ཀྱི་ཆོས་སུ་བསྟན་པ་སོང་ཙང་ཨ་ནི་ཆོས་ཀྱི་སྐུས་ཁྱབ་ལབ་པ་རེད། ད་དེ་ལ་དེ་འདྲའི་ནང་ལ། དེ་ལྟར་མཛད་པ་རྒྱ་ཆེ་སངས་རྒྱས་ཁྱད་པར་ངེས་པར་བརྗོད་ཟེར་བ་དང་དོན་འདྲ་བ་རེད། ཁྱབ་སྟངས་འདྲ་བོ་དེ་འདྲ་ཡིན་ས་རེད། ད་དེ་ནས་ཡང་ཀུན་མཁྱེན་རོང་སྟོན་ཆེན་པོ་གིས་ཨ་ནི་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་གྱི་འཕྲོ་གི་དོན་དེ་བཤད་དུས་ཙམ་པ་ལ་ག་འདྲ་ཞིག་འདུག་ལབ་ན། ད་དང་པོ་ཨ་ནི་རྣམ་པར་རྫོགས་པ་སངས་རྒྱས་ནས་ཨ་ནི་རྫོགས་པའི་སངས་རྒྱས་ཀྱི་སྐུ་ལ་ཨ་ནི་རྟོགས་པ་ཆོས་སྐུ་དང་བསྟན་པ་ཆོས་སྐུ་གཉིས་སུ་དམིགས་ཀྱི་རེད། དེ་ངེས་པ་སོ་སོ་དང་འཕྲོ་ཕྱིར་ཞེས་པའི་སྐབས་སུ་ལ་ཨ་ནི་བསྟན་པ་ཆོས་སྐུ་ད་གསུང་རབ་ཡན་ལག་12་དང་སྟོང་པ་ཉིད་ལ་སོགས་པ་ དེ་ཚོ་ཨ་ནི་སངས་རྒྱས་ཟིན་པའི་རྗེས་ལ་ཨ་ནི་ཐེག་པ་དམན་པ་དེ་ཚོ་ལ་གསུང་རབ་ཡན་ལག་12་བཤད་པ་དང་། ཐེག་པ་ཆེན་པོ་དེ་ཚོ་ལ་ཨ་ནི་སྟོང་པ་ཉིད་ལ་སོགས་པའི་གི་གདུལ་བྱ་ལ་ཨ་ནི་གདུལ་བྱ་སོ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 ་ལ་ཨ་ནི་ཆོས་བསྟན་པ་དེ་ལ་འཕྲོ་བ་ཟེར་ལབ་ཀྱི་རེད་ཟེར། འོ་དེ་འདྲ་བྱས་ནས་འགྲེལ་བཤད་རྒྱག་གི་ཡོད་ས་རེད། སོ་སོ་རེད་སོ། ད་ནི་ཕྱིས་ཀྱི་མཁས་པ་ཁ་ཤས་ཀྱིས་ག་ལབ་པ་རེད་ཟེར་ན། རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཞེས་སྐབས་སུ་ལ། འོ་ད་མཚན་དཔེ་གསལ་སོགས་ཀྱི་སྐུ་རང་ཆས་སུ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པར་བསྟན་པའི་དོན་དུ་འགྲེལ་མཁན་ཡང་ཡོད་ཚོད་འདུག་ད་དེ་ལུགས་སུ་འགྲེལ་བ་ཡིན་ན་ཨ་ནི་ད་སྐྱོན་ག་རེ་ཡོང་ཚུལ་ལབ་པ་ཡིན་ན། མཚན་དཔེ་ཐམས་ཅད་རྒྱུད་ལ་ཡོད་ལབ་པ་ཡིན་ན། ད་ད་ལྟ་ང་ཚོ་དེ་ཁམས་ག་ཟེར་དགོས་རེད། ཁམས་བྱང་ཆུབ་ལ་སོགས་པ་ཨ་ནི་རྒྱུ་རྐྱེན་བཞི་པོ་དེ་ཨ་ནི་བསམ་གྱིས་མི་ཁྱབ་པ་དང་རྟོགས་དཀའ་བ་ཡིན་པའི་སྒྲུབ་བྱེད་བཤད་པའི་སྐབས་དུ་ལ། ད་བདག་དང་ཉོན་མོངས་དང་ལྡན་ཅེས་རྣམ་པར་དབྱེ་བ། ཨོ། དགེ་བཤེས་རྒན་དགྲ་འདུལ་ལགས། དེ་མི་ཊུ་དེ་ཨོཕ་ཆགས་སོང་། དེ་གཅིག་ཡང་བསྐྱར་ཨོན་གནང་རོགས་གནང་། དེ་གཞན་པ་ཅིག་སྐད་ཅིག་རྒྱག་གི་འདུག་དེ་གི་ངའི་མི་ཊུ་དེ་ཨོཕ་བྱས་བཞག་ཡིན། རྒན་དེ་མི་ཊུ་ཨོཕ་ཆགས་སོང་། འོ་དེ་ཡང་ཨོ་ད་འདུག་ད་འདུག་ཨ་ནི་སྐར་མ་10་ཙམ་ཅིག་ད་ཨ་ནི་དྲི་བ་དྲིས་ལན་གྱི་དེ་ནང་ནས་ཚུར་ཕུལ་གྱི་ཡིན། དེ་ཙང་སྙིང་བསྡུས་ཅིག་སྐར་མ་10་ནང་ལ་འདུག་གསུང་རོགས་གནང་། ལགས་སོ་ལགས་སོ། ད་དེ་ནས་ངས་ཞུ་ཡ་གཙོ་བོ་ག་རེ་ཟེར་ན། ད་དེའི་སྐབས་སུ་ལ་ཨ་ནི། ག་ས་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཞེས་པའི་སྐབས་སུ་ལ་ཨ་ནི་ཕྱིས་ཀྱི་མཁས་པ་ཁ་ཤས་ཀྱིས་མཚན་དཔེ་གསལ་སོགས་ཀྱི་སྐུ་རང་ཆས་སུ་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་རེད། དོན་དུ་འགྲེལ་པ་དེ་ལ་ད་རྒྱུད་བླ་རྟ་མགྲིན་གྱི་ནང་ལ་ག་རེ་གསུངས་འདུག་ད། སྟོང་གསུམ་དར་ཡུག་ཆེན་པོ་རྟག་པ་མཐའ་གསུམ་གྱི་དཔེས་མཛད་པ་ནི་ཕྱི་རབས་ཀྱི་གདུལ་བྱ་མི་ཤེས་པ་ཁ་ཅིག་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་རྫོགས་པའི་སངས་རྒྱས་གདོད་ནས་སེམས་ཅན་གྱི་རྒྱུད་ལ་ཡོད་པར་འཛིན་པ་དག་གི་ལོག་རྟོག་དགག་པའི་ཆེད་དུ་ཡིན་གྱི། གཞན་དུ་ན་ཤེས་བྱ་ལ་མི་སྲིད་པའི་དཔེས་མཛད་པ་གོ་བ་མེད་པའི་ཕྱིར། འོ་དེ་འདྲ་གསུངས་འདུག་གསུངས་ནས། ད་དག་པ་གཉིས་ལྡན་གྱི་ཆོས་སྐུ། མཚན་དཔེ་གསལ་སོགས་ཀྱི་སྐུ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་གསུངས་ཡ་དེ་ལ་ད་རྒྱུད་བླ་རྟ་མགྲིན་ནང་ལ། བརྟག་པ་བཞི་མཛད་ནས་ད་ཧ་ལས་པ་གི་ད་འདུག་སེ་བརྟག་པ་གནང་བྱས། ད་རྒྱས་པོ་ཞེ་པོ་ཅིག་ནས་གསུངས་བཞག་འོ་དེ་ཅིག་ཞུ་ཡ་གཅིག་དང་། དེ་ནས་ད་ཨ་ནི་ད་རྐང་པ་གསུམ་པ་དེ་ལ་རིགས་ཡོད་པའི་ཕྱིར་ཟེར་གི་རིགས་ཡོད་པའི་ཟེར་ཡ་དེ་རིགས་དེ་ལ་ཨ་ནི་ག་རེ་བཞག་དགོས་དེ་ལ་ཡིན་ན། ཨ་ནི་རྒྱུད་བླ་མཐོང་འགྲེལ་དང་དེ་ཚོ་ནང་ལ་རིགས་དེ་ལ་ཨ་ནི་ག་ཟེར་དགོས་རེད། ག་རེ་གསུངས་ཟེར་ན། དེས་ན་དེ་བཞིན་གཤེགས་པའི་ཁམས་ནི་དེ་ཐོབ་པའི་རྒྱུ་ལ། ཁམས་ཀྱི་དོན་ནི་དེའི་རྒྱུ་ཡི་དོན་ཡིན་ནོ་ཟེར། ད་གང་ལྟར་རིགས་ཡོད་པའི་ཕྱིར་ཟེར་རིགས་དེ་ལ་ད་རྒྱས་འགྱུར་རིགས་བཞག་དགོས་པ་རེད། འོ་དེ་འདྲ་གསུངས་གི་འདུག་ད་ངས་དེའི་སྐོར་དེ་ཨ་ནི་ལུང་དུ་ཞེ་དྲག་དྲངས་མི་དགོས་ཞེས། ད་དེ་ནི་ཨ་ནི་རིགས་ཡོད་ཕྱིར་ན་ཟེར་རིགས་དེ་ཨ་ནི་རྒྱས་འགྱུར་གྱི་རིགས་བཞག་དགོས་པ་དེ་ད་རྒྱུད་བླ་རྟ་མགྲིན་ནང་ལུང་མང་པོ་ཡོད་པ་ཞེས། ད་དེ་འདྲ་ཡིན་ན། རྒྱུ་མཚན་གསུམ་གྱིའམ་དོན་གསུམ་གྱི་སྒོ་ནས་སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་གསུང་གི་ཡོད་ན། ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ད་དེའི་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་དེ་ལ་ངོས་འཛིན་བྱེད་སྟངས་དེ་ལ་ཆོས་བརྒྱུད་སོ་སོ་མི་འདྲ་མི་འདྲ་དེ་ཡོང་གི་འདུག་བ། ད་དེ་ཅིག་ཞུ་གི་ཡིན། ད་དང་པོ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ག་རེ་གསུངས་པ་རེད་ཟེར་ན། གསུངས་པ་ད་དེ་བཞིན་གཤེགས་པ་དངོས་ནི་དབྱིངས་རང་བཞིན་གྱིས་རྣམ་པར་དག་པ་ལ་སྤང་བྱ་གློ་བུར་བའི་དྲི་མ་མཐའ་དག་རྣམ་པར་དག་པའི་ཆོས་ཀྱི་སྐུ་དེའོ། མདོར་ན་དེ་བཞིན་གཤེགས་པའི་སྙིང་པོ་ཟེར་ན་མཐར་ཐུག་གི་ཆོས་སྐུ་དེ་རེད། དེ་དེ་བཞིན་གཤེགས་པ་ཁོ་ནའི་རྒྱུད་ལ་ཡོད་མ་གཏོགས་སེམས་ཅན་གྱི་རྒྱུད་ལ་ཡོད་མ་རེད། འོ་དེ་གསུང་གི་འདུག་ད་ག་ནང་བཞིན་གྱི་ཀརྨ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་ཕར་ཕྱིན་རྗེ་བཙུན་ངལ་གསོ་རེད། དེའི་ནང་ལ་ཡང་ག་རེ་གསུངས་འདུག་ཟེར་ན། དེ་ལྟ་བུ་གནས་ཚུལ་དེ་ནི་རྗེ་བཙུན་འཇམ་དཔལ་དེ་བཞིན་གཤེགས་པའི་སྙིང་པོ་གསུངས་ལ། སྙིང་པོ་དེ་ནི་དག་པ་གཉིས་ལྡན་གྱི་ཆོས་སྐུ་ཟེར། མདོར་བསྡུ་ན་རྗེ་བཙུན་ངལ་གསོའི་ནང་ལ་དེ་བཞིན་གཤེགས་པའི་སྙིང་པོ་ཟེར་ད་མཐར་ཐུག་གི་ཆོས་སྐུ་དེ་རེད་ཟེར་ནས། དེ་བཞིན་གཤེགས་པའི་སྙིང་པོ་ཟེར་ཏེ་མཐར་ཐུག་གི་ཆོས་སྐུ་བཞག་ནས་སེམས་ཅན་རྒྱུད་ལ་དེ་བཞིན་གཤེགས་པའི་སྙིང་པོ་ཡོད་མ་རེད་གསུངས་ཀྱི་འདུག་ད་དེ་གསུངས་པ་དེ་ལ། ཀུན་མཁྱེན་གོ་རམས་པ་ཆེན་པོ་ལ། ཀུན་མཁྱེན་གོ་རམས་པ་ཆེན་པོ་ག་རེ་ཟེར་བ་རེད་ཟེར་ན། ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་ཟེར་ཏེ་སེམས་ཀྱི་ཆོས་ཉིད་ལ་ངོས་བཟུང་ནས། ད་སེམས་ཉིད་གནས་ལུགས་སྟོང་པ་ཉིད་དང་སེམས་གཉིས་པོ་དེ། ད་གསལ་བ་སེམས་ཀྱི་ཆ་དང་སྟོང་པ་ཆོས་ཉིད་ཀྱི་ཆ། མདོར་བསྡུ་ན་དབྱིངས་དང་རིག་པ་གཉིས་པོ་དེ་དབྱེར་མེད་པ། ད་གསལ་བཞིན་དུ་སྟོང་པ། སྟོང་བཞིན་དུ་གསལ་བ། གསལ་སྟོང་ཟུང་འཇུག་གམ་རིག་སྟོང་ཟུང་འཇུག་ལ་ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་ལབ་ཀྱི་རེད་ལབ་ནས། ད་དེ་འདྲ་བ་དེ་ཨ་ནི་ས་པཎ་དང་རྗེ་བཙུན་གོང་མ་རྣམས་ཀྱི་དགོངས་པ་རེད་གསུངས་ནས། ད་ཁོང་གིས་ད་ལྟ་ཀུན་མཁྱེན་གོ་རམས་པས་ག་རེ་གནང་གི་འདུག་ཟེར་ན། ད་ལྟ་ག་ཟེར་དགོས་རེད། ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་དེ་བཞིན་གཤེགས་པའི་སྙིང་པོ་དེ་མཐར་ཐུག་ཆོས་སྐུར་བཞག་ནས་དེ་སེམས་ཅན་ལ་ཡོད་མ་ཟེར་ཏེ། ཁོང་གིས་ཕར་ད་ལྟ་སྡོམ་གསུམ་རབ་དབྱེ་དེ་ཚོ་ནང་ལ་ཕར་བཀག་བཞག་བྱས་ཙང་། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་ལྟ་བགོ་བཤའ་གཉིས་དེ་དེ་བཞིན་གཤེགས་པའི་སྙིང་པོ་ངོས་འཛིན་བྱེད་ཚུལ་ལ་ནི་བཞེད་པ་མི་འདྲ་བ་འདུག་ཏུ་ཞུ་ཡ་ཡིན། ད་མཐར་ཐུག་གི་ཆོས་སྐུ་དེ་བཞིན་གཤེགས་པའི་སྙིང་པོ་མཚན་གཞི་བཞག་བཞག་ན་སྐྱོན་ག་རེ་ཡོད་ལབ་ཡིན་ན། ད་རྒྱུད་བླ་རྟ་མགྲིན་ནང་ལ་ད་ཧ་ཅང་གི་གསལ་བོ་གསུངས་རེད། ཁམས་རྒྱུ་ཡི་གནས་སྐབས་འབའ་ཞིག་དབང་དུ་བྱས་པ་ཡིན་གྱི། མཐར་ཐུག་གི་འབྲས་བུར་བྱས་པ་ནི་བསྟན་བཅོས་སུ་ཇི་ལྟར་བཤད་པའི་ཚུལ་མ་ཤེས་པས་བབ་ཅོལ་ཏེ་འཆད་པར་འགྱུར་རོ་ཟེར་འདྲ་པོ་དང་། ཡང་ཨ་ནི་དེ་ཡོག་དེ་ལ་དེ་བཞིན་ཉིད་ཙམ་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་དེ་བཞིན་གཤེགས་པའི་སྙིང་པོ་མཚན་ཉིད་བཤད་པ་ནི་མ་ཡིན་ཏེ། བསྟན་བཅོས་དེ་རྩ་འགྲེལ་དུ་སེམས་ཅན་གྱི་གནས་སྐབས་དང་རྒྱུའི་གནས་སྐབས་འབའ་ཞིག་ལ་བཤད་པའི་ཕྱིར་ཟེར་འདྲ་བ་དང་། ད་དེ་ལ་ཟེར་བའི་ད་ད་གིན་གལ་ཆེ་ག་རེ་ཟེར་ན་ཚོགས་དྲུག་སྙིང་པོ་ཡེ་ཤེས་ཁམས་ཐོབ་མཐར་ཟེར་ཏེ། འོ། དེ་ལ་སོགས་པ་ད་མང་པོ་ཅིག་གིས་ད་འོ་དེ་འདྲ་གསུང་གི་འདུག་ད་དེ་སྐད་དུ་འདུག་ཞེས་བྱས། ད་དེ་ནས་ཨ་ནི་པཎ་ཆེན་ཤཱཀྱ་མཆོག་ལྡན་དང་། བརྒྱད་པ་མི་བསྐྱོད་རྡོ་རྗེ་ལ་སོགས་པ་དེ་ཚོ་གིས་ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་དེ་སེམས་ཅན་རྒྱུད་ལ་ཡོད་མ་རེད་ལབ་ཡིན་ན། ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་མདོ་ལ་སོགས་པ་དང་ཨ་ནི་མང་པོ་ནང་ལ་སེམས་ཅན་ཐམས་ཅད་རྒྱུད་ལ་དེ་བཞིན་གཤེགས་པའི་སྙིང་པོ་ཡོད་པར་གསུངས་པ་དེ་ག་རེ་རེད་ཟེར་ན། ད་དེ་དགོངས་གཞི་རེད། དགོངས་གཞི་སྟོང་ཉིད་ལ་དགོངས་ནས་གསུངས་པ། དགོངས་གཞི་སྟོང་ཉིད་དང་སེམས་སྤྲོས་བྲལ་ལ་དགོངས་ནས་གསུངས་པ་དྲང་དོན་གྱི་མདོ་རེད། འོ་དེ་འདྲ་གསུང་གི་འདུག་བ། ད་དེ་ལ་ཨ་ནི་རིགས་པའི་གནོད་བྱེད་འདྲ་པོ་བྱས་པ་ཡིན་ན་རྩོད་ཟློག་ནང་ལ་རང་བཞིན་མེད་པ་ཉིད་ལོག་ན་རང་བཞིན་ཉིད་དུ་རབ་གྲུབ་འགྱུར་ཟེར་གྱི་གཞུང་དེ་གི་གནང་གི་འདུག་བ། ད་རང་བཞིན་མེད་པ་གསུངས་པ་དེ་དྲང་དོན་གྱི་མདོ་ཡིན་ན་རང་བཞིན་གྱིས་གྲུབ་པ་ཚར་གྱི་རེད། ཨ་ནི་སེམས་ཅན་རྒྱུད་ཀྱི་སེམས་བདེན་འཛིན་སྤང་མི་རུང་བ་ཚར་བ་ལ་སོགས་པ། ད་སངས་རྒྱས་ཐོབ་པའི་ཆེད་དུ་ལ་འབད་པ་དོན་མེད་པ་ལ་སོགས་པ་དེ་འདྲའི་རིགས་པའི་གནོད་བྱེད་ཡོང་གི་འདུག་བ། དེ་མ་ཟད་པའི་ཨ་ནི་རྒྱུད་བླ་མ་རྩ་བ་ཁོ་རང་ནང་ལ་ག་ཚོད་སངས་རྒྱས་ཁ་མེད་ན་ཟེར་དེ་གི་དགོངས་པ་ག་འདྲ་ཞིག་སྤྲད་ཀྱི་ཡོད་མེད་དེ་འདྲ་དཔྱད་པ་གནང་ཡ་ཅིག་རེད་ཤག་ད་དེ་ནས་ཡང་ངས་གཞན་པ་ཞིག་ཞུས་པ་ཡིན་ན། ད་ཀུན་མཁྱེན་གོ་རམས་པ་བྱས་རོང་སྟོན་བྱས་ད་དེ་ཚོ་ལ་སོགས་པ་ས་སྐྱ་གཅིག་གིས་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ས་པཎ་གྱི་ཨ་ནི་སྡོམ་གསུམ་རབ་དབྱེའི་ནང་ལ་ཨ་ནི་ཐེག་པ་ཆེན་པོའི་རྒྱུད་བླ་མ་སྙིང་པོ་དགོངས་པས་གསུངས་པ་ཡི། དེའི་དགོངས་གཞི་སྟོང་ཉིད་ཡིན། དགོངས་པ་སྐྱོ་ངལ་སྤང་བྱས་ཏེ། དངོས་ལ་གནོད་བྱེད་ཚད་མ་ཡང་། དེ་འདྲའི་བདེ་གཤེགས་ཁམས་ཡོད་ན། བདེན་པའི་ངོ་བོར་གྱུར་པ་དང་། མུ་སྟེགས་དག་དང་མཚུངས་པར་འགྱུར། སློབ་དཔོན་ཟླ་བ་གྲགས་པ་ཡིས། དབུ་མ་ལ་ནི་འཇུག་པ་ལས། བདེ་གཤེགས་སྙིང་པོ་དྲང་དོན་དུ། གསུངས་པ་དེ་ཡང་ཤེས་པར་གྱིས། ཕར་གསུངས་ནས་ཨ་ནི་ད་ག་མདོར་བསྡུ་ན་ཨ་ནི་བདེ་གཤེགས་པའི་སྙིང་པོ་མདོའི་སྐབས་སུ་དཔེ་དགུ་དོན་དགུ་ནས་བསྟན་པའི་ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་ཨ་ནི་དྲང་དོན་གྱི་མདོ་རེད། ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་ཟེར་དེ་བྲིས་པའི་ཚུལ་དུ་ཡོད་པ་དང་རྟེན་དང་བརྟེན་པའི་ཚུལ་དུ་ཡོད་པ་དེ་དྲང་དོན་རེད། ད་དེ་ཡིན་པ་དེ་ག་ཚོད་དཔལ་ལྡན་ཟླ་བའི་འཇུག་འགྲེལ་ནང་ལ་ལང་གཤེགས་ཀྱི་ལུང་དྲངས་ནས་གྲུབ་འདུག་ཟེར། ད་འོ་དེ་འདྲ་གསུང་གི་འདུག་བ། དེ་གསུང་གི་འདུག་ད་དེ་ལ་ཨ་ནི་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་ཨ་ནི་སྙིང་པོ་སྟོན་པའི་རྣམ་འགྲེལ་རང་བྱུང་དགོངས་འགྲེལ་ཟེར་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། ཁ་ཅིག་ཅིག་གིས་ཟེར་དགོས་པ་བསྟན་པ་དེ་དེ་བཞིན་གཤེགས་པའི་སྙིང་པོ་དོན་བསྟན་པ་ན་དྲང་དོན་དེ་དྲང་དོན་ཡིན་པར་བཤད་ཀྱང་ཟེར་ནས། དགོས་པ་བསྟན་པ་དེ་གིས་ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་དོན་དེ་དྲང་དོན་ཡིན་པར་བཤད་ཀྱི་འདུག་དེ་དྲང་དོན་མ་རེད་ཟེར་ནས་ཨ་ནི་ངེས་དོན་གྱི་མདོ་རེད་ཟེར་ནས་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་སྙིང་པོ་བསྟན་པའི་རྣམ་འགྲེལ་རང་བྱུང་དགོངས་གསལ་ཟེར་དེ་འགྲོ་གི་འདུག་དེ་ག་རེ་ཟེར་ན། བཀའ་བརྒྱུད་པའི་དུས་སུ་ག་རེ་གསུང་གི་རེད་ཟེར་ན་དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་ངེས་དོན་གྱི་མདོ་ཡིན་པ་ཁས་ལེན་གྱི་འདུག་བ། ག་ཟེར་ཁོ་ཚོས་ག་ལབ་ཟེར་ན་འཁོར་ལོ་ཐ་མ་ནི་ངེས་དོན་གྱི་མདོ་ཡིན་ཁྱབ་ལབ་ཀྱི་འདུག་བ། འོ་དེ་རེད་ཟེར་ན་བཀག་བཞག་ད་རྒྱལ་ཚབ་རིན་པོ་ཆེ་གིས་ད་གལ་ཆེ་ཤོས་དེ་འདི་རེད། ད་རྒྱལ་ཚབ་རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན། ལང་ཀར་གཤེགས་པ་ལས། ད་ལང་ཀར་གཤེགས་པ་བྱས། ད་དེ་བཞིན་གཤེགས་པའི་སྙིང་པོ་ལྟ་དངོས་སུ་གསུངས་པའི་མདོ་ཁ་ཅིག་དྲང་དོན་དུ་བསྟན་པའི་མདོ་ཡི་མཚན་གཞི་དེ་བཞིན་གཤེགས་པའི་སྙིང་པོ་མདོ་བྱས་པ་ནི་དགོངས་པ་ཕྱིན་ཅི་ལོག་ཏུ་ཤེས་པར་བྱ་སྟེ། དེ་བཞིན་གཤེགས་པའི་སྙིང་པོ་མདོ་སྒྲ་ཇི་བཞིན་མ་ཡིན་པའི་དྲང་དོན་དུ་བྱས་ན། འོག་ནས་ཁམས་བསྟན་པའི་དགོས་པ་སྟོན་པའི་རྩོད་ལན་འབྲེལ་མེད་ཅུང་ཟད་ཀྱང་། ག་ཟེར་དགོས་རེད། རྩོད་ལན་འབྲེལ་བ་ཅུང་ཟད་ཀྱང་མེད་པར་འགྱུར་བའི་ཕྱིར་དང་། མཉམ་གཞག་རྣམ་པ་བཅུའི་ཁམས་བསྟན་པའི་དོན་ཅུང་ཟད་ཀྱང་མ་རྟོགས་པར་འགྱུར་བའི་ཕྱིར། འོ་ད་དེ་རེད། བྱས་ཙང་ད་ནི་ག་ཟེར་དགོས་རེད། ལང་ཀར་གཤེགས་པའི་མདོའི་ནང་ལ་ནི་དེ་བཞིན་གཤེགས་པའི་སྙིང་པོ། དེ་བཞིན་གཤེགས་པ་ལྟ་དངོས་སུ་གསུངས་པའི་མདོ་ཁ་ཤས་དྲང་དོན་བསྟན་པའི་མཚན་གཞི་དེ་ལ་ནི་དེ་བཞིན་གཤེགས་པའི་སྙིང་པོ་བྱས་པ་དེ་ད་རྩ་བ་ནས་འགྲིག་གི་མི་འདུག་འོ་དེ་ནས། ད་རྩོད་ལན་འབྲེལ་མེད་དེ་འགྱུར་སྟངས་ག་འདྲ་རེད་ཟེར་ན། ད་ཁམས་བསྟན་པའི་དགོས་པ་བཤད་པའི་སྐབས་དུ་རྩ་བ་དེ་རེད་བ། ད་སྤྲིན་དང་རྨི་ལམ་ཇི་བཞིན་དེ་ལྟར་ཏེ་ཞེས་གསུངས་པའི་ཚིག་དེ་རེད་བ། དེའི་སྐབས་སུ་ག་རེ་གསུང་དགོས་རེད་ཟེར་ལབ་ཡིན་ན། ད་འཁོར་ལོ་བར་པ་ཨ་ནི་བརྒྱད་སྟོང་པ་དང་། ཨ་ནི་ག་ཟེར་དགོས་རེད། སྟོང་ཕྲག་བརྒྱ་པ་དང་བརྒྱད་སྟོང་པ་ལ་སོགས་པ་སྐབས་སུ་ལ་ཨ་ནི་ཤེས་བྱ་ཐམས་ཅད་སྤྲིན་དང་རྨི་ལམ་དང་སྒྱུ་མ་ནང་བཞིན་རྣམ་པ་ཀུན་ཏུ་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་ནས་གློ་བུར་བ་གསུངས་ནས། ཡང་འཁོར་ལོ་ཐ་མ་དེ་བཞིན་གཤེགས་པའི་སྙིང་པོ་དེའི་སྐབས་སུ་ལ་དཔེ་སྤྲིན་གྱི་མདོ་ལ་སོགས་པ་དེ་སོགས་ཀྱིས་ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་སེམས་ཀྱི་རང་བཞིན་ལ་ཞུགས་པའི་སངས་རྒྱས་སྙིང་པོ་ཡོད་པ་དེ་གསུངས་པ་དེ་ཅི་ལ་གསུངས་ནས་དགོངས་པ་རེད་ཟེར་ནས་ཨ་ནི་འདུག་སེ་ཨ་ནི་རྩོད་པ་བཀོད་པ་ར། ད་དེ་གི་ལན་དེ་ལ་ག་རེ་རེད་ཟེར་ན། སེམས་ཅན་ཞིག་མིན་ལ་བསྙེན་པ་དང་། ཡང་དག་མི་འཛིན་ཡང་དག་ཆོས་ལ་བཀོད་ཟེར་བའི་སྐབས་སུ་ག་རེ་གསུང་དགོས་རེད་ཟེར་ན། ཤེར་མདོ་དེ་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་མདོ་ཉིད་ཨ་ནི་མདོ་རྒྱུད་མེད་པའི་ལན་ཟེར་བ་རེད་བ། གལ་སྲིད་མདོ་དེ་གཉིས་ཨ་ནི་བརྗོད་བྱ་དོན་ཚུལ་མི་འདྲ་བ་ཡིན་ན། གཅིག་ངེས་དོན་གཅིག་དྲང་དོན་ཡིན་ན་ཨ་ནི་མདོ་རྒྱུད་ཡོང་གི་རེད་བསམ་པའི་དེ་འདྲ་དོགས་པ་ཡོད་མ་རེད་བ། འོ་དེ་འདྲ་རེད། དེ་ད་ཐེག་གི་མི་འདུག་ཟེར། ད་ཡང་གོ་རམས་པས་ཨ་ནི་སློབ་དཔོན་ཟླ་བ་གྲགས་པའི་གི་ཨ་ནི་རང་འགྲེལ་ནང་ལ་མདོ་དྲངས་ནས་དེ་བཞིན་གཤེགས་པའི་སྙིང་པོ་དྲང་དོན་དུ་བསྒྲུབས་ཤག་དེ་འདྲ་གསུངས་འདུག་ད་དེ་ག་རེ་ཟེར་ན་རྒྱུད་བླ་རྩ་འགྲེལ་ནང་ལ་དཔལ་ལྡན་ཟླ་བས་མདོ་འགའ་ཞིག་ལས་སེམས་ཅན་རྒྱུད་ལ་དེ་བཞིན་གཤེགས་པའི་སྙིང་པོ་ལྟ་བུ་ཡོད་པར་གསུངས་པ་དེ་ལང་གཤེགས་ཀྱི་མདོ་དྲངས་ནས་དྲང་དོན་ཙམ་དུ་སྒྲུབ་པ་རེད་མ་གཏོགས། སྙིང་པོ་དེ་བཞིན་གཤེགས་པའི་སྐབས་སུ་རྒྱུད་བླ་མའི་ཤེས་བྱ་གསལ་བའི་མདོ་དེ་བཞིན་གཤེགས་པའི་སྙིང་པོ་མདོ་དྲང་དོན་དུ་སྒྲུབ་པ་མ་རེད། ད་དེ་གལ་སྲིད་སྒྲུབ་པ་ཡིན་ན་ཨ་ནི་དཔལ་ལྡན་ཟླ་བ་ཁོ་རང་ལ་ནང་འགལ་ཡོང་གི་འདུག་ག་རེ་ཟེར་ན། ཤེར་མདོ་ལས་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པར་གསུངས་པ་དེ་དཔལ་ལྡན་ཟླ་གསུངས་པ་དེ་དང་། རྒྱུད་བླ་མའི་སྐབས་དེ་བཞིན་གཤེགས་པའི་སྙིང་པོ་མདོའི་སྐབས་སུ་སེམས་ཅན་ཐམས་ཅད་ལ་དེ་བཞིན་གཤེགས་པའི་སྙིང་པོ་ཡོད་པར་གསུངས་པ་གཉིས་པོ་དེ་ཨ་ནི་བརྗོད་བྱ་གཅིག་ཡིན། ཁས་ལེན་དགོས་རེད་པ། ད་དེ་ཁས་ལེན་དགོས་ན་གཅིག་དྲང་དོན་དོན་གཅིག་ངེས་དོན་དོན་ཡིན་ཟེར་ན་ད་དཔལ་ལྡན་ཟླ་བ་ཁོ་རང་ལ་ནང་འགལ་ཡོང་རེད་པ། འོ་ད་དེ་ཟེར་དགོས་ས་རེད། འོ་དེ་ཅིག་ཤོད། ད་དེ་མ་ཟད་ཨ་ནི་རྗེ་གུང་ཐང་རིན་པོ་ཆེ་གི་དྲང་ངེས་མཆན་ནང་ལ་ག་རེ་གསུངས་ཟེར་ན། ད་དྲང་ངེས་མཆན་ནང་ལ་ག་རེ་ཟེར་རེད། ལང་གཤེགས་རྣམས་ལ་དྲང་འགྱུར་གྱི། སྙིང་པོ་བཏང་སྟེ་སྟོན་པའི་མདོ་དེ་དྲང་དོན་རེད། དེའི་མིང་ལ་ཡང་ཨ་ནི་གཞུང་མང་པོ་ཞིག་ནང་ལ་དེ་བཞིན་གཤེགས་པའི་སྙིང་པོ་མདོ་ཟེར་ལབ་ཀྱི་རེད། དེ་བོད་དུ་བསྒྱུར་ཡོད་མ་རེད། ང་ཚོ་ཡིག་ཆ་ནང་ལ་དྲངས་བཞག་གི་ཨ་ནི་སྙིང་པོ་བཏང་སྟེ་སྟོན་པའི་ལུང་ག་ཚོད་བཤད་པ་དྲངས་བཞག་དེ། དེ་གི་བཤད་པ་ནང་བཞིན་སུ་བཀོད་པའི་ཚིག་དེ་དྲངས་པ་མ་གཏོགས། རྒྱུད་བླ་མའི་ཤེས་བྱ་དཔེ་དགུ་དོན་དགུ་སྟོན་པའི་ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་མདོ་ད་ལྟ་བོད་ལ་བསྒྱུར་ཡོད་རེད། དེ་ངེས་དོན་གྱི་མདོ་རེད། དེའི་གཏན་ལ་ཕབ་ཀྱི་གཙོ་བོ་དེ་ཨ་ནི་ཤེར་མདོ་དང་ཁོ་གཉིས་གཅིག་པ་རེད། འོ་དེ་ད་དྲང་ངེས་མཆན་ནང་ལ་ཨ་ནི། དགེ་བཤེས་བསྟན་པ་འཕགས་མཆོག་ལགས། ལའོ། ཨོ་ད་ཕལ་ཆེར་དུས་ཚོད་དེ་ཨ་ནི་དེ་རྫོགས་སོང་། ད་ད་ནི་ངས་གཙོ་བོ་དྲི་བ་བཏང་མཁན་ཚོ་ལ་གོ་སྐབས་དེ་ཕུལ་གྱི་ཡིན། ཨ་ནི་དྲི་བ་བཏང་མཁན་ཚོ་དམིགས་བསལ་ཡང་དྲི་བ་བཏང་མཁན་མེད་ཡིན་ན་ཨ་ནི་རྒན་གྱིས་དེ་མུ་མཐུད་ནས་ཨ་ནི་སྙིང་བསྡུས་ཅིག་ཡང་བསྐྱར་འགྲེལ་བཤད་གནང་རོགས་གནང་། རྣམ་པ་ཚོ་དྲི་བ་བཏང་མཁན་ཡོད་ན་ཨ་ནི་མིག་འཕྲུལ་དེ་ཁ་ཕྱེ་ནས་ཨོ་ཡ། ཨོ་དེ་ང་ལ་དེ་ཐོག་མ་ཡིན་ད་འོང་། དྲི་བ་སྙིང་བསྡུས་ཅིག་གནང་ཤོག་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་། ནས་བགྲོ་གླེང་འགྲེལ་བཤད་གནང་མཁན་དགེ་བཤེས་རྣམ་པ་བཅས་ཀྱི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་བསྟན་པ་འཕགས་མཆོག་མཆོག་ལ་བཀའ་འདྲི་ཞིག་ཞུ་ཆོག་པ་བཅས། ངེད་ཀྱི་ད་ལྟ་དེ་ལ་མཐོང་འགྲེལ་གྱི་ལུང་ཅིག་དྲངས་གནང་སོང་། ཨ་ནི་དོན་གྱི་གནས་གསུམ་པོ་འདི་དག་ཀྱང་ཨ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོའི་རྗེས་སུ་འབྲངས་ཏེ་ཟེར་ཅིག་དེ་སྤྱིར་བཏང་མི་ཆེན་ཆོས་འཁོར་གྱི་སྐབས་དུས་ལ་ཡིན་ནའི་ཡིག་ཆ་ནང་ཡོང་དུས་དྲང་ཡ་དང་དྲང་ཞེས་འདུག་ག་དེ་ལ་དེའི་སྐབས་དུས་ལ་མཆན་གྱི་ནང་ལོགས་ལ་ཨ་ནི་མཐོང་འགྲེལ་གྱི་དཔེ་གསར་ན་གསར་རྙིང་བདུན་དུ་བཙལ་ཀྱང་ལུང་འདི་མ་རྙེད་ལ། ཨ་ནི་ཁ་ཚ་མཐོང་འགྲེལ་གྱི་ལུང་གསར་རྙིང་བདུན་བཙལ་ཡིན་པ་དེ་ལ་རྙེད་ཀྱི་མི་འདུག་དེ་དུས་ཙམ་པ་ད་སྤྱིར་བཏང་གི་མཐོང་འགྲེལ་གྱི་ལུང་དེ་འདྲ་དངོས་གནས་ད་མཐོང་འགྲེལ་གང་ལྟར་ཡོད་རེད་ཡོད་མ་རེད། མཐོང་འགྲེལ་གྱི་ནང་ལ་ཚིག་དེ་ཇི་མ་ཇི་བཞིན་ཡོད་རེད་ཡོད་མ་རེད། དེ་ནས་གུང་ཐང་རིན་པོ་ཆེ་འདི་ཞིག་གསུངས་ཤག་དེ་ནས་འདི་ཞིག་གསུང་གི་འདུག་ར། མཐོང་འགྲེལ་གྱི་ནང་ལོགས་ལ་གནས་གསུམ་པོ་འདི་ནི་ལྷག་པའི་བསམ་པ་བསྟན་པའི་ལེའུའི་རྗེས་སུ་འབྲངས་ཏེ་རིག་པར་བྱའོ་ཞེས་པའི་ཡི་གེ་ནོར་བར་སྣང་ལ། དེ་ནི་སྐོང་ཚིག་གི་ལེའུ་ཞིག་ཡིན་ནོ། ད་དེ་སྐོང་ཚིག་གི་ལེའུ་ཞིག་རེད་ཤག་ད་དེ་གལ་སྲིད་དེ་ལ་སྦྱར་བ་ཡིན་ན་ད་ཡིག་ཆའི་ནང་ལ་དྲང་ཡ་དེ། སྙིང་པོ་བཏགས་དོན་བསྟན་པའི་མདོ་དང་དེ་བཞིན་གཤེགས་པའི་སྙིང་པོའི་མདོ་འདྲ་གི་མ་རེད། དེ་བཞིན་གཤེགས་པའི་སྙིང་པོའི་མདོ་དེ་ངེས་དོན་དང་སྙིང་པོ་བཏགས་དོན་བསྟན་པའི་མདོ་དེ་དྲང་དོན་རེད། ད་ལྟ་གི་མཐོང་འགྲེལ་གྱི་ལུང་དྲང་ཡ་དེ་ཨ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོ་དེ་ངེས་དོན་ཡིན་པའི་ཨ་ནི་གོ་སྒྲུབ་བྱེད་ཀྱི་ལུང་དྲང་དགོས་རེད། ད་དེ་ཡིན་ན་དེ་གི་ཤེས་བྱ་འགྲོ་ཁག་པོ་འདུག་སྤྱིར་བཏང་ཕ་གིའི་དོན་གྱི་གནས་གསུམ་པོ་འདི་དག་དེ་བཞིན་གཤེགས་པའི་སྙིང་པོའི་མདོའི་རྗེས་སུ་འབྲངས་ཏེ་ཟེར་ཡ་དེ་ཨ་ནི། མི་དགེ་ག་ས་རྡོ་རྗེ་གནས་བདུན་གྱི་ཐ་མ་གསུམ་པོ་དེ་ཨ་ནི་སྔ་མ་གསུམ་གྱི་ནང་དུ་བསྡུས་ཏེ་བདེན་མེད་དུ་བཤད་པ་དེ་གི་དོན་དག་དེ་འདྲ་ཞིག་གསུང་གི་འདུག་ཡིན་ན་ཡང་དེ་བཞིན་གཤེགས་པའི་སྙིང་པོའི་མདོའི་ནང་ལོགས་ལ་སྐྱབས་གསུམ་བཤད་པ་མི་འདུག་ད་དེ་འདྲ་ཞིག་གསུང་གི་འདུག་དེ་གི་དོགས་གཞི་དེའི་སྐོར་ལ་ཨ་ནི་གསལ་བཤད་ཅིག་གནང་ཡ་དང་། དེ་ནས་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་སོགས་པའི་སྐབས་སུ་སྤྱིར་བཏང་རྡོ་རྗེ་གནས་བདུན་ཆ་ཚང་བཤད་ཀྱི་ཡོད་རེད་ཡོད་མ་རེད། དེ་ནས་རྒྱུད་བླ་མའི་བཤད་གཞིའི་མདོ་བཞི་གི་ནང་ལོགས་ལ་གནས་བདུན་ཀ་ཆ་ཚང་བསྟན་མཁན་དང་ཆ་ཚང་མ་བཏང་བ་ག་རེ་ག་རེ་ཡོད་མེད་དང་། དེ་ནས་རྒྱུད་བླ་མའི་བཤད་གཞིའི་མདོ་དང་བཤད་བྱ་རྩ་བའི་མདོ་ལ་ཁྱད་པར་ཡོད་མེད་དེའི་སྐོར་ལ་རྒན་གྱིས་འགྲེལ་བཤད་ཅིག་གནང་རོགས་བྱེད། ཨོ་ལགས་སོ། ད་དགེ་བཤེས་ལགས་ཀྱིས་མང་པོ་གཏིང་ཟབ་པོ་མང་པོ་ཞེ་པོ་ཞིག་གསུངས་སོང་། ད་ངས་ཞེ་དྲག་ཞེ་དྲག་ཡག་པོ་སྒྲ་དེ་ཡག་པོ་གོ་གི་མི་འདུག་ད་ངས་གོ་ཡ་ཅིག་ལ་ག་རེ་གོ་དགོས་རེད་ཟེར་ན། དེ་བཞིན་གཤེགས་པའི་སྙིང་པོའི་མདོ་གི་རྡོ་རྗེ་གནས་བདུན་ཆ་ཚང་བསྟན་གྱི་ཡོད་རེད་བསྟན་གྱི་ཡོད་མ་རེད། ཨ་ནི་དེ་འདྲ་ར་ཅིག་གོ་སོང་། ཨ་ནི་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་དང་། ཨ་ནི་ག་རེ་རེད། ག་རེ་གསུངས་པ། རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་དང་། རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་དང་བཤད་གཞིའི་མདོ། ད་བཤད་གཞིའི་མདོ་ཞེས་གསུང་གི་འདུག་ཡིན་ན་བཤད་བྱ་རྩ་བའི་མདོ་དང་བཤད་གཞིའི་མདོ་ལ་ཁྱད་པར་ཡོད་ན་མེད་ན། ད་དེ་གི་བཞི་པོ་དེ་བཤད་བྱ་རྩ་བའི་མདོ་རེད་མ་རེད། རྒྱུད་བླ་མའི་བཤད་བྱ་རྩ་བའི་མདོ། ག་རེ་བཞི་པོ་དེ། ལའོ། ང་ཚོ་དེ་བ་དེ་བཞིན་གཤེགས་པའི་སྙིང་པོའི་མདོ་དང་། དཔལ་ལྡན་སེང་གེའི་ང་རོ་དང་། ཡེ་ཤེས་སྣང་བ་རྒྱན་གྱི་མདོ་བཅས། ཨ་ནི་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་བཞི། ཡིག་ཆའི་ནང་ལོགས་ཨ་ནི་རྒྱུད་བླ་མའི་བཤད་གཞིའི་མདོ་བཞི་ཟེར་ནས་ཅིག་གསུང་གི་འདུག་ཨ་ལ། དེ་གི་དེ། ཨོ་ཡ་ཡ། ད་དང་པོ། ད་དང་པོ་དྲི་བ་དང་པོ་དེ་ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་མདོའི་སྐབས་སུ་ལ་རྡོ་རྗེ་གནས་བདུན་ཆ་ཚང་དེ། རྡོ་རྗེ་གནས་བདུན་དེ་ཆ་ཚང་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། ད་ད་ལྟ་ང་ཚོ་སྤྱིར་བཏང་ནས་ཨ་ནི་དེ་འདྲ་ཞིག་ཡོང་གི་འདུག་བ། ཨ་ནི་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་ཟེར་ལབ་དུས་ཙམ་པ་ལ་ཨ་ནི་ག་ཟེར་བ་རེད། རྡོ་རྗེ་གནས་བདུན་དེ་ཆ་ཚང་དུ་ཨ་ནི་བསྟན་བསྡད་མཁན་གྱི་ཨ་ནི་མདོ་དེ་ལ་ཨ་ནི་རྩ་བའི་མདོ་བཞག་ནས། ད་ད་གིན་ངས་གང་དུ་ཞུ་ཡག་གི་གཟུངས་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ཟེར་ཞིག་འདུག་བ། ད་གཟུངས་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་དེ་ཨ་ནི་རྒྱུད་བླ་མའི་ཨ་ནི་བཤད་བྱ་རྩ་བའི་མདོ་དེ། རྩ་བའི་མདོ་དེ། ད་དེའི་སྐབས་སུ་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་རྡོ་རྗེ་གནས་བདུན་དེ་ཆ་ཚང་ཞིག་ཕར་བཤད་ཡོང་དགོས་རེད། ད་དེ་ནས་ཡང་ རྡོ་རྗེ་གནས་བསྡུས་དེ་ཆ་ཚང་ལོག་གི་མདོ་གཅིག་གི་རྡོ་རྗེ་གནས་བསྡུས་དེ་ཆ་ཚང་དེ་བཤད་པ་མ་ཡིན་པ། ཡང་རྡོ་རྗེ་གནས་བསྡུས་ནང་གི་ཡང་ན་གནས་བདུན་པོ་གང་རུང་ཡང་སོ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 ་ནས་བསྟན་བསྡད་མཁན་གྱི་དེ་འདྲའི་ཨ་ནི་མདོ་དེ་ཡོད་རེད་པས་ཟེར་ན། ཨ་ནི་ཡོད་རེད། ད་ད་ལྟ་ཨ་ནི་ཡོད་པ་ཡིན་ན་ཨ་ནི་ཁམས་དེ་བཞིན་གཤེགས་པའི་སྙིང་པོ་དེ། ཁམས་དེ་བཞིན་གཤེགས་པའི་སྙིང་པོ་ཟེར་དེ། བཤད་དུས་ཙམ་པ་ལ་དེ་གི་ཨ་ནི་གཙོ་བོ་ཤེས་བྱ་གི་ཨ་ནི་གཙོ་བོ་མདོ་འདྲ་པོ་དེ་ཨ་ནི་ག་རེ་བཞག་གི་རེད་ཟེར་ལབ་པ་ཡིན་ན། ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་དེ་ག་ལ་བཤད་དེ་ལ་གཉིས་ཡོད་རེད་པ། གཉིས་ཡོད་རེད། མཉམ་གཞག་རྣམ་པ་10འི་སྒོ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་གཏན་ལ་དབབ་སྟངས་གཅིག་དང་། ཨ་ནི་དཔེ་དགུ་དོན་དགུའི་སྒོ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་གཏན་ལ་འབེབས་སྟངས་ཤིག་གཉིས་ཡོད་རེད་པ། བྱས་ཙང་ད་དེ་བཞིན་གཤེགས་པའི་སྙིང་པོ་ཨ་ནི་འཆད་ཚུལ་དེ་ལ་མདོར་བསྡུ་ན་དེ་བཞིན་གཤེགས་པའི་སྙིང་པོ་འཆད་ཚུལ་དེ་ལ་གཉིས་འདུག་ད་མཉམ་གཞག་རྣམ་པ་10འི་སྒོ་ནས་བཤད་པ་དང་དཔེ་དགུ་དོན་སྒོ་ནས་བཤད་པ་ཞེས་གཉིས་འདུག་ད་མཉམ་གཞག་རྣམ་པ་10འི་སྒོ་ནས་བཤད་དེ་མདོ་དེ་ག་རེའི་སྒོ་ནས་བཤད་དགོས་རེད་ཟེར་ན། དཔལ་སྤྲུལ་སེང་གེ་ང་རོས་ཞུས་པའི་མདོ་དེ་ནང་ལ་གསུང་གི་ཡོད་རེད། ད་དཔལ་སྤྲུལ་སེང་གེ་ང་རོས་ཞུས་པའི་མདོ་དེ། དེའི་ནང་ལ་ཁ་ཡིག་ནང་ལ་དཔལ་སྤྲུལ་སེང་གེ་ང་རོས་ཞུས་པའི་མདོ་ཟེར་ལབ་ཀྱི་འདུག་བ། ཡིན་ན་ཡང་འདི་གི་བཀའ་འགྱུར་ནང་ལ་གསལ་ཁ་འགྲོ་ན་དཔལ་སྤྲུལ་སེང་གེ་ང་རོས་ཞུས་པའི་མདོ་ཟེར་གྱི་ཡོད་མ་རེད། དེའི་ནང་ལ་ག་རེ་ཡོད་རེད་ཟེར་ན། འཕགས་པ་ལྷ་མོ་དཔལ་སེང་གེ་སྒྲ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་ཟེར་གྱི་ཡོད་རེད། དེ་ག་རེ་ནང་ལ་ཟེར་ན་དཀོན་བརྩེགས་ཁྱབ་པ་ནང་ལ་ཡོད་རེད། དེ་གཅིག་བྱས། ད་དེ་ནས་དཔེ་དགུ་དོན་དགུ་ཟེར་ཞེས་བྱ་ཟེར་ཡོད་རེད་བ། ད་དཔེ་དགུ་དོན་དགུ་ཞེས་ཟེར་དེ་གཙོ་བོ་ག་རེ་ཟེར་ན་ད་དེ་བཞིན་གཤེགས་པའི་སྙིང་པོ་མདོ་ཟེར་དེ་རེད། དེ་བཞིན་གཤེགས་པའི་སྙིང་པོ་མདོ་ཟེར་གྱི་སྐབས་སུ་ལ་བཤད་གཙོ་བོ་དེ་ག་རེ་ཟེར་ན་དཔེ་དགུ་དོན་དགུ་དེ་རེད། དཔེ་དགུ་དོན་དགུ་དེ་བྱེད་དགོས་རེད། དེ་དེ་བཞིན་གཤེགས་པའི་སྙིང་པོ་མདོ་ཟེར་དེ་ག་ཟེར་དགོས་རེད། ད་དེ་བཞིན་གཤེགས་པའི་སྙིང་པོ་མདོ་ཟེར་དེ་ཨ་ནི་མདོ་སྡེ་ཟབ་པ་དེ་རེད། ད་དེའི་ནང་ལ་ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་དེ་དཔེ་དགུ་དང་དོན་དགུའི་སྒོ་ནས་ཧ་ཅང་གི་ད་རྒྱས་པོ་གསུང་གི་ཡོད་རེད། འོ་འདུག་ཟེར་རེད། དེ་འདྲའི་དུས་ཙམ་པ་ལ་ད་ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་མདོ་དགུ་གི་རྡོ་རྗེ་གནས་བདུན་དེ་བཤད་ཀྱི་ཡོད་རེད་ལབ་ཡིན་ན། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་གི་རྡོ་རྗེ་གནས་བདུན་ཆ་ཚང་བཤད་ཀྱི་ཡོད་ས་མ་རེད། ད་དེའི་ནང་ལ་ག་རེ་བཤད་དགོས་རེད་ཟེར་ན་ཨ་ནི་ག་ཟེར་དགོས་རེད། ཁམས་དེ་བཞིན་གཤེགས་པའི་སྙིང་པོ་དེ་བཤད་ཀྱི་ཡོད་ས་རེད། ད་ཁམས་དེ་བཞིན་གཤེགས་པའི་སྙིང་པོ་དེ་ལ་ཡང་མཉམ་གཞག་རྣམ་པ་10འི་སྒོ་ནས་ངོ་བོ་དེ་ཕར་གཏན་ལ་ཕབ། ཨ་ནི་དཔེ་དགུ་དོན་དགུའི་སྒོ་ནས་ཨ་ནི་གཏན་ལ་ཕབ་སྟངས་གཉིས་ཡོད་ཀྱི་འདུག་བ། ད་གཉིས་ཡོད་པའི་ནང་ནས་ད་དེ་བཞིན་གཤེགས་པའི་སྙིང་པོ་མདོའི་སྐབས་སུ་ག་རེ་བཤད་དགོས་རེད་ཟེར་ན་དཔེ་དགུ་དང་དོན་དགུའི་སྒོ་ནས་ཨ་ནི་གསལ་བ་དེ་བཤད་ཀྱི་ཡོད་རེད། མཉམ་གཞག་རྣམ་པ་10འི་སྒོ་ནས་བཤད་དེ་ཁམས་དེ་མཉམ་གཞག་རྣམ་པ་10འི་སྒོ་ནས་བཤད་ས་གི་མདོ་ཁུངས་གཏུགས་ས་འདྲ་པོ་དེ་ག་རེ་ཟེར་ན་དཔལ་སྤྲུལ་སེང་གེ་ང་རོས་ཞུས་པའི་མདོ་རེད། འོ་ད་དེ་འདྲའི་འདྲ་ཞིག་མེད་འགྲོ། འོ་དེ་འདྲ་ཞིག་ཞུ་ཡ་ཡིན། ཐོགས་འདྲེས་ཀྱི་ལུང་དེ་ངས་ད་ལྟ་ཐོགས་འདྲེས་ནང་ལ་ཡོད་དམ་མེད་དམ། ད་ལྟ་དོན་གྱི་གནས་སུ་བོ་འདི་དག་གི་དེ་བཞིན་གཤེགས་པའི་སྙིང་པོའི་མདོའི་རྗེས་སུ་འབྲངས་ཏེ་ཟེར་ཏེ། ད་འདི་ཁྱེད་རང་ད་གིན་ལུང་དྲངས་གནང་སོང་། ཡིག་ཆ་ནང་ལ་དྲངས་ཏེ་ངས་ད་གིན་སྙིང་ལ་འགེལ་ཏེ་དྲངས་གནང་སོང་ལ། ཨོ་རེད་རེད་རེད། འདི་ཐོགས་འདྲེས་ནང་ལ་ཡོད་དམ་མེད་ན། འདི་མཆན་གྱི་ནང་ལོགས་ལ་ཐོགས་འདྲེས་ཀྱི་དཔེ་གསལ་རྒྱ་མདུན་དུ་བསྟན་ཀྱང་ལུང་དེ་རྙེད་མ་བྱུང་གསུངས་འདུག་དེ་ཐོགས་འདྲེས་ནང་ལ་གཟིགས་དང་། མཆན་དེ་ཚོ་ནང་ཡག་པོ་ཞིག་ཞིབ་འཇུག་གནང་དང་། དེ་ཞེ་དྲག་དཀའ་ལས་ཟེར་གལ་མ་རེད། ལགས་སོ། ལགས་སོ། ཨ་ནི་ཆོས་གྲགས་ཡིན་ས་རེད་ཡ། ཡེ་ཤེས་ཆོས་གྲགས་ལགས། དྲི་བ་གནང་རོགས་གནང་། གཟན་འདི་ཡར་གོན། གཟན། ཡེ་ཤེས་ཆོས་གྲགས་ལགས་གཟན་འདི་ཡར་གོན། ལགས་སོ། དེ་ནས་མཁན་རིན་པོ་ཆེ་གཙོ་བྱས་ནས་དགེ་བཤེས་གཉེན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་རྒན་གྱིས་ད་ལྟ་དེ་ག་རེ་ཟེར། རྗེ་བླ་མ་གིས་ནི་མཛད་ཡོང་དུས་སྒང་ལ་ཁོ་ཐོག་མར་མཆོད་བརྗོད་མཛད་མེད་པ་དེ། ཡང་ཞབས་ཕྱི་དེ་རྗེ་བཙུན་གྱི་ཞབས་ཕྱི་ལྔ་བོ་དེ་མཛད་དུས་སྒང་ལ་གཞུང་དཀྱུས་གཅིག་ལ་མཛད་པ་འདྲ་བོ་ཅང་། ཡང་ན་བཀའ་སྒྲིག་བྱས་ནས་ད་གཞུང་གཞན་དུ་བཟོ་ཡིན་གྱི་ན་གཞུང་ཚང་མ་དཀྱུས་གཅིག་ཏུ་མཛད་པ་ཡིན་པའི་རྒྱུ་མཚན་གྱིས་བསྟན་བཅོས་གཞན་ལ་བསྟན་བཅོས་གཞན་གྱི་དབུར་ནི་མཆོད་བརྗོད་མ་མཛད་པ་འདྲ་བོ་དེ་འདྲའི་གི་ཡོད་ཟེར་འདྲ་བོ། དེ་འདྲའི་གི་འགྲེལ་བཤད་ཡོད་ན་མེད་ན། གང་ལྟར་བྱས་ཀྱང་རྗེ་བླ་མའི་དབུར་ལ་ནི་མཆོད་བརྗོད་མ་མཛད་པ་དེ་འགྲེལ་བཤད་ག་རེ་བྱས་ཡོད་ན། འོ་དེ་ཞིག་ལ་བྱས་ཟེར་ཏེ། ཨོ་ལགས་སོ། ད་དེའི་ངོ་གསལ་པོ་དེ་ང་ཞེ་དྲག་ཞུ་ཡ་མེད། ཡིན་ན་ཡང་རྒྱལ་བ་བྱམས་པ་མགོན་པོ་གིས་ཨ་ནི་བྱམས་ཆོས་སྡེ་ལྔ་དེ་གསུངས་པའི་སྐབས་དུ་ལ་ཨ་ནི་ག་འདྲས་བྱས་ནས་གསུངས་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཐོག་མ་དེ་ལ་ཨ་ནི་ག་ཟེར་དགོས་རེད། མངོན་རྟོགས་རྒྱན་དེ་ཕར་མཛད་ནས། ཨ་ནི་ངེས་དོན་དབུ་མ་ཆེན་པོ་གི་ཆོས་སྐད་དེ་རགས་རིམ་འདྲ་པོ་ཅིག་བཤད། དང་པོ་མངོན་རྟོགས་རྒྱན་དེ་ཕར་མཛད་ནས། ཨ་ནི་མངོན་རྟོགས་རྒྱན་དེ་མཛད་པའི་སྒོ་ནས་ད་དབུ་མ་ཆེན་པོའི་ཆོས་དེ་ཨ་ནི་རགས་པ་འདྲ་པོ་ཅིག་མདོར་བསྡུས་འདྲ་པོ་ཅིག་གསུངས། ཨ་ནི་དེའི་རྗེས་ལ་ཨ་ནི་མདོ་སྡེ་རྒྱན་དེ་གསུངས། དེའི་རྗེས་ལ་དབུས་མཐའ་རྣམ་འབྱེད་དེ་གསུངས། དེའི་རྗེས་ལ་ཨ་ནི་ཆོས་ཉིད་རྣམ་འབྱེད་དེ། ཆོས་དབྱིངས་རྣམ་མཁྱེན་དེ་ཨ་ནི་གསལ་པོ་རེད། རྒྱས་པོ་རེད་གསུངས་རེད། ད་མཐར་ད་ཐ་མ་ཐ་མ་དེ་ག་རེ་ཟེར་ན། རྒྱུད་བླ་མའི་སྐབས་སུ་ག་རེ་གསུང་གི་རེད་ཟེར་ན། ད་སྙིང་པོ་མདོ་དོན་ཐུན་མོང་མ་ཡིན་པ་དེ་ཨ་ནི་དཔེ་ད་ག་འདྲ་ཡིན་མ་དེ་ད་ཞིབ་ཅིང་ཕྲ་བ་བར་གཏན་ལ་ཕབ་ནས་མཛད་འདུག་བ། འདུག་སེ་མཛད་འདུག་བ། འོ་དེ་རེད། ད་དེ་འདུག་སེ་མཛད་དུས་ཙམ་པ་ལ་ད་དང་པོ་མངོན་རྟོགས་རྒྱན་དེ་ཚོ་ལ་མཆོད་བརྗོད་མཛད་ཡོད་རེད་པ། མཆོད་བརྗོད་ཕར་མཛད་ཀྱི་འདུག་ཞེས་བྱས་ནས་ད་ཐ་མ་ཐ་མ་དེ་རྒྱུད་བླ་མ་མཛད་འདུག་བ། ཐ་མ་ཐ་མ་དེ་རྒྱུད་བླ་མ་མཛད་པ་སོང་ཙང་དེ་རྒྱུད་བླ་མ་དེ་སྒང་ལ་མཆོད་བརྗོད་ཅིག་གས་གས་མི་འདུག་བ། ད་མི་འདུག་བ། དེ་ད་ང་ཚོ་དེ་འདྲ་ད་ངས་ཞེ་དྲག་དྲན་གྱི་མི་འདུག་དེ་བཤད་ཀྱི་ཡོད་བ། ད་ཁོ་གོང་ལ་མཆོད་བརྗོད་མཛད་པ་དེ་ད་ན་དཔེ་རྟགས་ནང་ལ་བཤད་ཀྱི་ཡོད་བ། ད་ཁྱོད་སུམ་རྟགས་མཁས་པ་ཡིན་མ་སོང་ཙང་ངས་སུམ་རྟགས་ཐོག་བཤད་པ་ཡིན་ན་ང་ཚོ་སུམ་རྟགས་ནང་ལ་ཅིག་ཡོད་བ། སུམ་རྟགས་ནང་ལ་ག་ཟེར་བ་རེད། ད་ལྟ་འདི་ཡོད་རེད་བ། སུམ་རྟགས་ད་ལྟ་ང་ཚོ་འདི་ཡོད་བ། སུམ་རྟགས་ནང་ལ་ད་ཁ་ཤས་ལ་མཆོད་བརྗོད་མཛད། ཁ་ཤས་ལ་མཆོད་བརྗོད་མ་མཛད་པ་ཞིག་ཡོད་རེད་བ། ད་དེའི་གི་ནང་ལ་འདུག་ཟེར་དུས་ཙམ་པ་ལ་གོང་གི་མཆོད་བརྗོད་མཛད་པ་དེ་གི་ཨ་ནི་འདུག་ཟེར་ཨ་ནི་གོ་ཆོད་པ་ཞིག་ནས་མཛད་པ་རེད་ཟེར་དེ་འདྲའི་གསུང་སྟངས་འདྲ་ཞིག་འདུག་བ། ད་གང་ལྟར་དེ་འདྲའི་བྱས་ནས་བཤད་པ་ཡིན་ན་དོན་དག་ཡིན་ངེས་ག་རེ་ན་ངས་ཤེས་མ་སོང་། དྲང་པོ་བཤད། རྒྱུད་བླ་མ་ལ་མཆོད་བརྗོད་མེད་པའི་རྒྱུ་མཚན་དེ་ག་རེ་ན་ངས་ཡག་པོ་ཤེས་མ་སོང་རེད་བ། ངས་དེའི་ཐོག་ལ་ཞེ་དྲག་བསམ་བློ་བཏང་མེད། ད་གང་ལྟར་རྒྱུད་བླ་མ་བྱམས་ཆོས་སྡེ། རྒྱལ་བ་བྱམས་པ་མགོན་པོ་གི་བྱམས་ཆོས་སྡེ་ལྔ་མཛད་སྟངས་དེ་དང་པོ་མངོན་རྟོགས་རྒྱན་དེ་མཛད། དེ་ལ་མཆོད་བརྗོད་དང་བཅས་པ་གང་ག་མཛད། དེའི་རྗེས་ལ་ཨ་ནི་ག་ཟེར་བ་མདོ་སྡེ་རྒྱན་མཛད། དེའི་རྗེས་ལ་ཨུཏྤལ་རྣམ་འབྱེད་མཛད་ནས་དེ་གསལ་པོ་དེ་གསོལ། ཆོས་དབྱིངས་རྣམ་འབྱེད་དང་དེ་སྐད་དེ་གསལ་པོ་དེ་ཅིག་མཛད། ད་ཐ་མ་ཐ་མ་དེ་ལ་ཨ་ནི་མཐར་ཨ་ནི་རྒྱུད་བླ་མའི་སྙིང་པོ་དེ་རྒྱུད་ག་ཟེར་ག་རེད། རྒྱུད་བླ་མའི་སྐབས་སུ་ལ་དེ་བཞིན་གཤེགས་པའི་སྙིང་པོ་གི་མདོ་དོན་ཐུན་མོང་མ་ཡིན་པ་དེ་ད་གསུངས་བྱས་པས་ཞིབ་ཅིང་ཕྲ་བ་ཞིག་གསུངས་བྱས་དེ་འདྲ་བྱས་ནས་གསུངས་འདུག་བ། འོ་དེ་འདྲ་ཞུ་ཡིན། ད་ངས་ད་ལྟ་མང་པོ་ཞིག་བཤད་བསྡད་མེད་འདུག་ད་རྒྱུད་བླ་མ་ལ་མཆོད་བརྗོད་མེད་པ་དེ་ངས་ཞེ་དྲག་ཡག་པོ་དྲན་མ་སོང་ཞུ་ཡ་ཡིན། ལགས་སོ། འདི་རྗེས་ལ་དགེ་བསྐོས་ལགས། རྒན་འཇིགས་མེད་ལགས། ཨོ་དྲི་བ་གནང་རོགས། ཨོ་ཡ། ད་མཁན་རིན་པོ་ཆེ་གཙོས་བྱས་པའི་ནི་བགྲོ་གླེང་ལ་ནི་མཉམ་ཞུགས་གནང་མཁན་རྣམ་པ་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་གང་ནས་རྒན་ག་ནས་བཤད་པ་བརྗོད་གནང་སོང་རྒན་ལ་ནི་ཐུགས་རྗེ་ཆེ་ཞུ་ཡོད། ད་ལྟ་ངས་དྲི་བ་ཞུ་ཡ་དེ་འདི་དཔྱད་གསུམ་ག་ནི་ཁ་ཐུག་གི་ནི་སྐྱབས་བཅུའི་རྣམ་གཞག་བཤད་པའི་སྐབས་སུ་རྒྱུད་བླ་མ་གི་སྟོན་པ་བསྟན་པ་ལྷ་དོན་བཅུ། ཐེག་པ་གསུམ་དང་བཤད་གསུམ་ལ། མོས་པ་རྣམས་ཀྱི་དབང་བྱས་ནས། སྐྱབས་གསུམ་རྣམ་པར་བཞག་པ་ཡིན་ཟེར་བ་དེ་གི་ནི་ད་ཅིག་འགྲེལ་དེ་རྒན་གྱིས་ག་འདྲ་ཅིག་གནང་དགོས་ན་ཟེར་ནས་དེ་ཅིག་ཉན་དགོས་བསམ་སོང་། ཡིན་ན་ཡང་དེ་རྒན་གྱིས་ད་མདོར་བསྡུས་བྱས་ནས་མར་གསུངས་སོང་ཨ། ད་དེ་ཁ་ཐུག་ལ་ངས་དྲི་བ་ཞུ་ཡ་དེ། ད་མ་གཞི་འདི་ད་རྒྱུད་བླ་མ་གི་ནི་རྩ་བ་སྐྱབས་གསུམ་སྤྱིའི་རྣམ་གཞག་སྟོན་པའི་ནི་རྩ་བ་དེ་གི་ནི་རྒྱུད་བླ་མ་རང་གི་སྒང་ནས་སྐྱབས་གསུམ་གྱི་མཚན་ཉིད་བཞག་པ་དེའི་དགོངས་པ་འགྲེལ་དགོས་ཡོད་མ་རེད་ཟེར། ཐུན་མོང་གི་མདོ་གི་སྐབས་སུ་སྐྱབས་གསུམ་གྱི་ནི་རྣམ་གཞག་བཞག་པ་དེ་གི་ནི་དགོངས་པ་འགྲེལ་དགོས་པ་རེད་ཟེར། ད་དེ་གསུངས་གི་འདུག་ད་དེ་འགྲེལ་སྟངས་ག་འདྲ་རེད། ཐུན་མོང་གི་མདོ་གི་སྐབས་སུ་སྐྱབས་གསུམ་གྱི་རྣམ་གཞག་མཛད་པ་དེ་འབྲས་གསུམ་སྒྲ་ཇི་བཞིན་པ་མ་ཡིན་པ་རེད་པས། ག་རེ་རེད་ཟེར། ད་འདི་གསེར་ཕྲེང་གི་ནང་ན་དེ་དྲང་དོན་རེད་ཟེར་འོ་དེ་གསུངས་གི་འདུག་དེ་འདྲ་གང་ལ་ཐུན་མོང་གི་ནི་མདོ་གི་སྐབས་སུ་སྐྱབས་གསུམ་གྱི་རྣམ་གཞག་བསྟན་པ་དེ་འབྲས་གསུམ་སྒྲ་ཇི་བཞིན་མ་ཡིན་པའི་ནི་འདི་དྲང་དོན་རེད། དེའི་དགོངས་པ་འགྲེལ་དགོས་ཡོད་པ་ཡིན་ན། ད་ཐུན་མོང་གི་ནི་མདོ་གི་འབྲས་གསུམ་དེ་ལ་ག་འདྲ་ཅིག་གསུངས་ཡོད་པ་རེད། དེ་ནི་དགོངས་པ་འགྲེལ་སྟངས་ག་འདྲ་རེད་ཟེར། ད་ཐུན་མོང་གི་མདོ་གི་ནི་ད་འདི་འབྲས་གསུམ་དེ་སྒྲ་ཇི་བཞིན་པ་མིན་ན། ད་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་གསུམ་གྱི་སྒོ་ནས་འགྲེལ་དགོས་ཆགས་ཀྱི་རེད་བ། དེ་དངོས་ལ་གནོད་བྱེད་དེ་ལ་ག་འདྲ་ཅིག་བཞག་གི་རེད་ཟེར། དེ་ཅིག་བཤད་ཡིན་ཧང་། འོ་ལགས་སོ། ད་ལྟ་ན་ངས་གཙོ་བོ་བཤད་དེ་ག་རེ་ཟེར་ན། ངས་སྐབས་བབ་ཀྱི་བརྗོད་གཞི་དེ་ག་རེ་ཟེར་ན། ངས་རྒྱུད་བླ་མ་གི་ལུས་མདོར་བསྟན་དང་ཨ་ནི་ཡན་ལག་རྒྱས་བཤད་ནང་ནས་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་དེ་ངས་གཙོ་བོ་བཤད་དེ་དེ་རེད། ད་ངས་བཤད་གཙོ་བོ་དེ་དེ་ཡིན། དེ་ཡིན་པ་སོང་ཙང་ད་ད་ལྟ་འདི་སྟོན་པ་བསྟན་པ་ལྷ་དོན་ཟེར་སྐབས་ད་ངས་སྐྱབས་གསུམ་གྱི་རྣམ་གཞག་ཏུ་ངས་ཞེ་དྲག་གྲ་སྒྲིག་བྱས་མ་བྱུང་། ཨ་ནི་ངས་དེའི་ཐོག་ལ་ངས་གང་ཡང་ཞུ་ཡ་མེད་ཞུ་ཡིན། ལགས་སོ། དེ་ནས་གཞན་པ་དྲི་བ་གནང་མཁན་ཡོད་ན། ཨོ་ཡ། ད་དྲི་བ་འདི་ཐ་མ་ཡིན། ངས་སྦྱིན་པ་ལགས། དྲི་བ་གནང་རོགས་གནང་། ཁ་ཕྱེ་ཤག་སྒྲ་འདི་ཁ་བཀག་ཤག་འདུག་སྦྱིན་པ། ཨོ། སྒྲ་འདི་ཁ། ཨོ་ཡ། ཨ་ནི་དགེ་བཤེས་ལགས་ལ་དྲི་བ་ཞུ་ཡ་ལ། ད་ལྟ་འདི་ག་རེ་ཟེར་བ། ང་ཚོ་ད་སྒང་ནས་མར་དགེ་བཤེས་ལགས་ཀྱིས་འགྲེལ་བ་བསྐྱོན་དེ་དེ་འདྲ་གནང་སོང་བ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་གསུང་ཡ་དེ། ག་རེ་ཟེར་བ། མཆོད་བརྗོད་ཁོ་རང་གི་ད་དེ་བསྟན་བཅོས་དེ་ནི་པའི་མདོ་ག་རེ་ཟེར་བ། མདོ་སྡེ་སྡེ་སྣོད་བསྟན་བཅོས་ཡིན་པ། འོ་དེ་འདྲ་ཅིག་གི་ནི་པའི་ཆགས་ཡོད་རེད་བ། དེ་འདྲ་ཡིན་དུས་ད་མདོ་སྡེ་སྡེ་སྣོད་ཟེར་ཡ་གི་དེ་སྤྱིར་བཏང་ང་ཚོའི་ཡིག་ཆ་དང་དེ་ཚོ་ནང་ག་རེ་ཟེར་བ། མཚན་ཉིད་འདྲ་བོ་བཞག་དུས་ཙམ་པ་ལྷག་པ་ཤེས་རབ་ཀྱི་བསླབ་པ་གཙོ་བོར་བསྟན་པའི་ ད་ཨ་ནི་བཀའ་བསྟན་བཅོས་གང་རུང་ཅིག་ལ་མདོ་སྡེ་སྡེ་སྣོད་ཀྱི་ནང་ལ་བསྡུ་དགོས་ཀྱི་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་དེ་ནས་རྒྱུད་བླ་མ་དེའི་སྐབས་སུ་དེ་ནས་ལྷག་པ་ཤེས་རབ་ཀྱི་མ་རེད། ལྷག་པ་ཏིང་ངེ་འཛིན། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོར་བསྟེན་ཚུལ་དེ་ག་འདྲ་ཞིག་རེད། ད་སྤྱི་ཡོངས་ཀྱི་ཨ་ནི་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོར་བསྟེན་ཚུལ་དང་ལྷག་པ་ཤེས་རབ་ཀྱི་བསླབ་པ་གཙོ་བོར་བསྟེན་ཚུལ་དེ་ག་འདྲ་ཞིག་ཆ་ནས་བཞག་དགོས་རེད། དཔེར་ན་རྒྱུད་བླ་མ་ལྟ་བུ་ད་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོར་བསྟེན་པ་རེད་ཟེར་ན་ག་འདྲ་ཞིག་ལྷག་པ་གཙོ་བོར་གྱི་ཏིང་ངེ་ག་རེ་ཟེར། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོར་ག་འདྲ་ཞིག་བསྟེན་པ་རེད། དེ་ག་འདྲ་ཞིག་གསུང་དགོས་ཀྱི་རེད། དེའི་ཐོག་ལ་འགྲེལ་བཤད་ཅིག་སྐྱོན་རོགས་གནང་། ཨོ་ལགས་སོ། ད་རྒྱུད་བླ་མ་དེ་སྡེ་སྣོད་གསུམ་པའི་ནང་ནས་མདོ་སྡེ་སྡེ་སྣོད་ཡིན་པ་བྱས། ད་མདོ་སྡེ་སྡེ་སྣོད་ཡིན་པ་ད་ང་ཚོ་དེ་འདྲ་ལབ་དགོས་ད། ཨ་ནི་སྡེ་སྣོད་གསུམ་དང་བསླབ་པ་གསུམ་དེ་འགྲིག་གི་འདུག་བ། སྡེ་སྣོད་གསུམ་དང་བསླབ་པ་གསུམ་དེ། སྡེ་སྣོད་གསུམ་དང་བསླབ་པ་གསུམ་གྱི་བརྗོད་བྱ་བསླབ་པ་གསུམ་དེ་འགྲིག་གི་ཡོད་རེད་པ་ད། དེ་མདོ་སྡེ་སྡེ་སྣོད་ཡིན་པ་སོང་ཙང་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོར་བསྟེན་དགོས་རེད་པ། ད་དེ་རྒྱུད་བླ་མའི་སྐབས་སུ་ཏིང་ངེ་འཛིན་གྱི་བསླབ་པ་ག་འདྲ་ཞིག་བསྟེན་དགོས་རེད་ཟེར་ན། ད་རྒྱུད་བླ་མའི་སྐབས་སུ་བརྗོད་བྱ་ག་རེ་ག་རེ་གསུངས་འདུག་དེ་ལ་ལྟ་ཡ་རེད་པ་ད། དེ་ལྟ་ན་རྒྱུད་བླ་བརྗོད་བྱ་ལ་ད་དོགས་པ་སླེབས་དགོས་རེད་པ། ཨོ་བྱས་ཙང་རྒྱུད་བླ་མའི་སྐབས་སུ་བརྗོད་བྱ་ག་རེ་ག་རེ་གསུངས་འདུག་དེ་ལ་ལྟ་ཡ་རེད་པ། ད་རྒྱུད་བླ་མའི་སྐབས་སུ་བརྗོད་བྱ་ག་རེ་ཟེར་ན། དཔེར་ན་ནམ་ཞག་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་འདུག་རྒྱུད་བླ་མའི་སྐབས་སུ་གཙོ་བོ་ག་རེ་བཤད་དགོས་རེད་ཟེར་ན། གཙོ་བོ་ག་རེ་བཤད་དགོས་རེད་ཟེར་ན། ད་དེ་དགོངས་པ་བཞེས་པ་རེད། ཡུལ་ཅན། ཡུལ་ཕྱོགས་བསྟེན་ཀྱང་ཡུལ་ཅན་ཕྱོགས་པའི་ཕྱིར་ཟེར་ཏེ། ཡུལ་ཕྱོགས་བསྟེན་ཀྱང་ཡུལ་ཅན་ཕྱོགས་པའི་ཕྱིར་ཟེར་གི། ཡུལ་ཕྱོགས་བསྟེན་ཀྱང་ཡུལ་ཅན་ཕྱོགས་པའི་ཕྱིར་ཟེར་སྐབས་དུ་ལ་གཙོ་བོ་ད་རྒྱུད་བླ་མའི་སྐབས་སུ་གཙོ་བོ་ག་རེ་བཤད་དགོས་རེད་ཟེར་གི། ད་ཁམས། ཡུལ་ཅན་ཁམས། ཁམས་ཀྱི་སྐོར་དེ་གཙོ་བོ་རྒྱས་པར་གསུང་དགོས་རེད་ཟེར་གི། ད་གནད་འགག་བཤད་རྒྱུ་དེ་ད་རྡོ་རྗེ་གདན་གནས་དུས་ནང་ནས་ཨ་ནི་ག་ཟེར་དགོས་རེད། དེ་བཞིན་གཤེགས་པའི་སྙིང་པོ་མདོའི་སྐབས་སུ་ལ། ཡུལ་ཅན་ཁམས་དེ་གཙོ་བོ་བཤད་དགོས་རེད་པ། ཡུལ་ཅན་ཁམས་དེ་ཨ་ནི་རང་བཞིན་གྱིས་མ་གྲུབ་པ་ཡིན་པར་ཤེས་ནས། དེའི་རིགས་པས་ཆོས་ཐམས་ཅད་པར་རང་བཞིན་གྱིས་མ་གྲུབ་པ་ཡིན་པར་ཤེས་དགོས་རེད་པ། དེའི་ཆ་ནས་ད་སེམས་ཀྱི་སྐོར་དེ་བཤད་ཀྱི་འདུག་བ། ད་དེ་ལ་ལྷག་པའི་ཨ་ནི་དེ་ནི་ཞི་གནས་དང་ལྷག་མཐོང་བཤད་དགོས་ཀྱི་ཡོད་མ་རེད། དགེ་བཤེས་བསྟན་པ་འཕགས་མཆོག་ལགས་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། དྲི་བ་གནང་མཁན་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། བྱས་ཙང་རྩ་བའི་ད་ལྟ་དུས་ཚོད་ཏོག་ཙམ་ད་ང་ཚོ་ད་གིན་འགོ་ནས་སྐར་མ་20་ཙམ་ཅིག་ཨ་ནི་འགོ་འདི་ལ་འདུག་སྐོར་བ། ང་འདིའི་རྗེས་ལ་ད་རྒན་འཇིགས་མེད་ལགས།